གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་ཆེད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་དང་པོའི་ཚེས་པ་29དང་། ཕྱི་ལོ་2021ལོའི་ཕྱི་ཟླ་3པའི་ཚེས་པ་12རེས་གཟའ་པ་སངས་རེད། གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་འདི་ནི། ལེ་ཚན་སྤྱིའི་འདོན་ཐེངས་282དང་། བརྙན་འཕྲིན་ལས་རིམ་137པ་དེ་རེད། ཐེངས་འདིའི་དཔྱད་བརྗོད་ལེ་ཚན་ནང་། རྩོམ་པ་པོ་དང་། བོད་རང་བཙན་འཐབ་རྩོད་པ་ཨ་ཚོགས་ཀླུ་མཁར་བྱམས་མཆོག་ནས། འབར་མ་རྒྱལ་ཁབ་ཀྱི་ཆབ་སྲིད་གནད་དོན་དང་འབྲེལ་བའི་གསུང་བཤད་གནང་པ་དེ་ངོ་སྤྲོད་བརྒྱུད་གཏོང་ཞུ་རྒྱུ་ཡིན་པས་གཤམ་ལ་གསན་གཟིགས་གནང་རོགས། ཨོ། ད་དེ་རིང་འདི་ཨ་ནི་ལབ་བཤད་ལུང་བཤད་ལ་གསན་གཟིགས་གནང་མཁན་ཆ་ཚང་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་ངའི་ལས་རིམ་འདིའི་ནང་ལ་ཨ་ནི་ད་ད་ལྟ་གི་རྒྱལ་སྤྱི་གི་ཐོག་གི་གནས་ཚུལ་ད་གལ་ཆེ་ཤོས་ཁྱད་པར་ད་གི་ཨེ་ཤི་ཡ་ལ་ད་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད་བ། འབར་མ་གི་སྐོར་གི་ཨ་ནི་གནས་ཚུལ་དེ་རྣམ་པ་ཚོ་སྙན་སེང་ཞིག་ཞུ་དགོས་བསམ་སོང་། ཨ་ནི་ད་ཁ་སང་དེ་རིང་འདི་ང་ཚོ་གསུམ་བཅུའི་དུས་དྲན་གི་ལས་འགུལ་མཇུག་སྒྲིལ་ཚར་ཟིག་རེད། ད་ཁ་ཐུག་འདུག་ལ་བོད་པ་ཚོ་ཆ་བཞག་ན་ཡང་ཅིག་ད་ཆབ་སྲིད་ལ་ཕྱོགས་ཡོངས་ནས་ཅིག་ང་ཚོ་ཨིན་འདྲ་བོ་ཡོད་པའི་ཁ་ཐུག་ཅིག་རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་རྒྱལ་སྤྱིའི་གནས་ཚུལ་འབར་མ་གི་གནས་ཚུལ་འདི་ཡིན་པ་སོང་ཙང་ཨ་ནི་ངས་ད་གསུམ་བཅུའི་དུས་དྲན་གི་ཁ་ཐུག་འདི་ཨ་ནི་འབར་མ་གི་གནས་ཚུལ་འདི་ཅིག་བཤད་དགོས། ངས་ཁ་སང་འདིའི་སྐོར་ལ་སྒྲ་འཇུག་ཅིག་བྱས་ཡིན་ཕྱི་ལོགས་ནས། ཨ་ནི་ཡར་བཅུག་ཚར་ནས་རྗེས་ལ་ནང་ནས་ཅིག་ལྟ་ཡིན་ད་རེད། ད་ཚིག་ཁ་ཤས་ར་ནོར་ཤག་ཡིན་ན་དེ་ཙམ་མ་ཡིན་པའི་ཕྱི་ལོགས་ནས་རླུང་ར་དེ་ཤུགས་ཆེ་དྲགས་སྒྲ་དེ་ཁྱོན་ནས་ཡག་པོ་བྱུང་མི་འདུག་དེ་གི་ཡང་བསྐྱར་འཐེན་ནས་ད་ཡང་བསྐྱར་མགོ་འདྲ་བོ་ཅིག་བཙུགས་གི་ཡོད། ཨོ་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་ནས་ད་ད་ལྟའི་སྐབས་ལ་ང་ཚོ་འབར་མ་གི་ད་ནང་གི་གནས་སྟངས་འབར་མ་གི་དམག་མི་གི་གཞུང་། མིན་ཨན་ཧའེ་ལན་ཟེར་ཡ་གི་ཅིག་དམག་དཔོན་ཅིག་ཡོད་ར། དེ་ཚོ་གི་གྱེན་ལོག་བྱས་ནས་ད་ཨན་སང་སུ་ཅི་ར་ཨ་ནི་ཨན་སང་སུ་ཅི་གི་སྐབས་གི་ད་ཁོ་ཚོ་གི་སྲིད་འཛིན་འདི་ཝེན་མེད་ད་དེ་ཆ་ཚང་ཨ་ནི་བཟང་བཙོན་བྱས། ད་ནང་བཞིན་གི་ད་འབར་མ་གི་ནང་ད་ད་ལྟ་གི་དྲག་པོའི་གཞུང་དང་མི་མང་བར་ལ་གདོང་ཐུག་བྱུང་ནས་ཀྱི་མི་40མ་ཟིན་ཟིག་ཨ་ནི་ད་ཞི་བའི་སྤྱི་ཚོགས་གི་མི་ངོ་རྒོལ་བྱས་ནས་40ཟིག་ཨ་ནི་ད་ད་ལྟའི་སྐབས་ལ་རྐྱེན་ལམ་དུ་ཕྱིན་པ་དང་། ད་ནང་བཞིན་གི་ད་དམག་མི་ར་གང་ལ་གང་འཚམ་ཨ་ནི་འདི་ཕྱིར་མི་བྱུང་བ་ས་རེད། ག་རེ་ཟེར་ན་འབར་མ་གི་ནང་དེ་ཡུལ་མི་ཚོ་ར་ཅིག་ད་གང་ལ་གང་འཚམ་གི་མཚོན་ཆ་ར་དེ་འདྲ་ཡོད་བསྡད་པ། ཨ་ནི་ས་ཁུལ་ས་ཁུལ་ལ་ཁོ་ཚོ་ཅིག་ཡུལ་སྡེ་སོ་སོ་ལ་ཨ་ནི་ཅིག་ད་ག་རེ་ཟེར་བ་ཅིག་དམག་མི་འདྲ་བོ་ཟེར་དགོས་རེད་བ། ད་ཅིག་ཡུལ་དམག་འདྲ་བོ་གང་ལ་གང་འཚམ་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་སོང་ཙང་། ས་ཁུལ་ཁ་ཤས་ན་ཨ་ནི་མང་ཚོགས་ཀྱི་དམག་མི་ལ་ཞི་བའི་ངོ་རྒོལ་བྱིན་པ་ཙམ་མ་ཡིན་པའི་ས་ཁུལ་གྱི་ཡུལ་དམག་དང་ཨ་ནི་ད་ད་ལྟ་གི་གཞུང་དམག་ཟེར་ན་རེད། དྲག་པོའི་གཞུང་བཙན་འཛིན་བྱས་ནས་དེ་ཚོའི་བར་ལ་ད་གདོང་ཐུག་ཤོར་ནས་ཀྱི་ཨ་ནི་ཕན་ཚུན་ན་ད་བསད་རེས་བྱིན་པ་དེ་འདྲའི་གི་གནས་ཚུལ་དྲ་ལམ་ལ་ད་ཕྲན་ལ་ཕྲན་བུ་ཡོང་གི་ཡོད་རེད། ཡིན་ན་ད་ཁ་སང་ང་ཚོ་མིན་ཨང་ཧའེ་ལན་ཟེར་ཡ་འདི་ད་དམག་དཔོན་འདི་གི་གཞུང་འབར་མ་གི་གཞུང་དེ་ད་ག་རེ་ཟེར་དགོས་རེད། ད་བཙན་བཟུང་བྱས་ནས་ཀྱི་དམག་གི་སྲིད་འགྱུར་བསླངས་ནས་ཨ་ནི་ཁོ་རང་ཚོ་གི་དྲིལ་བསྒྲགས་ད་ཁྱབ་བསྒྲགས་བྱས་པ་ཡིན་ན་ལོ་གཅིག་གི་ནང་ཚུད་ན་ཨ་ནི་གཞུང་ད་གསར་བ་འོས་འདེམས་གི་བརྒྱུད་ནས་གཞུང་གསར་བ་བཙུགས་གི་ཡིན་ཟེར་དེ་འདྲའི་འདྲ་བོ་ཅིག་བཤད་ཡོད་རེད། ད་དེའི་རྗེས་ནས་ཡོང་གི་ཡོད་མེད་གང་ལྟར་ད་ཁོ་དེའི་ནང་གི་སྐད་ཆ་གཙོ་བོ་དེ་ལོ་གཅིག་གི་ནང་ཚུད་ན་ཨ་ནི་རྒྱལ་ཁབ་འདི་ལ་ད་དམག་གི་བཀའ་རྒྱ་བསྡམས་བྱ་ཡིན་ཟེར། ད་དམག་གི་བཀའ་རྒྱ་བསྡམས་བྱ་ནས་སྒང་ལ་ཨ་ནི་ད་འགྲིམ་འགྲུལ་ཆ་ཚང་བཀག་ཡ། ཨ་ནི་ད་ད་ལྟ་གི་བརྒྱུད་ལམ་དྲ་རྒྱ་ཆ་ཚང་བཀག་ཡ། ཨ་ནི་ད་འཁོར་སྐར་མ་ལག་གི་ཐོག་གི་ཅིག་བརྙན་འཕྲིན་འདྲ་འདིའི་བརྒྱུད་ལམ་བཀག་ཡ། ད་འགྲོ་འོང་ཆ་ཚང་བཀག་བྱ་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་རེད། ད་དེ་འདྲའི་གི་ཁ་ཐུག་ལ་ད་འབར་མ་ནང་ལ་ཅིག་གནས་ཚུལ་འདྲ་དེ་ཚོ་ར་ད་ཁྱོན་ཡོངས་ནས་ཕྱི་ལོགས་ལ་སླེབས་ཐུབ་གི་ཡོད་མ་རེད། ད་ཐ་ན་ད་དམག་གི་བཙན་བཟུང་བྱིན་པ་གི་ད་ཁོ་དེའི་འགྲོ་སྟངས་དེ་ག་རེ་རེད་ན། རྒྱལ་ཁབ་གི་བརྒྱུད་ལམ་ཆེ་ཤོས་ཨ་ནི་བརྙན་འཕྲིན་ཁང་དང་དྲིལ་བསྒྲགས་གི་སྡེ་ཚན་ལ་ཨ་ནི་ད་དེའི་བཙན་འཛིན་བྱེད་ཡ། ད་ག་ནང་བཞིན་གྱི་སྨན་ཁང་ཁག་བཙན་འཛིན་བྱེད་ཡ། ཨ་ནི་སློབ་གྲྭ་ཁག་ལ་བཙན་འཛིན་བྱེད་ཡ། དེའི་ཐོག་ནས་ཨ་ནི་སྨན་ཁང་ཁག་ད་འབར་མ་གི་གཞུང་འབྲེལ་གྱི་སྨན་ཁང་ཆ་ཚང་དེ་དམག་མི་གི་ཨ་ནི་ད་བཙན་བཟུང་འོག་ལ་ཚུད་ཚར་རེད། དེ་དམག་མི་གི་བཙན་བཟུང་བྱས་ཚར་ནས་སྒང་ལ་ཨ་ནི་ནད་པ་དེ་ཚོ་ད་སྨན་ཁང་ར་དེ་འདྲའི་བསྟེན་ས་མེད་པ་དང་ད་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ད་ཕྱིར་མི་ཕྱིན་པ་ད་དེ་ཚོ་གི་ཨ་ནི་རྨས་སྐྱོན་ཕོག་རྒྱུ་དེ་ཚོ་གི་གནས་སྟངས་དེ་ར་ད་ང་ཚོ་མི་མང་གི་གསལ་བོ་ཧ་གོ་གི་མེད་དེ། ད་སྨན་ཁང་ར་དེ་ར་མི་མང་ལག་ན་ཞེ་དྲག་ཡོད་མ་རེད། ཆ་ཚང་གཞུང་གི་ཨ་ནི་ད་བཙན་བཟུང་འོག་ལ་ཚུད་ཚར་རེད། ད་འདི་བྱས་ནས་སྒང་ལ་ད་སྐབས་འདི་སྐྱོན་བརྗོད་ཆེ་ཤོས་འདྲ་བོ་ཅིག་ག་བ་ཡོང་གི་ཡོད་རེད་ན། ཨ་ནི་རྒྱལ་སྤྱི་གི་མཁའ་ལམ་ཆ་ཚང་བཀག་ཚར་རེད། ད་རྒྱལ་ཁབ་གཞན་པ་ལ་འགྲོ་ཡ་གི་འགྲིམ་འགྲུལ་གི་ལམ་ཁ་ཡིན་ན་ད་རྒྱ་ནག་ལ་ཨ་ནི་དམིགས་བསལ་ཡོད་རེད། ད་ལྟ་གི་ད་ཡར་ལངས་བྱས་ནས་ད་གྱེན་ལོག་བྱས་ནས་ཟིང་འགྱུར་བསླངས་ནས་གི་དམག་མི་གི་གཞུང་འདི་དང་ཨ་ནི་ད་ཞི་ཅིན་ཕིང་གི་བར་ལ་ཨ་ནི་ད་ངན་འབྲེལ་ཡོད་པ་སོང་ཙང་རྒྱ་ནག་གི་གནམ་གྲུ་ར་དེ་ཚོ་ཨ་ནི་འབར་མ་གི་ས་ཐོག་ལ་དུས་ཐོག་ཡོང་པ་ཙམ་མ་ཟད་ཨ་ནི་རྒྱ་ནག་གི་ད་འབར་མ་གི་ཨ་ནི་དྲག་པོའི་གཞུང་ལ་ད་ངན་རོགས་དམག་རོགས་བྱེད་ཡ་གི་ཆེད་དུ་དམག་མི་ར་མང་པོ་བཏང་ཡོང་གི་ཡོད་རེད། དེའི་ག་རེ་ན་ཁ་རྩང་ཧོང་ཀོང་ནང་ནས་ངོ་རྒོལ་བྱེད་པའི་ཁ་ཐུག་ལ་རྒྱ་ནག་གི་PRC་ཟེར་གོ་ར་ད་གི་རྒྱ་ནག་གི་འདི་གི་བཅིངས་འགྲོལ་དམག་མི་བཏང་ཡོང་ནས་ཀྱི་ཨ་ནི་ཧོང་ཀོང་ནང་གི་ད་ཉེན་རྟོག་པ་ཡིན་མདོག་མདོག་བྱས་ནས་མི་མང་དྲག་གནོན་བྱིན་པ་གི་འོ་ད་དེའི་བཟོ་ལྟ་བྱས་ནས་འབར་མ་ནང་ལ་དེ་བཏང་ཡོང་། དེ་བཏང་ཡོང་པ་གི་སྒྲུབ་བྱེད་ག་རེ་རེད་ན་འབར་མ་གི་ནང་ནས་མི་མང་གི་ཐོག་ལ་དམག་དེ་ཚོ་གི་ད་ཕ་དེ་ཕར་རྒོལ་བྱེད་ཡ་གི་གོ་གཞི་བཏང་པའི་ཁ་ཐུག་ལ་རྒྱ་སྐད་ཐོག་ནས་一二三ཟེར་དུས་སུ་བྱས་ནས་བཀའ་བཏང་ནས་དེ་འདྲས་བྱུང་བ་རེད། དེ་དགྲ་ལངས་དེ་འདྲས་བྱས་ཡོད་རེད། ད་ག་ནང་བཞིན་གི་ད་འབར་མ་གི་ད་ལྟ་གི་དྲ་རྒྱ་ར་ད་འདི་གི་མ་ལག་མང་ཆེ་བ་ཅིག་རྒྱ་ནག་ར་ད་འབྲེལ་བ་ཡོད་པ་སོང་ཙང་ད་ཧྭ་ཝེ་ཟེར་ཡ་འདྲ་བོ་འདི་ཚོ་གི་རྒྱ་ནག་གི་ཨ་ནི་ད་གློག་དང་ཨ་ནི་འདི་ད་བརྡ་འཕྲིན་མ་ལག་གི་ཀམ་པ་ནི་མང་པོ་ཟིག་དང་འབྲེལ་བ་ཡོད་པ་སོང་ཙང་རྒྱ་ནག་གི་ལག་རྩལ་པ་དེ་ཚོ་འབར་མ་ནང་ལ་ཡོང་ནས་ཀྱི་ད་ཞི་བའི་སྤྱི་ཚོགས་གི་ཐོག་ལ་ཨ་ནི་དྲ་རྒྱ་གི་མ་ལག་བརྒྱུད་ནས་སྟངས་འཛིན་བྱེད་ཡ་གི་ཐོག་ལ་ཨ་ནི་འབར་མ་གི་ད་ད་ལྟ་གི་གཞུང་ལ་ཨ་ནི་ངན་རོགས་བྱེད་ཡ་གི་ཆེད་དུ་རྒྱ་ནག་གི་ལག་རྩལ་པ་མང་པོ་ཡོང་གི་ཡོད་རེད། ད་དེ་འདྲའི་འདྲ་བོ་ལབ་དགོས། ད་དེའི་ཐོག་ལ་རྒྱ་ནག་གི་འབར་མ་ནང་གི་གཞུང་ཚབ་པ་རེད། ད་དེའི་ཐོག་ལ་ཞེ་ཐག་ཆོད་ནས་ཅིག་ད་ཁོ་ཚོ་དེ་ཅིག་གི་མེད་པ་དང་ད་དེ་འདྲའི་གི་སྐོར་ལ་ཅིག་གསལ་བསྒྲགས་སྤེལ་ད་དེ་འདྲའི་བྱེད་གི་འདུག་ཡིན་ན་ད་དེའི་གཞུང་ཕྱོགས་གི་ག་རེ་བྱེད་གི་ཡོད་མེད་ལ་མ་ལྟོས་པའི་ད་འབར་མ་གི་ནང་ལ་ཨ་ནི་ད་ན་གཞོན་ཚོ་གི་འབར་མ་གི་ནང་ལ་ད་ངོ་རྒོལ་བྱེད་ཡ་དེ་འབར་མ་གི་གཞུང་ཙམ་མ་ཡིན་པའི་རྒྱ་ནག་གི་གཞུང་ཚབ་ཁང་སྒང་ལ་ད་ཕོན་ཆེན་པོ་སོང་ནས་རྒྱ་ནག་གཞུང་ཚབ་ཁང་ལ་ངོ་རྒོལ་བྱེད་གི་ཡོད་རེད། དེ་ག་རེ་ན་ད་ལྟ་གི་ཟིང་འགྱུར་བསླངས་ནས་གི་དམག་མི་གི་ཨ་ནི་རྒྱབ་ལོགས་ན་རྒྱ་ནག་གཞུང་གི་ལག་འབྲེལ་ཡོད་རེད་ཟེར་ད་དེ་རེད། ད་ག་ནང་བཞིན་གི་ཨ་ནི་འབར་མ་གི་ན་གཞོན་ཚོ་དང་ཨ་ནི་གཞུང་ལ་ངོ་རྒོལ་བྱས་ནས་དེ་ཚོ་གི་ད་དྲག་པོའི་གཞུང་ལ་ངོ་རྒོལ་བྱས་ནས་གི་མང་ཚོགས་གི་འབོད་ཚིག་གཅིག་དེ་ག་རེ་རེད་ན་རྒྱ་ནག་གི་ང་ཚོ་གི་དྲ་རྒྱ་བཀག་ན་ཟེར་ང་རང་ཚོ་གི་རྒྱ་ནག་གི་སྣུམ་བཀག་གི་ཡིན་ཟེར་ཡ་དེ་རེད། ད་རྒྱ་ནག་གི་སྣུམ་དེ་ག་འདྲས་བཀག་གི་ཡོད་ན་འབར་མ་ནས་ཨ་ནི་རྒྱ་ནག་གི་ད་ད་ལྟ་ཡུན་ནན་སི་ཁྲོན་གི་ཕྱོགས་ལ་ཕར་འཐེན་ཡོད་རྒྱུ་གི་ཨ་ནི་འདི་གི་ལམ་ཁ་དེ་ཡོད་རེད་བ། ཁྲུང་ཆིང་གི་ཕྱོགས་ལ་ཕར་འཐེན་ཡོད་རྒྱུ་གི་ས་འོག་གི་ལྕགས་སྦུག་དེ། ད་དེ་རྒྱ་ནག་ལ་དེང་སང་ཨ་ནི་ད་རྒྱ་གར་རྒྱ་མཚོ་བརྒྱུད་ནས་ཡོང་ས་གི་སྣུམ་གི་ལམ་ཁ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ལྕགས་གི་སྦུ་གུ་དེ་ཨ་ནི་ལྕགས་སྦུག་ས་འོག་ནས་སྦུག་ལམ་དེ་བཅད་གི་ཡིན་ཟེར། ད་འབར་མ་གི་ན་གཞོན་ཚོ་གི་དེ་བཤད་སྐོར་ཁྱེད་ཚོ་ང་ཚོ་དྲ་རྒྱ་བཀག་པ་ཡིན་ན་དེ་འབར་མ་གི་ད་ལྟ་གི་ད་འབོད་ཚིག་ནང་གི་གཅིག་རེད། ད་དེ་བྱས་ནས་སྒང་ལ་འབར་མ་གི་གནད་དོན་དེ་ད་ད་ལྟ་གི་ཅིག་གནས་སྟངས་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་ད་ངས་དེའི་སྐོར་ལ་ང་དེ་འགྲོ་ཐུབ་ཡོད་མ་རེད། ད་ལྟ་གསར་འགྱུར་བརྒྱུད་ལམ་མ་སླེབས་པ་དེ་རེད་ཆ་ཚང་བ་ཅིག་མ་རེད། དེ་ཡིན་པ་སོང་ཙང་དེའི་ཐོག་གི་ཅིག་དབྱེ་ཞིབ་དེ་ཚོ་ད་ང་རང་ཚོ་ཆ་ཚང་གི་ཁྱོན་ཡོངས་ཀྱི་དྲ་རྒྱ་གི་གནས་ཚུལ་དྲ་རྒྱ་ར་བརྒྱུད་ལམ་ནས་ཅིག་མཐོང་བསྡད་ཡ་དེ་འདྲའི་ཙམ་ཟིག་མ་གཏོགས་ང་དེའི་སྐོར་ལ་དམིགས་བསལ་གྱི་ཞུ་ཡ་གི་མེད། ད་དེ་རིང་ངས་འདི་འབར་མ་གི་གནས་ཚུལ་འདྲ་བོ་ཅིག་བཤད་པའི་ཁ་ཐུག་ལ་ད་ད་ལྟ་གི་གནས་ཚུལ་རང་ལ་དེ་རིང་ཁ་རྩང་བྱུང་བསྡད་འདི་ལ་དབྱེ་ཞིབ་བྱས་ཡ་ད་དེ་ཙམ་མ་ཡིན་པའི་ད་སྤྱིར་འབར་མ་གི་ཨ་ནི་གནད་དོན་འདི་ད་ག་འདྲ་བྱས་ནས་ཆགས་པ་རེད། ད་ང་ཚོ་དེའི་སྐོར་ལ་ཅིག་ཡ་ཅིག་རྒྱབ་བཤད་འདྲ་བོ་བརྒྱབ་ནས་ང་ཚོ་ཅིག་དབྱེ་ཞིབ་ཅིག་བྱེད་ཐུབ་ཀྱི་འདུག་མི་འདུག་ལྟ་ཡིན། དེ་བྱས་ནས་སྒང་ལ་ད་དེ་རིང་འབར་མ་གི་ནང་ན་ག་རེ་བྱུང་གི་ཡོད་མེད་དེ་ད་འདི་ད་ལོ་རྒྱུས་ཀྱི་རྙོག་དྲ་ཅིག་གི་རྒྱན་རེད་བ། དེ་ཡིན་པ་སོང་ཙང་ལོ་རྒྱུས་ཀྱི་རྙོག་དྲ་དེ་ད་ཕལ་ཆེར་འཛམ་གླིང་འཁྲུག་ཆེན་གཉིས་པ་ཟིག་ནས་ལས་འགོ་ཚུགས་དགོས་ཀྱི་རེད་བསམ་གྱི་འདུག་དེ་བྱས་ནས་སྒང་ལ་ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་ཁ་ཐུག་ལ་ཨ་ནི་དེ་འབར་མ་ལ་འབྲེལ་བ་ག་རེ་ཡོད་རེད། ད་ང་ཚོ་གཅིག་ནས་དེ་གཅིག་བྱས། དེ་ནས་ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་རྗེས་ནས་བཟུང་སྟེ་ད་འབར་མ་ཡིན་ན་རེད་ནང་གི་རྙོག་དྲ་འདི་རྒྱུན་མཐུད་དུ་ཡོང་བ་རེད། དེ་བྱས་ནས་སྒང་ལ་ད་གྲང་དམག་གི་ཁ་ཐུག་རེད། ད་གྲང་དམག་གི་ཁ་ཐུག་ལ་Cold War་གི་ཁ་ཐུག་ལ་ཨ་ནི་འབར་མ་གི་ཨ་ནི་རྙོག་དྲ་དེའི་ནང་ན་གོ་བ་ག་ཚད་ཅིག་ཟིན་ཡོད་རེད། སྐབས་དེ་རིང་འབར་མ་ལ་ཁྱད་པར་ག་རེ་ཡོད་དེ་གཅིག་བྱས། ད་ག་ནང་བཞིན་གི་ད་Cold War་མཇུག་བསྒྲིལ་ནས་ར་ཤི་ཡ་འཐོར་ཚར་བའི་རྗེས་ནས་ད་Cold War་གི་ཨ་ནི་ར་ཤི་ཡ་གི་ཚབ་ཟིན་ན་མི་འདུག་ད་དེའི་ཐོག་ལ་ཨ་ནི་China Rise་ད་དེ་ཡ་ར་ད་ར་རེད་བ། རྒྱ་ནག་བསྐྱར་དར་ཟིན་ན་རེད། རྒྱ་ནག་མགོ་འབུར་ཡ་གི་དུས་ཚོད། རྒྱ་ནག་འབུར་ཡོང་པའི་ཁ་ཐུག་ལ་རྒྱ་ནག་Rise་ཅིག་ཡོང་པའི་ཁ་ཐུག་ལ་ཨ་ནི་འཛམ་གླིང་གི་གནས་ཚུལ་མང་པོ་ཅིག་ག་འགྱུར་བ་འགྲོ་གི་རེད། དེ་ཡིན་པ་སོང་ཙང་ཨ་ནི་རྒྱ་ནག་Rise་ཅིག་ཡིན་པ་ད་རྒྱ་ནག་ཡར་འབུར་ཡོང་པ་རྒྱ་ནག་ཡར་ཡར་རྒྱས་ཟིན་ན་ད་གང་ལྟར་འདིའི་ཁ་ཐུག་ལ་ཨ་ནི་འབར་མ་འབྲེལ་བ་གང་ག་འདྲ་ཅིག་ཡོད་རེད། འབར་མ་དང་འདིའི་བར་གི་ཁྱད་པར་ག་འདྲ་ཅིག་འགྲོ་གི་རེད། འདི་འདྲའི་གི་ དུས་རིམ་འདྲ་བོ་གསུམ་ལ་ཡིན་ན། ཨ་ནི་ད་དང་པོ་དེ་ལ་ད་སྤྱིར་བཏང་ད་སྐད་ཆ་རྡོག་རྡོག་འདྲ་བོ་བཤད་ན། འཛམ་གླིང་འཁྲུག་ཆེན་གཉིས་པ་གི་ཁ་ཐུག་གི་འབར་མ་དེ་རྒྱལ་ཁབ་ཆེན་པོ་ཁ་ཤས་ཟིག་གི་དམག་ས་རེད། ད་ཁོ་རང་ཚོ་ས་ཁུལ་དེ་ནས་ད་དམག་བརྒྱབ་ནས་ཀྱི་འཛམ་གླིང་འཁྲུག་ཆེན་གཉིས་པ་གི་ཨེ་ཤི་ཡ་གི་དམག་ས་གི་ཐོག་གི་ཨ་ནི་ད་ཤི་གསོན་གི་ཨ་ནི་ཐག་གཅོད་ས་ཅིག་རེད་བ། ད་ཧ་ལམ་འབར་མ་ས་ཐོག་འདི་ཆགས་པ་རེད། ད་དཔེར་ན་ང་ཚོ་བཤད་སྟངས་བྱས་ན་འཛམ་གླིང་འཁྲུག་ཆེན་གཉིས་པ་གི་ཡོ་རོབ་གི་འཇར་མ་ནི་གི་འགོ་ཁྲིད་པའི་དམག་ས་དེའི་ཐོག་གི་ཤི་གསོན་གི་ད་དམག་གི་མཐའ་མཇུག་གི་སྟངས་ཐག་གཅོད་ས་དེ་ཨ་ནི་ར་ཤི་ཡ་ར་གཉིས་ཀྱི་དམག་ས་ཡིན་ལབ་གི་ཡོད་རེད་བ། འཇར་མ་ནི་དེ་ནས་ཕམ་པ་དེ། དེ་ཡིན་ན་ཧ་ལམ་ད་ཉི་ཧོང་ཕམ་དགོས་ཡ་གི་ཨེ་ཤི་ཡ་ནས་ཉི་ཧོང་ཕམ་དགོས་ཡ་གི་དམག་ས་གཙོ་བོ་དེ་ད་འབར་མ་ནང་ཆགས་འདུག་དེ་འབའ་སོང་ཙང་འཛམ་གླིང་འཁྲུག་ཆེན་གཉིས་པའི་ཁ་ཐུག་ལ་འབར་མ་འདི་རྒྱལ་ཁབ་མང་པོ་གི་རྩོད་ལེན་བྱེད་ས་གི་དམག་ས་ཟིག་ཆགས་ཡོད་རེད། དེ་ཡིན་པ་སོང་ཙང་སྐབས་དེ་རེད། ད་དེའི་རྗེས་ནས་རྒྱ་ནག་ད་ར་ཤི་ཡ་དང་ཨ་ནི་ད་རྒྱ་ནག་དམར་ཤོག་གཞུང་དང་ད་འདི་ཚོ་ཅིག་སྤྱི་ཚོགས་རིང་ལུགས་ཡིན་ལབ་ནས་འདི་ཚོ་ཁ་མཐུན་བྱིན་པའི་ཁ་ཐུག་ལ་ད་འབར་མ་དེའི་ནང་གི་ཨབ་ཕྲུག་འདྲ་བོ་ཅིག་རེད། ད་རེད་ག་ད་ཅིག་རེད། ད་དེའི་སྐབས་དེ་རིང་སྒང་ལ་ཁོ་རྒྱལ་སྤྱི་གི་ཐོག་ལ་ད་ཤུགས་རྐྱེན་ཆེན་པོ་ཅིག་བཞག་ཡོད་མ་རེད། ད་ཡིན་ན་སྐབས་དེ་རིང་སྒང་ལ་ཨ་ནི་འབར་མ་གི་མི་མང་གི་ཐོག་ལ་གྱོང་རག་པ་དེ་ད་དངོས་གནས་དྲང་གནས་ད་ཚད་ལས་བརྒལ་བ། ད་དེའི་སྐབས་ཀྱི་ད་དམག་མི་གི་གཞུང་རྐྱང་རྐྱང་གི་ཟིན་བསྡད་རེད་བ། དེ་ཡིན་པ་སོང་ཙང་ད་འབར་མ་གི་ནང་གི་དེང་སང་འབངས་མི་སེར་གི་འཚོ་བ་གི་ཐོག་ལ་ཉམས་ཆག་ཐབས་སྐྱོ་བོ། འཛམ་གླིང་གི་དཔལ་འབྱོར་གི་ཐོག་གི་རྦད་དེ་ཐབས་སྐྱོ་ཤོས་གི་ལུང་པ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་གཙོ་བོ་གང་ནས་ཆགས་ཡོད་ན། འཛམ་གླིང་འཁྲུག་ཆེན་གཉིས་པ་གི་རྗེས་ནས་ཨ་ནི་ད་འདིའི་ཐོག་ལ་ད་Cold War་གི་དུས་ཚོད། གྲང་དམག་གི་དུས་ཚོད་སྐབས་དེ་དང་བསྟུན་ནས་ཀྱི་ཨ་ནི་ད་འབར་མ་གི་གཞུང་ཟིན་ནས་གི་དམག་མི་དེ་ཚོ་དང་ཨ་ནི་རྒྱ་ནག་གི་ད་མོ་ར་ད་སྐབས་དེ་གི་རྒྱ་ནག་གི་གཞུང་དང་ངན་འབྲེལ་བྱས་ནས་ཀྱི་ད་ཧ་ལམ་རྒྱ་ནག་གི་རིག་གནས་གསར་བརྗེ་ནང་བཞིན་ཅིག་སླེབས་ནས་ད་རེད་ག་རེད་བ། དམར་སྲུང་དམག་བྱས་ནས་ཀྱི། ད་འབར་མ་གི་གཞུང་གི་དེ་བྱས་ནས་ཀྱི་ད་ཐ་ན་རྒྱ་ནག་གི་དམར་སྲུང་དམག་མི་ཡན་ཆད་པོ། དམར་སྲུང་དམག་ཟེར་ཡ་གི་དེ་ཚོ་ཡན་ཆད་པོ་ཨ་ནི་འབར་མ་གི་ས་ཐོག་ལ་ཡོང་ནས་ད་གཏོར་སྐྱོན་བཏང་ནས་ད་དེ་བྱས་ནས་ཀྱི་ད་འབར་མ་གང་ལྟར་ད་Red Guard་དམར་སྲུང་དམག་གི་ཆ་ཤས་ཅིག་ཆགས་རེད། ད་དེའི་རྗེས་ནས་དམར་སྲུང་དམག་ཅིག་རེད་ལབ་ན་འགྲིག་གི་འདུག་ད་དེའི་རྗེས་ནས་ཨ་ནི་འབར་མ་ད་ངས་ད་ལྟ་བཤད་ནང་བཞིན་རྒྱ་ནག་ཡང་བསྐྱར་མགོ་འབུར་ཡ་གི་དུས་ཚོད་འདི་ནས་ད་ཡང་བསྐྱར་འབར་མ་དེ་འཛམ་གླིང་གི་འཁྲུག་རྩོད་ཀྱི་འགྲན་རྩོད་ཀྱི་རྒྱལ་ཁབ་ཆེན་པོ་ཁ་ཤས་ཟིག་གི་འགྲན་རྩོད་ཀྱི་ནང་ཚུད་པ་རེད། ད་འདིའི་འགྲན་རྩོད་ཀྱི་ཁྲོད་ནས་ད་འབར་མ་ག་རེ་རེད་ན་ད་ཧ་ལམ་ཞང་ཚོང་མ་འདྲ་བོ་ཅིག་རེད། ད་སུའི་གི་ཁྲིད་ན་དེའི་རྗེས་རྒྱུག་གོ། ད་སུའི་རྩ་ན་ཁེ་བཟང་ཅིག་བྱས་ན་དེ་ལེན་གི་ཡོད་རེད། ད་དེའི་བར་ལ་ཁོ་ཅིག་གཞུང་ལ་འབར་མ་གི་གཞུང་ལ་ཅིག་འཕོ་འགྱུར་འདྲ་བོ་གི་རྣམ་པ་ཁ་ཤས་ཅིག་འགྲོ་ཡོད་རེད། དམག་མི་གི་གཞུང་ནས་ཅིག་འདི་གི་གཞུང་འདྲ་བོ་ཅིག་དམངས་གཙོ་གི་གཞུང་འདྲ་བོ་རྣམ་པ་ཅིག་བྱས། 2011་12་ཟིག་ནས་བཟུང་སྟེ་ནས་ཅིག་ད་དམངས་གཙོ་གི་རྣམ་པ་འདྲ་བོ་ཅིག་བྱས། ད་ད་ལྟའི་སྐབས་བར་དུ་ད་སླེབས་པ་རེད། 2015་ཟིག་ནས་བཟུང་སྟེ་ནས་ད་ཅིག་མི་མང་གི་རེ་བ་བརྒྱབ་ས་ཨན་སང་སུ་ཅི་ར་ཁོ་རང་ཚོ་གི་འབར་མ་གི་ད་ཨན་སང་སུ་ཅི་དང་ཁོ་རང་ཚོ་གི་འགོ་ཁྲིད་པའི་འབར་མ་གི་ཚོགས་པ་དམངས་གཙོ་མཉམ་འབྲེལ་ཚོགས་པ་NLD་གི་ཨ་ནི་ཚོགས་པ་དེ་གི་འགོ་ཁྲིད་ནས་ཅིག་ད་ཅིག་སྲིད་འཛིན་ལམ་ལུགས་ཀྱི་ཅིག་གཞུང་འདྲ་བོ་རྣམ་པ་ཅིག་གྲུབ་པ་རེད། ད་ཡིན་ན་དེ་ཁུངས་མ་འཁྱོལ་ལ་ཅིག་ཨ་ནི་ད་ཁ་སང་དེ་2021་གི་ཨ་ནི་ཟླ་བ་2་པ་གི་ཚེས་1་ཉི་མ་ཨ་ནི་དམག་གི་སྲིད་འགྱུར་བསླངས་པ་གི་ད་གནས་སྟངས་དེ་རེད། ད་དེ་ཚོ་སྐད་ཆ་དེའི་རིགས་དེ་རིམ་པ་ཅིག་ཡོང་གི་རེད་བསམ་གི་འདུག་ད་དེ་ཅི་ནས་གང་ད་དེའི་བར་འདི་བར་དུ་ད་འབར་མ་གི་ག་རེ་བྱས་པ་རེད་ན། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ད་ནི་སུའི་རྩ་ནས་ཟ་རྒྱུ་ཅིག་རག་མི་རག་ཨ་ནི་ད་དེ་འདྲའི་གི་གནད་དོན་ཅིག་རེད་མ་གཏོགས། ད་འབར་མ་ལ་དངོས་གནས་དྲང་ནས་སོ་སོ་གི་རྒྱལ་ཁབ་ཀྱི་ཁྱད་ཆོས་ལྡན་པ། དེ་འདྲའི་གི་ཨ་ནི་ཅིག་ད་ཅིག་དམངས་གཙོ་ཡིན་ན་དམངས་གཙོ་ཡིན་ན་དམངས་གཙོ་མ་ཡིན་པའི་ཡང་ཅིག་ད་སྤྱི་ཚོགས་རིང་ལུགས་ཡིན་ན་དེ་འདྲའི་གི་ཅིག་དཔེ་མེད་པའི་ཐོག་ནས་ད་སུ་ཡིན་ན་ཨ་ནི་ཅིག་ད་ཁྲིད་ཆོག་ཆོག་འདྲ་བོ་དང་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེའི་དེ་འདྲའི་གི་ཁ་ཐུག་དེ་ལ་ཨ་ནི་ལག་པ་རིང་ཤོས་དང་འབར་མ་གི་ནང་ལ་ཤུགས་རྐྱེན་ཆེ་ཤོས། ངན་ཤུགས་ཆེ་ཤོས་དེ་རྒྱ་ནག་གཞུང་ཆགས་བསྡད་པ་རེད། ད་གཉིས་པ་ཨ་རི་རེད། གནས་སྟངས་འདི་འདྲའི་ཅིག་རེད། ད་དེ་ཅི་ནས་གང་ལ་ད་འབར་མ་གི་སྐབས་འདི་ང་ཚོ་ཧ་གོ་དགོས་ཡ་ཅིག་ལ། ད་དང་པོ་གི་འཛམ་གླིང་འཁྲུག་ཆེན་གཉིས་པ་གི་ཁ་ཐུག་གི་འབར་མ་དམག་ས་ཆགས་པའི་ཁ་ཐུག་ལ་ད་འདི་རེད། རྒྱ་གར་དབྱིན་ཇིའི་གཞུང་། ད་དེ་ཡིན་ཡིན་པ་ཅིག་རྒྱ་གར་དབྱིན་ཇིའི་གཞུང་དེ་ད་དེའི་ནང་གི་རྒྱུ་རྐྱེན་གཙོ་བོ་རེད། རྒྱ་གར་ཟིན་ནས་གི་East British Company ད་རྒྱ་གར་དང་ད་ལྟ་པ་ཀི་སི་ཐན་དང་ད་ང་ཚོ་བང་ལ་དེ་ཤི་དང་འདི་ནས་མ་གཞི་ནས་ཀྱི་ལན་དུ་དབྱིན་ཇི་གི་མི་སེར་སྤེལ་ཡུལ་འོག་ཚུད་པ་རེད་བ། སྐབས་དེ་རིང་སྒང་ལ་འབར་མ་མི་སེར་དབྱིན་ཇི་གི་མི་སེར་སྤེལ་ཡུལ་འོག་ཚུད་པ་དེ་1886་ཡར་མར་ཟིག་ནས་ཨ་ནི་ད་དབྱིན་ཇི་གི་མི་སེར་སྤེལ་མཁན་འོག་ཚུད་པ་རེད། དབྱིན་ཇི་གི་མི་སེར་སྤེལ་ཡུལ་ལ་གྱུར་པའི་གོ་རིམ་དེའི་ཁྲོད་ནས། ད་ ཨ་ནི་དབྱིན་ཇི་དང་ད་སྐབས་དེ་རིང་གི་ད་འཛམ་གླིང་འཁྲུག་ཆེན་དང་པོ་གི་རྗེས་ནས་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་ལ་དབྱིན་ཇི་དང་ཨ་ནི་ཨ་རི་དང་ཨ་ནི་ད་ར་ཤི་ཡ་ར་རེད། ད་འདི་ཚོ་གི་ཨ་ནི་མཐུན་ཕྱོགས་གི་ཨ་ནི་འཇར་པན་ལ་དམག་རྒྱབ་ས། ད་སྐབས་དེ་རིང་སྒང་ལ་འཇར་པན་ད་ཨེ་ཤི་ཡ་ནང་གི་སྟོབས་ཤུགས་ཆེ་ཤོས་ཆགས་ཡོང་གི་རེད། ད་ད་ལྟ་གི་འཛམ་གླིང་འཁྲུག་ཆེན་གཉིས་པ་གི་རྗེས་གི་ད་དམག་ཐོབ་ནི་གི་ཕྱོགས་གཏོགས་འདི་གི་ཁ་གཏད་དེ་ཨ་ནི་ཨེ་ཤི་ཡ་ནས་འཇར་པན་ཆགས་རེད། ཨ་ནི་ད་འཛམ་གླིང་འཁྲུག་ཆེན་གཉིས་པ་ད་ང་ཚོ་ཧ་གོ་རེད་བ། ཨ་ནི་ད་ཡོ་རོབ་ནས་འཇར་མ་ནི་དང་ཨི་ཊ་ལི་དང་ད་འདི་ཚོའི་ཕྱོགས་གཏོགས་འདི་རེད། ད་དེ་ང་ཚོ་ནཱ་ཛི་ཟེར་ཡ་དང་དེ་རེད། ད་བརྒྱུད་རིམ་དེའི་ཁྲོད་ནས་ད་ང་ཚོ་རྒྱལ་ཁབ་འདི་ཆེན་པོ་རྒྱ་ནག་རྒྱ་ནག་དེའི་ནང་གི་ད་རྒྱ་ནག་ད་ལྟ་གི་དམར་ཤོག་ཚོགས་པ་དེ་མ་རེད། ད་གོ་མིན་ཏང་གི་སྐབས་ཀྱི་ཅང་ཅེ་ཧྲི་གི་འགོ་ཁྲིད་པའི་ཀྲུང་ཧྭ་མི་སེར་རྒྱལ་ཁབ་དེ་གི་དེ་དང་ཨ་ནི་ཉི་ཧོང་དང་ཨ་ནི་དབྱིན་ཇི་གི་མཐུན་ཕྱོགས་ད་རྒྱ་གར་འདི་ཚོ་གི་དམག་ས་ཆགས་རེད། ད་འདིའི་དམག་ས་ཆགས་པའི་ཁ་ཐུག་ལ་ད་དངོས་གནས་དྲང་གནས་འབར་མ་གི་ས་ཐོག་ཏུ་ནས་ད་རྦད་དེ་ད་ཧང་སང་ཡ་གི་ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་ཀྱི་ཨེ་ཤི་ཡ་གི་དམག་ས་ཆགས་རེད། དེའི་ཐོག་ནས་ད་རྒྱ་ནག་གི་སྐབས་དེ་རིང་སྒང་ལ་འབར་མ་གི་ས་ཐོག་ལ་དམག་བཏང་ནས་རྒྱ་མིའི་དམག་མི་གཅིག་པོ་ཅང་ཅེ་ཧྲི་གི་གོ་མིན་ཏང་གི་དམག་ཁྲི་མ་20་ལྷག་ཟིག་འབར་མ་གི་ས་ཐོག་ནས་རྩ་མེད་འགྲོ་ཡོད་རེད། འཇར་པན་ལ་དམག་བརྒྱབ་ནས་ཀྱི། རྒྱ་གར་གི་དབྱིན་ཇི་གི་དབྱིན་ཇི་ར་རྒྱ་གར་གི་དམག་ད་རྒྱ་གར་གི་དམག་ཟེར་གོ་ར། དབྱིན་ཇི་ར་རྒྱ་གར་གི་དམག་དེ་དབྱིན་ཇི་གི་East British Company གི་ད་རྒྱ་གར་བཙན་བཟུང་བྱས་ནས་གི་རྒྱ་གར་ལ་མི་སེར་སྤེལ་མཁན་གི་དབྱིན་ཇི་གི་གཞུང་དེ་དང་ཨ་ནི་འབར་མ་གི་ད་མི་མང་ད་ག་ནང་བཞིན་གི་རྒྱ་གར་གི་མི་སེར་ད་མང་པོ་ཞེ་པོ་ཅིག་འབར་མ་གི་ས་ཐོག་ནས་ཡང་དམག་དེ་འདྲའི་ཤོར་ནས་ཅིག་རྩ་མེད་འགྲོ་ཡོད་རེད། ད་ག་ནང་བཞིན་གི་ཉི་ཧོང་གི་དམག་མི་འབར་མ་གི་ས་ཐོག་ནས་རྩ་མེད་འགྲོ་ཡ་དེ་ཁྲི་མ་48 49་ཟིག་གི་སྐད་ཆ་བཤད་དགོས་རེད། དེ་འདྲའི་ཅིག་གི་ཨ་ནི་དམག་ས་ཆགས་ནས་ཀྱི་མཐའ་མཇུག་དེ་ཨ་ནི་འཛམ་གླིང་འཁྲུག་ཆེན་གཉིས་པ་གི་ད་ཨེ་ཤི་ཡ་གི་དམག་ས་ཆེ་ཤོས་གི་ཐོག་ནས་ཨ་ནི་འཇར་པན་ཕམ་ནས་ད་མཐུན་ཕྱོགས་ལ་རྒྱལ་ཁ་ཐོབ་པ་གི་ད་འགོ་ཅིག་བཙུགས་ཡ་རེད། ད་དེ་ཡིན་པ་སོང་ཙང་ད་སྐབས་དེ་དུས་ཆ་བཞག་ན་འབར་མ་དེ་དེ་འདྲའི་གི་དམག་ས་ཅིག་ད་དེ་འདྲའི་གི་དམག་ས་ཅིག་གི་ཁ་ཐུག་ལ་ད་སོ་སོ་གི་རྒྱལ་ཁབ་གི་ད་སྣོད་བཅུད་གཉིས་ཆ་ལ་ད་གྱོང་ག་རེ་ཅིག་རག་ཡོད་མེད་དེ་ད་བཤད་དགོས་མ་རེད། ད་དེ་འདྲའི་གི་ཁ་ཐུག་ཅིག་རེད། དེའི་ཁ་ཐུག་ལ་ད་ང་ཚོ་ད་ལྟ་འདུག་ལྟ་ཡོང་ནས་སྒང་ལ་ད་དམག་ཤོར་ར་རེད། དམག་ཤོར་ཡ་གི་གནས་སྟངས་ཙམ་མ་ཡིན་པའི་ད་སྐབས་དེ་རིང་སྒང་ལ་ད་དམག་དང་དེའི་ལོ་རྒྱུས་དེ་ད་making history ལབ་ན་རེད། ད་ལོ་རྒྱུས་དེ་བཟོ་ནས་ད་ལོ་རྒྱུས་དེ་དེ་འདྲས་ཅིག་གནས་སྟངས་དེ་འདྲས་ཅིག་བཟོ་ནས་དེ་གི་ད་མི་སྣ་སྐོར་ཅིག་ཡོད་རེད། ད་ང་ཚོ་དེ་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་ཀྱི་མི་སྣ་སྐོར་ཅིག་ཡོད་རེད། དེའི་རྗེས་ཀྱི་མི་སྣ་སྐོར་ཅིག་ཡོད་རེད། དེ་ཡིན་པ་སོང་ཙང་དེའི་ལོ་རྒྱུས་ཀྱི་མི་སྣ་དེ་ཚོའི་རིགས་དེ་ང་ཚོ་རིམ་པ་བྱས་ནས་དབྱེ་ཞིབ་ཅིག་བྱེད་ཐུབ་ན་ཡང་འབར་མ་གི་རྒྱབ་ལྗོངས་འདི་ང་ཚོ་ཅིག་རྟོགས་ཡ་ལ་ཕན་ཐོགས་རེད། དེ་ཡིན་པ་སོང་ཙང་ངས་མི་སྣ་སྐོར་ཅིག་མ་ངོ་སྤྲོད་བྱེད་ཀྱི་ཡིན། འདིའི་རྗེས་ནས། དེ་ནས་ད་དེ་རེད། ད་ལྟ་དེ་མ་བཤད་ནོ་གི་སྔོན་ལ་གལ་ཆེ་ཤོས་འདི་ད་དེ་རིང་འབར་མ་གི་ནང་གི་ཟིང་འགྱུར་བསླངས་པ་གི་རྒྱུ་མཚན་གཙོ་བོ་འདི་ག་རེ་རེད་ཟེར་ན། ད་དེའི་སྐོར་དུ་མ་དང་པོ་དུ་ངོ་སྤྲོད་ཅིག་བྱས་ན་ཨ་ནི་མི་མང་གི་ཏོག་ཙམ་ཅིག་གནས་ཚུལ་གཞན་པ་དེ་ཚོ་ཏོག་ཙམ་ཅིག་ད་དེ་དང་འཕྲོས་པའི་ཅིག་གོ་བདེ་བོ་འདྲ་བོ་ཡོད་རེད་བསམ་གི་འདུག་ད་དེ་རིང་གི་ངས་ད་ལྟ་སྒང་ནས་བཤད་པ་ནང་བཞིན་དེ་རིང་གི་འབར་མ་དེ་ག་རེ་རེད་ཟེར་ན། ད་གྲང་དམག་གི་རྗེས་གི་རྒྱ་ནག་བསྐྱར་དར་ཟེར་ཡ་འདི་འབྲེལ་བ་ངེས་ཅན་ཅིག་ཡོད་རེད། རྒྱ་ནག་འབུར་ཡོང་ཡ། རེད་བ། 中国崛起 ཟེར་གི་འདུག་བ། ཨ་ནི་China Rise ད་འདི་འབྲེལ་བ་ཞེ་པོ་ཡོད་རེད། ཨ་ནི་རྒྱ་ནག་གི་འདི་ག་རེ་རེད་ཟེར་ན། ད་འདི་འདྲའི་འདྲ་བོ་ཞིག་རེད། རྒྱ་ནག་གི་འབར་མ་གི་ས་ཐོག་ཏུ་བ་ལ། ད་ང་ཚོ་ད་ལྟ་སྒང་ནས་བཤད་པ་ནང་བཞིན་སྣུམ་གི་ས་འོག་ནས་སྣུམ་འདྲེན་ཡ་གི་སྦུག་ལམ། སྣུམ་དང་རླངས་སྣུམ་གཉིས་ཆ་འདྲེན་ཡ་གི་སྦུག་ལམ་དེ་ཕར་ར་ཨ་ནི་འབར་མ་ས་ཐོག་བརྒྱུད་ནས་འདི་འཐེན་དགོས་རེད། རྒྱ་ནག་ནང་ས་ལ་འཐེན་དགོས་རེད། སི་ཁྲོན་བརྒྱུད་ནས་ཀྱི་ཡུན་ནན་གི་ཕྱོགས་འདི་བརྒྱུད་ནས་ཕར་འཐེན་དགོས་རེད། དེ་བྱས་ནས་སྒང་ལ་འདིའི་གི་སྦུག་ལམ་འདི་ག་འདྲའི་གལ་ཆེན་པོ་ཆགས་འདུག་རེད་ན། རྒྱ་ནག་གི་རྒྱ་གར་གི་ད་ཞི་བདེ་རྒྱ་མཚོ་ཆེན་མོ་ར་ལྷོ་རྒྱ་མཚོ་ཆེན་མོའི་ནང་ནས་རྒྱ་ནག་ལ་ད་སྣུམ་འདི་གྲུ་གཟིངས་ཐོག་ནས་ཡོང་ཡ་གི་ལམ་ཁ་དེ། ཐག་རིང་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་མ་ལི་ཅ་ཧེ་ཤ། མ་ལི་ཁོ་ཧེ་ཤ་བརྒྱུད་ནས་ཀྱི་མཚོ་འགག་བརྒྱུད་ནས་ཀྱི་རྒྱ་ནག་ལ་མར་འགྲོ་དགོས་ན། ད་ལྟའི་སྐབས་ལ་མཚོ་འགག་དེ་ཨ་རི་དང་ཨ་རི་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཀྱི་སྟངས་འཛིན་འོག་ན་ཡོད་རེད། དེ་ཡིན་པ་སོང་ཙང་ཡིན་ན་ད་ལྟ་ཁོ་ཚོ་བཀག་གི་མེད་དེ་ག་རེ་ན། དེའི་མིང་ལ་ཨ་ནི་སྤྱི་ལ་དབང་བའི་རྒྱ་མཚོ་ལབ་དགོས་ར། སྤྱིའི་རྒྱ་མཚོ་རེད། དེ་ཡིན་པ་སོང་ཙང་དེ་སྤྱི་ཆིངས། འཛམ་གླིང་སྤྱི་ཆིངས་ཀྱི་ཐོག་ནས་དེའི་ཐོག་གི་རྒྱུན་ལྡན་གྱི་ཚོང་འབྲེལ་ཡིན་ན་འགྲོ་བཅུག་གི་ཡོད་རེད། ཡིན་ན་ད་གལ་སྲིད་མ་འོངས་པ་ན་རྒྱ་ནག་དང་ཨ་ནི་ད་འདི་གི་ཨ་ནི་ཅིག་ད་ཨ་རིའི་གཙོ་བོ་གྱུར་བའི་ ཨ་ནི་བར་འདུ་བ་ལ་དམག་འཁྲུག་འདྲ་བོ་ཅིག་ཤོར་ར་ཡིན་ན། དེ་ནས་ད་ལྟ་གི་མ་ལི་ཞ་ཧེ་ཤ་མ་ལི་ཁོ་གི་མཚོ་འགག་དེ་ཨ་རི་གཙོ་བོར་གྱུར་པའི་མཐུན་ཕྱོགས་རྒྱལ་ཁབ་ཀྱི་མཚོ་འགག་དེ་བཅད་ཡ་གི་ཉེན་ཁ་ཡོད་རེད། མཚོ་འགག་དེ་གཅིག་བཅད་བྱས་ན་མཚོ་འགག་དེ་ནས་རྒྱ་ནག་ལ་ཨ་ནི་སྣུམ་གཙོ་བོར་གྱུར་པའི་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ཅིག་རྒྱ་ནག་གི་མཐུན་ཕྱོགས་ནས་དེ་ཚོ་གི་རོགས་པ་ཡོང་ཡ་དང་ད་དེ་ཆ་ཚང་འགག་འགྲོ་གི་རེད། ད་དེ་འགག་པ་ཡིན་ན་ད་གཙོ་བོ་གལ་ཆེ་ཤོས་དེ་སྣུམ་དེ་འགག་འགྲོ་གི། སྣུམ་དེ་འགག་ན་སྣུམ་ཡོང་ས་གི་རྒྱ་ནག་ལ་ད་ད་ལྟ་གི་མི་ཌལ་ཨིས་ཊི་ནས་སྣུམ་ཡོང་གི་ཡོད་རེད་བ། ཨུ་རུ་སུ་གི་ཕྱོགས་ནས་རེ་ཡོང་གི་རེད། ད་དེ་སྣུམ་དེ་རྒྱ་ནག་ལ་ད་རྒྱ་ནག་དེ་ག་རེ་རེད་ཟེར་ན། རྒྱལ་ཁབ་ནང་ལོགས་གི་སྣུམ་གི་ཁོ་རང་གི་ད་ལྟ་གི་དགོས་མཁོ་དེ་སྐོང་ཐུབ་གི་ཡོད་མ་རེད། དེ་ཡིན་པ་སོང་ཙང་རྒྱ་ནག་དེ་རྒྱལ་སྤྱི་གི་ཐོག་ནས་སྣུམ་ནང་འདྲེན་བྱས་ནས་གི་རྒྱལ་ཁབ་ད་ཆེ་ཤོས་རེད། ད་ག་ནང་བཞིན་གི་རྒྱ་ནག་ཁོ་རང་ཚོ་ཆ་བཞག་ན། རྒྱ་ནག་གི་ད་ལྟ་གི་བེད་སྤྱོད་བཏང་བསྡད་པ་གི་སྣུམ། སྣུམ་དང་རླངས་སྣུམ་གི་རིགས་འདི་བརྒྱ་ཆ་གི་80་ནང་འདྲེན་བྱེད་དགོས་ནི་རྒྱལ་ཁབ་ཅིག་རེད། དེ་བྱས་ནས་གང་ལ་ད་རྒྱ་ནག་གི་སྣུམ་དེ་སི་ར་ཨ་ནི་མ་ད་རྒྱ་ནག་ནང་ས་ལ་མ་འཐེན་ཡོང་པའི་ཁ་ཐུག་ལ་ད་མཚོ་འགག་འདི་བརྒྱུད་ནས་རྒྱ་ནག་ལ་སྣུམ་འཐེན་འདུག་པ་དེ་རྒྱ་ནག་གི་ད་ལྟ་གི་སྣུམ་ཡོང་ཡ་གི་བརྒྱ་ཆ་གི་70་ཡར་མར་སྐད་ཆ་བཤད་དགོས་རེད། དེ་འདྲའི་ཅིག་མཚོ་འགག་མ་ལིག་ཅ་ཧེ་ཤ་གི་འདི་བརྒྱུད་ནས་ཡོང་དགོས་རེད། ད་དེ་བྱས་ནས་གང་ལ་ཨ་ནི་ད་ད་ལྟ་གི་ད་འབར་མ་གི་ས་ཐོག་ནས་རྒྱ་ནག་ལ་འཐེན་ཡ་གི་སྦུག་ལམ་འདི། ད་འདིའི་ལམ་འགྲོ་འདྲ་བོ་ཅིག་བརྒྱུད་ནས་ཅིག་ད་རྒྱ་ནག་གི་འདིའི་ཐོག་ལ་འགྲོ་སོང་ཤི་མ་ཤི་བཏང་ཚར་རེད། ད་འདིའི་ལམ་འགྲོ་འདྲ་བོ་ཅིག་བརྒྱུད་ནས་ཅིག་རྒྱ་ནག་གི་སྣུམ་འདི་ནས་འཐེན་ཐུབ་པ་ཡིན་ན་གཅིག་ནས་ཚོང་ལ་ལྟ་སྲོལ་ཡོད་རེད། མ་ལི་ཅ་ཧེ་ཤ་བརྒྱུད་ནས་མཚོ་འགག་བརྒྱུད་ནས་ཅིག་རྒྱ་ནག་བར་དུ་འགྲོ་ཡ་གི་ལམ་ཁ་གི་ལམ་གྲོན་དེ་བསྲི་ཚགས་བཏང་ཚར་རེད། གཉིས་ནས་མ་འོངས་པ་ལ་དམག་གི་ཐོག་ནས་འཐབ་ཇུས་དགོས་མཁོ་ཆེན་པོ་ཞིག་ཆགས་འདུག་རེད། ཨ་རི་ར་དེ་ཚོ་གི་ཕ་གིའི་མཚོ་འགག་བཀག་བཞག་ན་རྒྱ་ནག་གི་སྣུམ་འདི་ནས་ཡོང་ཐུབ་ཀོ་རེད། དེ་མ་གཏོགས་ད་རྒྱ་ནག་ནང་ལ་དམག་ཅིག་ཤོར་ཡིན་ན་དེང་སང་དུས་རབས་21་པ་གི་དམག་དེ་གང་ནས་ཤོར་གི་ཡོད་རེད་ན། ཨ་ནི་ད་བརྡ་འཕྲིན་དང་འཁོར་སྐར་མ་ལག་དང་ས་ནས་ཨ་ནི་སྣུམ་གི་འགྲོ་སོང་དེ་ཆགས་གི་ཡོད། དེ་ཡིན་པ་སོང་ཙང་རྒྱ་ནག་ནང་ལ་ད་ལྟ་ད་བསགས་བསྡད་ཡོད་རྒྱུ་གསོག་འཇོག་བྱས་ཡོད་རྒྱུ་གི་རྒྱ་ནག་གི་སྣུམ་དེ་གི་ཨ་ནི་ཉི་མ་14་མ་ཕྱིན་བདུན་ཕྲག་གཉིས་མ་ཕྱིན་འདང་གི་མ་རེད་ལབ་དགོས། ད་ཕྱི་ནས་སྣུམ་ཡོང་མ་ཐུབ་ན། དེ་ཡིན་པ་སོང་ཙང་རྒྱ་ནག་འདྲ་བོ་དམག་ཅིག་ཤོར་ཡིན་ན་སྣུམ་གི་ལམ་ཁ་ཁོ་རང་བཀག་བཞག་ན་རྒྱ་ནག་གི་འཇམ་པ་བསྡམས་བཞག་ནང་བཞིན་བྱས་ནས་རྒྱ་ནག་འགུལ་སྐྱོད་རྒྱབ་ཐུབ་ཀོ་མ་རེད། དེ་ཡིན་པ་སོང་ཙང་རྒྱ་ནག་གི་ཤི་མ་ཤི་བེད་སྤྱོད་བཏང་ནས་ཀྱི་མ་ལི་ཅ་ཧེ་ཤ་གི་དེ་ནས་སྣུམ་ཡོང་མ་དགོས་པའི་ཐོག་ནས་ད་ཚུར་ལ་འབར་མ་གི་ས་ཐོག་ནས་སྣུམ་འཐེན་ཡ་ད་འདི་གལ་ཆེན་པོ་ཆགས་འདུག་ད་དེའི་མིང་ལ་ཨ་ནི་ད་རྒྱ་ནག་གི་འདི་འདྲས་ཅིག་ལབ་དགོས་རེད། ད་ཀྲུང་ཨ་ཅིན་ཅི་ཙིག་ལིང་ཡིན་ན་ཅིག་ལབ་དགོས་རེད། ཨ་ནི་རྒྱ་ནག་དང་འབར་མ་གི་བར་གི་ཨ་ནི་ད་དཔལ་འབྱོར་གི་ད་འགག་ལམ་རེད་བ། འགག་འཕྲང་འདྲ་བོ་ཅིག་ལབ་དགོས་རེད། ད་འདིའི་ཐོག་ལ་རྒྱ་ནག་གཞུང་གི་ད་འབར་མ་གི་ཐོག་ལ་ད་མ་རྩ་བཙུགས་ཡོད་གི་རྒྱུ་མཚན་གལ་ཆེ་ཤོས་འདི་རེད། ད་ཞི་ཅིན་ཕིང་ཡར་སླེབས་ནས་ཀྱི་ཞི་ཅིན་ཕིང་གི་ད་ད་ལྟ་ཅིག་ད་ཁོ་རང་གི་རྒྱ་ནག་གི་དཔལ་འབྱོར་གི་འགྲོ་སྟངས་དེ་ལ་ད་རྒྱ་ནག་རྒྱ་སྐྱེད་བྱེད་ཡ། དཔལ་འབྱོར་གི་ཐོག་ནས་རྒྱ་ནག་འཛམ་གླིང་གི་ཐོག་ལ་རྒྱ་སྐྱེད་བྱེད་ཡ་གི་མིང་ལ་ཨ་ནི་ད་ང་ཚོ་ཡི་ད་ཡི་ལུ་ལབ་གི་ཡོད། རྒྱུད་གཅིག་ལམ་གཅིག One Road One Belt ཟེར་ན་ཅིག་དེ་འདྲའི་འདྲ་བོ་ཅིག་རེད། ད་དེའི་གི་ཨ་ནི་ལྷོ་ཤར་ཨེ་ཤི་ཡ་གི་ས་ཁུལ་ལྟེ་བ་དེ་ད་འབར་མ་ཆགས་བསྡད་ཡོད། ད་དེ་བྱས་ནས་གང་ལ་ད་རྒྱ་ནག་གི་ཅིག་འབར་མ་གི་ས་ཐོག་ལ་ད་ད་ལྟ་གི་ད་མ་རྩ་བཙུགས་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། གལ་སྲིད་འབར་མ་གི་ནང་ལ་རྒྱ་ནག་གི་ཚོང་དང་མ་རྩ་བཙུགས་བྱ་རྒྱུ་དང་ཨ་ནི་འདི་བརྟན་པོ་ཅིག་མ་ཆགས་པ་ཡིན་ན། ད་འབར་མ་ག་རེ་ཡིན་མིན་ན་མ་ལྟོས་པའི་རྒྱ་ནག་གི་ཞི་ཅིན་ཕིང་གི་སྐབས་ཀྱི་ཡི་ད་ཡི་ལུ་རེད་བ། རྒྱུད་གཅིག་ལམ་གཅིག་དེ་ཕམ་ཉེས་ཕྱིན་པ་དེ་གསལ་བོ་རེད། ད་ཕ་གིར་ཨུ་རུ་སུ་གི་མངའ་ཁོངས་བརྒྱུད་ནས་ཡར་འགྲོ་ས་ཅིག་བར་དེ་བརྟན་པོ་ཡོད་མ་རེད། ད་ད་ལྟའི་སྐབས་ལ་ཡི་ད་ཡི་ལུ་གི་རྒྱུད་གཅིག་ལམ་གཅིག་གི་ལམ་ཁ་གི་ནང་གི་ཅིག་བརྟན་གཞི་དང་རྒྱ་ནག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ནས་དེ་འབར་མ་ས་ཐོག་ཆགས་བསྡད་རེད། ད་འབར་མ་ནང་གི་གནས་སྟངས་དེ་འདི་འདྲའི་ཅིག་ཆགས་ཡོང་ནས་ཁ་ཐུག་ལ། ད་ནི་ཞི་ཅིན་ཕིང་གི་རྒྱུད་གཅིག་ལམ་གཅིག་གི་ཨ་ནི་ད་ཚོང་གི་བརྒྱུད་ལམ་དེ་ད་འབར་མ་གི་ཅིན་ཅི་ཙིག་ལིང་འདི་བརྟན་པོ་མེད་པ་སོང་ཙང་ཨེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་ནང་ནས་ཕམ་ཉེས་ཕྱིན་པ་དེ་གསལ་བོ་རེད། ད་དེ་ཡིན་པ་སོང་ཙང་འབར་མ་གི་རྒྱལ་ཁབ་ཀྱི་ཐོག་ལ་ད་ད་ལྟ་བརྟན་པོ་མེད་པ་གི་ལག་པ་ཆེ་ཤོས་དེ་ད་རྒྱ་ནག་གཞུང་རེད། དེ་ཡིན་པ་སོང་ཙང་རྒྱ་ནག་གཞུང་གི་ད་འབར་མ་དེ་ཁྱོན་ཡོངས་ནས་ཁོ་རང་ཚོ་གི་པང་ལ་ལེན་ཡ་གི་ཆེད་དུ། རེད་བ། རྒྱ་ནག་གི་ཕྱོགས་ལ་ཚུར་ད་ལེན་ཡ་གི་ཆེད་དུ་ད་གལ་ཆེ་ཤོས་འདི་ཅི་ཡོད། ད་སྔོན་མ་གི་དམག་མི་གི་གཞུང་གི་ད་ཅིག་དམག་མི་གི་དེ་བྱིན་པའི་ཁ་ཐུག་ལ་ཨ་ནི་ད་དེའི་རྒྱབ་ལོག་གི་ངན་གྲོགས་བྱས་ནས་དམག་མི་ཚོ་ལ་མཐུན་རྐྱེན་བསྒྲུབས་ནས་ད་ཆ་ཚང་ཨ་ནི་རྒྱ་ནག་གཞུང་ཡིན་པ་རེད། ད་རྒྱ་ནག་གཞུང་ཤེས་དགོས་ཡ་རྒྱུ་མཚན་གང་ནས་ཤེས་རེད་ན། ཨན་སང་སུ་ཅི་ར་འདི་ཚོ་སླེབས། ད་ཨན་སང་སུ་ཅི་དེ་ཅིག་ནུབ་ཕྱོགས་གི་མི་འདྲ་བོ་ཅིག་བཟོ། ད་རང་དབང་དང་མང་གཙོ་གི་སྤྱི་ཚོགས་ནས་དེ་འདྲས་ཕྱིན་པ་སོང་ཙང་ད་འདི་དང་འདི་གི་ཨ་ནི་ཚོགས་པ་གི་འགོ་ཁྲིད་ནས་ ཨ་ནི་ཅིག་ཁ་ཐུག་ལ་ད་རྒྱ་ནག་དེ་ཞེད་སྣང་ཅིག་ཡོད་རེད། དེ་ཡིན་པ་སོང་ཙང་དམག་མི་ཚོ་ལ་ལྐོག་ནས་འབྲེལ་བ་བྱས། རྒྱ་ནག་གི་གང་ཡོང་ཡོང་གི་ཨ་ནི་ད་འབར་མ་ནང་གི་དམངས་གཙོ་དེ་ལམ་འགྲོ་མ་ཁེགས་པ་ཅིག་བྱས་ཡོད་རེད། ཡིན་ན་སྟབས་མ་ལེགས་པ་ཅིག་ལ། འབར་མ་གི་ནང་གི་ཨ་ནི་རོ་ཧིན་ཇ་མི་རིགས་ཀྱི་གནད་དོན་དེ་གཅིག་ཆེན་པོ་ཆགས་ཡོང་། དེའི་ཐོག་ལ་ཨ་ནི་དམག་མི་གི་ད་བཙན་གནོན་བྱས་ཚར་རེད། དྲག་གནོན་བྱས་ཚར་རེད། དེ་བྱས་ནས་གང་ལ་ད་ཨན་སང་སུ་ཅི་ལ་བྱེད་ཡ་གི་མེད། དེ་ནས་ཨན་སང་སུ་ཅི་གིས་ཅིག་དམག་མི་ཚོ་ལ་མཉམ་འབྲེལ་འདྲ་བོ་བྱས། མཉམ་འབྲེལ་རྒྱལ་ཚོགས་ར་དེ་ག་ནས་འབར་མ་གི་གཞུང་ལ་སྐྱོན་འཛུགས་བྱས་ནས་བྱས། ཨ་ནི་ད་རིགས་རྒྱུད་རྩ་མེད་གི་ཉེས་པ་བཀལ་ཡོད་རེད། དེ་བྱས་ནས་བྱས། ཨ་ནི་དེ་བྱས་པའི་ཁ་ཐུག་ལ་ད་ཨན་སང་སུ་ཅི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཁང་ར་དེའི་ནང་འགྲོ་ནས་བྱས། ཨ་ནི་འབར་མ་གི་ད་ལྟ་གི་དམག་མི་གི་གཞུང་ལ་དཀར་འདོན་ཟེར་ན་མི་འདུག་དེ་བྱས། ཨ་ནི་དེའི་ང་ཚོ་རིགས་རྒྱུད་རྩ་མེད་ཀྱི་གནད་དོན་ག་བ་དེ་ང་རང་ཚོ་གི་ནང་ཁུལ་གྱི་ཨ་ནི་ད་དྲག་པོ་གི་སྟོབས་ཤུགས་དོ་མ་མཉམ་པའི་གནད་དོན་དང་དེ་འདྲའི་འདྲ་བོ་རེད་མདོག་མདོག་བཤད་ཡོད་རེད། དེ་བྱས་ནས་བྱས་ནས་ད་ཁྱོན་ཡོངས་ནས་འབར་མ་གི་ད་ལྟ་གི་ཨན་སང་སུ་ཅི་ར་ཁོ་ཚོ་གི་ཅིག་འགོ་ཁྲིད་པའི་གཞུང་འདྲ་བོ་འདི་ལ་མཐོང་ལ་ཁ་རྡུང་ཞེ་བོ་ར། ཨན་སང་སུ་ཅི་ལ་ཅིག་རྒྱལ་སྤྱི་གི་ཐོག་ནས་ཅིག་རྟགས་མ་ར་དེ་འདྲའི་མང་པོ་ཅིག་ཕྱིར་འཐེན་བྱས་ཚར་རེད། ད་དེའི་ཁ་ཐུག་ལ་ཨན་སང་སུ་ཅི་ར་ཁོ་ཚོ་ར་ད་འུ་ཐུག་ནས་ཟེར་ན་རེད། ད་ཡང་བསྐྱར་སྐྱབས་ཞུ་རེ་གི་འགྲོ་ས་ཅིག་ཡོད་པ་དེ་ད་རྒྱ་ནག་གཞུང་རེད། ད་དེ་ཡིན་པ་སོང་ཙང་རྒྱ་ནག་གཞུང་དང་ཨན་སང་སུ་ཅི་ཁོ་རང་ཚོ་བར་ལ་ད་ཡང་བསྐྱར་གཞུང་དེ་ད་རྒྱ་ནག་གཞུང་གི་ཅིག་ཕར་དམག་མི་ཙམ་མ་ཡིན་པའི་ད་ལྟ་ཞི་བའི་སྤྱི་ཚོགས་ཀྱི་ཐོག་ནས་འོས་འདེམས་ཡོང་རྒྱུ་དེ་ཡང་རྒྱ་ནག་གི་ཅིག་ཧ་ལམ་ད་ཉོ་བདེ་བོ་འདྲ་བོ་ཅིག་ཆགས་རེད། རྒྱ་ནག་གཞུང་གི་དེ་བྱས་ནས་ཅིག་ད་ཨན་སང་སུ་ཅི་ད་ཧ་ལམ་ལོ་རེ་རེ་ར་ཐེངས་མ་ཁ་ཤས་ཟིག་ཨ་ནི་རྒྱ་ནག་ལ་གཟིགས་སྐོར་གྱིས་ད་ལོ་རྟག་པར་འགྲོ་དགོས། ད་དེ་འདྲས་བྱས། ད་ག་ནང་བཞིན་གི་ཨ་ནི་2020ཐམ་པ་ལོ་གི་ཞི་ཅིན་ཕིང་གི་ད་འདི་རེད། 2020ཐམ་པ་ལོ་གི་ཞི་ཅིན་ཕིང་གི་ཨ་ནི་ཕྱི་ལོགས་གི་གཟིགས་སྐོར་དང་པོ་དེ་ཨ་ནི་འབར་མ་ཡིན་ཟེར། ཨ་ནི་འབར་མ་ནང་ལ་གཟིགས་སྐོར་གྱིས་ད་དེ་རིང་སྐབས་དེར་ཨན་སང་སུ་ཅི་ཐུག་ད་ཨན་སང་སུ་ཅི་ར་ཨ་ནི་ཞི་ཅིན་ཕིང་ར་ད་འབར་མ་གི་ད་དེ་ད་ལྟ་གི་དམག་དཔོན་དེ་ར་ཡོད་རེད། མིན་ཨིན་ཧའེ་ལན་ཟེར་ཡ་དེ་དང་ཨ་ནི་ད་ད་ག་ནང་བཞིན་གི་ད་ཨན་སང་སུ་ཅི་ཁོ་རང་ཚོ་གི་སྐབས་གི་ཅིག་སྲིད་འཛིན་ཡོད་རེད་བ། ད་ལྟ་གི་འདི་ཝེ་མེན་ད་དེ་ཚོ་ཆ་ཚང་ལ་ཐུག་ནས་ད་ཨ་ནི་གྲོས་ཆོད་བཞག་ཡོད་རེད། འབར་མ་གི་འབར་མ་དང་རྒྱ་ནག་བར་ལ་ཨ་ནི་ད་ཚོང་གི་གན་རྒྱ་དེ་ད་རྦད་དེ་ད་ཨ་ནི་ག་རེ་ཟེར་དགོས་རེད། 2020ཐམ་པ་ནས་2030ཅིག་བར་དུ་ཨ་ནི་2035ཡིན་ན་ཅིག་བར་དུ་ཡིན་བསམ་སོང་། དེ་འདྲའི་གི་ཨ་ནི་གན་རྒྱ་བཞག་ནས་ད། ཨ་ནི་ད་ལྟ་གི་འབར་མ་དང་རྒྱ་ནག་གི་བར་གི་ཚོང་གི་ད་དེའི་སྡེ་ཚན་དེ་ལ་འགན་འཁུར་ནས་གི་འགན་འཛིན་གཙོ་བོ་དེ་ཨན་སང་སུ་ཅི་བཞག་ད་དེ་འདྲས་ཅིག་ཡོད་རེད། ད་དེ་བྱས་ནས་གང་ལ་ད་ཨན་སང་སུ་ཅི་ཁྱོན་ནས་ཡོང་ནས་ད་རྒྱ་ནག་གི་རྐུབ་ལ་རྒྱུག་དགོས་ཡ་འདྲ་བོ་ཅིག་ཆགས་རེད། ད་ག་རེ་ན་མོ་ལ་རྒྱལ་སྤྱིའི་ཐོག་ནས་ཁ་རྡུང་དྲག་པོ་རག་ཡོང་གི་རེད། དམག་མི་དེ་ཚོ་གི་ཨ་ནི་ཞི་བའི་སྤྱི་ཚོགས་ཀྱི་ཐོག་ལ་ཨ་ནི་ཕ་གི་ད་དྲག་པོ་གི་ཞབས་ཕྱི་སྤེལ་ནས་དེ་ཚོ་གི་ངན་གྲོགས་རེད་ལབ་ནས་ཅིག་ད་དངོས་གནས་ཡིན་ན། སྤྱིར་བཏང་གི་འབར་མ་གི་རྩ་ཁྲིམས་ཐོག་ནས་ལྟ་ན། འབར་མ་གི་རྩ་ཁྲིམས་ཐོག་ནས་ལྟ་ན། ཨན་སང་སུ་ཅི་མི་མང་གི་ཆེ་མཐོང་ཆེ་ཤོས་རེད། ཡིན་ན་མོ་སྲིད་འཛིན་འདྲ་མ་རེད། ད་མོ་ལ་གོ་གནས་ཅིག་ཡོད་པ་དེ་རྒྱལ་སྲིད་ཇུས་འདོན་པ་ཟེར་ཡ་དེ་རེད། དེ་ཁོ་རང་ཚོ་གི་2016ལོ་དུ་བ་ཅིག་ལ་གསར་དུ་བཟོ་རྒྱུ་རེད། དེ་མ་གཏོགས་འབར་མ་གི་ད་ལྟ་གི་འབར་མ་གི་གཞུང་གི་ཅིག་རྩ་ཁྲིམས་ལ་ལྟ་ནས་སྒང་ལ། ཁོ་ཅིག་སྲིད་འཛིན་ལམ་ལུགས་འདྲ་བོ་ཡིན་པའི་བཟོ་འདྲ་བོ་ཅིག་ཡོད་རེད། ད་དེ་བརྟན་པོ་ཟིག་གི་མ་རེད། སྲིད་འཛིན་ལམ་ལུགས་ཡིན་ན་ད་ལྟ་གི་ཡོངས་གྲགས་གི་ང་ཚོ་གི་སྲིད་འཛིན་ལམ་ལུགས་དེ་ཚོ་ཡིན་ན་སྲིད་འཛིན་གི་ལག་ན་མཁའ་མཚོ་ཨ་ནི་སྐམ་གསུམ་གི་དམག་མི་གི་དབང་ཆ་དེ་སྲིད་འཛིན་ལ་གོ་གི་ཡོད་རེད། དེའི་ནང་གི་དམག་དཔོན་དེ་ཚོ་བསྐོ་འདོན་བྱེད་ཡ་དང་རྒྱལ་སྲུང་དང་དེ་ཚོ་གི་དེ་ཆ་ཚང་སྲིད་འཛིན་གི་བཀོད་ཇུས་གི་འོག་ནས་འགྲོ་དགོས་རེད། ཡིན་ན་འབར་མ་གི་ད་ལྟ་གི་སྲིད་འཛིན་ལམ་ལུགས་གི་རྩ་ཁྲིམས་དེའི་འོག་ན་དམག་མི་དེ་རང་སྐྱོང་གི་སྡེ་ཚན་ཟིག་རེད། རྒྱལ་སྲུང་ར་དེ་ཚོ་གི་འགན་ཆ་ཚང་དམག་མི་ལ་ཡོད་རེད། རྒྱལ་སྲུང་དང་རྒྱལ་ཁབ་ནང་ལོགས་གི་བདེ་འཇགས་ཆ་ཚང་དམག་མིས་འགན་འཁྱེར་དགོས་རེད། དེ་ཡིན་པ་སོང་ཙང་དམག་མི་གི་ཞབས་ཕྱི་ཅིག་སྤེལ་གི་ཡིན་ལབ་ནས་སྒང་ལ་སྲིད་འཛིན་ལ་འགལ་ཐུབ་ཡ་ཡོད་མ་རེད། དེ་ཡིན་པ་སོང་ད་སྲིད་འཛིན་དེ་དེ་འདྲ་ཡིན་པ་སོང་ཙང་ད་མིང་ཙམ་ཟིག་ན་མི་འདུག་དབང་ཆ་གཙོ་བོ་ཅིག་མ་རེད། ད་ཨན་སང་སུ་ཅི་གི་ལག་པ་ལ་ད་ཕྱི་ལོགས་ལ་གདོང་པ་བསྟན་ཡ་གི་ཆེད་དུ་ཕྱི་འབྲེལ་བློན་ཆེན་ཟེར་ཡ་ཅིག་དང་རྒྱལ་སྲིད་ཇུས་འདོན་པ་ཟེར་ཡ་ཅིག་ད་མི་དེ་ཚོ་བཤད་ན་ཁོ་རང་ཚོ་པ་ཏྲེ་ཐོབ་ཡོད་རེད། པ་ཏྲེ་དེ་གི་ཨན་སང་སུ་ཅི་གི་གདོང་པ་ཁྱེར་ནས་པ་ཏྲེ་དེ་ཐོབ་རྒྱུ་རེད་བ། འབར་མ་དམངས་གཙོ་ཚོགས་པ་དེ་ཡིན་པ་སོང་ཙང་ད་ཆེ་མཐོང་གི་ཐོག་ནས་ཨན་སང་སུ་ཅི་ཆེ་ཤོས་རེད། དེ་ཡིན་པ་སོང་ཙང་ད་ཨན་སང་སུ་ཅི་གི་ད་ཅིག་ག་རེ་ཟེར་དགོས་རེད། ད་འོག་གི་ད་ད་ལྟ་གི་ དེ་ཝེ་མེན་ཐི་ཟེར་ཡ་དེ་ད་དེ་འདྲའི་འདྲ་བོ་ཞིག་རེད། ད་དེ་ཡིན་པ་སོང་ཙང་ད་དེ་གོ་གནས་གལ་ཆེན་པོ་ཟིག་ཆགས་ཀྱི་ཡོད་མ་རེད། མིང་གི་ཐོག་ནས་བཤད་ན་སྲིད་འཛིན་རེད། ཡིན་ན་ད་དོན་གི་ཐོག་ནས་དེ་འདྲའི་ཞིག་རེད། དེ་ཡིན་པ་སོང་ཙང་ད་ཨན་སང་སུ་ཅི་ལགས་ན་ད་ལྟ་དོན་དག་རྡོག་རྡོག་ག་རེ་ན་དམག་མི་ར་དེ་ཚོ་གི་ཐད་ཀར་དབང་ཆ་ཡོད་མ་རེད། དེ་ཡིན་པ་སོང་ཙང་ད་དམག་མི་དེ་ཚོ་གི་རྒྱལ་སྲུང་ར་དེ་འདྲའི་ཁ་གཡར་ནས་ཅིག་ད་ཁ་སང་ཡར་ལངས་པ་དེ་རེད། དེ་རེད། དམག་མི་གི་གྱེན་ལོག་ཕྱིན་པ་དེ་རེད། ཨ་ནི་འོས་འདེམས་ཡག་པོ་བྱུང་ཡོད་མ་རེད། དེ་མ་བྱུང་ནས་སྒང་ལ་རྒྱལ་ཁབ་དེ་ལྐོག་ཟ་རུལ་སུངས་དང་ཨ་ནི་མ་བུ་བྱས་ནས་ལག་ག་ཤོར་གི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་ལ་རྒྱལ་ཁབ་ཀྱི་ཕྱི་དགྲ་དང་ནང་ཉེས་ཆད་སྲུང་ཡ་གི་རྩ་ཁྲིམས་ཀྱི་ཐོག་ན་ང་ཚོ་བསྐོས་པའི་འགན་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་རྩ་ཁྲིམས་ཀྱི་ཨ་ནི་བཀོད་པ་གཞིར་བཞག་གི་ཐོག་ནས་ཨ་ནི་ང་ཚོ་དམག་གི་ད་ལྟ་ལོ་གཅིག་ལ་ཨ་ནི་དམག་གི་ད་རྒྱལ་ཁབ་དེ་ཨ་ནི་ད་དམ་དྲག་བྱེད་ཀྱི་ཡིན་ཟེར་ད་དེ་བཤད་སྐོར། ད་དེ་ཡིན་པ་སོང་ཙང་དེའི་ཐོག་ན་ག་རེ་ཡོད་རེད་ན་འབར་མ་གི་རྩ་ཁྲིམས་དེ་ཡག་པོ་ཡོད་མ་རེད། ད་ད་ལྟ་གི་འབར་མ་གི་ང་ཚོ་རྒྱལ་ཁབ་ཀྱི་འཕེལ་རིམ་འདྲ་བོ་ཅིག་ལྟ་ཡོང་ནས་སྒང་ལ། རྒྱལ་ཁབ་དེ་བཙུགས་ནས་དང་པོ་ད་འབར་མ་རྒྱལ་ཁབ་དེ་དང་པོ་རང་བཙན་བྱིན་པ་དེ་ད་ངས་རྗེས་ནས་བཤད་གོ། ད་དེ་ཉི་ཧོང་ལ་འབྲེལ་བ་ཡོད་རེད། འཇར་པན། ད་ང་ཚོ་འཇར་པན་དང་ཉི་ཧོང་ཟེར་ཡ་ཚིག་འདི་གཉིས་ཆ་བེད་སྤྱོད་ངའི་ཁ་ནང་ནས་ཤོར་ཙིག་ཤོར་ཙིག་བྱེད་ཀྱི་འདུག་གཉིས་ཆ་འཇར་པན་གྱི་དོན་དག་རེད། དེ་ཡིན་པ་སོང་ཙང་ད་ཉི་ཧོང་ལ་འབྲེལ་བ་ཡོད་རེད། སྐབས་དེ་རིང་སྒང་ལ་ཉི་ཧོང་གི་1942ལོ་དུ་བ་ལ་ཨ་ནི་ད་ཉི་ཧོང་དང་ཨ་ནི་ཉི་ཧོང་གི་དམག་མི་ལ་རོགས་པ་བྱས་ནས་ཨན་སང་སུ་ཅི་གི་པཱ་ལགས་ར་ད་དེ་ཚོ་གྲས་དམག་སྤྱི་ཨན་སང་ར་ད་དེ་འདྲའི་གི་མི་མང་པོ་ཡོད་རེད། དེ་ཚོ་གྲས་གི་རོགས་པ་བྱས་ནས་ཀྱི་འབར་མ་གི་ས་ཐོག་ནས་མི་སེར་སྤེལ་མཁན་བྱས་ནས་གི་མི་སེར་སྤེལ་ཡུལ་གི་གཞུང་ཨིན་ཇི་ཕར་ཕུད་ཚར་རེད། རྒྱ་གར་ར་ཕུད། རྒྱ་གར་གི་ས་ཐོག་ནས་ར་དགའ་རོགས་ཅིག་ག་ཕུད་ཚར་རེད། དེ་ཡིན་པ་སོང་ཙང་སྐབས་དེ་རིང་སྒང་ལ་འབར་མ་གི་རང་བཙན་ཁྱབ་བསྒྲགས་བྱས་ཚར་རེད། ཨིན་ཇི་གི་འོག་ནས་དེ་1942 43ལོ་འབར་མ་གི་རང་བཙན་ཁྱབ་བསྒྲགས་བྱས་ཚར་རེད། དངོས་གནས་བཤད་ན་འབར་མ་གི་རང་བཙན་ད་ལྟ་འབར་མ་གི་རང་བཙན་དེ་བཤད་པ་གི་ལོ་ཚིགས་དེ་རང་བཙན་ག་དུས་ཐོབ་པ་རེད་ན་1948ལོ་ཨ་ནི་ཐོབ་པ་རེད་ལབ་དགོས་རེད། ད་རྒྱ་གར་གི་ལོ་གཅིག་གི་རྗེས་ནས་རྒྱ་གར་47ལོ་རེད་བ། 48ལོ་ཐོབ་པ་ཡིན་ལབ་དགོས་རེད། དེ་རིང་སྒང་ལ་སུའི་ལག་ནས་ཐོབ་པ་རེད་ན་བི་ཊི་ཤི་ལག་ནས་ཐོབ་པ་ཡིན་ལབ་དགོས་རེད། ད་ཨིན་ཇིའི་ལག་ནས། ཡིན་ན་དངོས་གནས་དྲང་གནས་བཤད་ན། འབར་མ་རང་བཙན་ཐེངས་མ་གཉིས་ཐོབ་ཚར་རེད། ཉི་ཧོང་གི་ད་ལྟ་གི་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་ཀྱི་ཉི་ཧོང་གི་42ལོ་ཨ་ནི་འབར་མ་གི་ས་ཐོག་གི་ཨིན་ཇིའི་གཞུང་ཆ་ཚང་ཕུད་ནས་ཀྱི་ཨ་ནི་རང་བཙན་ཁྱབ་བསྒྲགས་བྱས་གཞུང་བཙུགས། ཨ་ནི་གཞུང་དེ་གི་ད་སྲིད་འཛིན་དང་པོ་དེ་འདི་རེད། སྦ་མོན་ཟེར་ཡ་དེ་རེད། དམག་སྤྱི་ཞིག་རེད། ཨ་ནི་ཁོ་ཉི་ཧོང་གི་ཨ་ནི་ད་དབང་ཤུགས་ཀྱི་འོག་ནས་འབར་མ་གི་སྲིད་འཛིན་དང་པོ། རྒྱལ་ཁབ་ཀྱི་དབུ་ཁྲིད་དང་པོ་དེ་བསྐོས་ཡོད་རེད། སྐབས་དེ་རིང་སྒང་ལ་ཨ་ནི་དམག་སྤྱི་ཨན་སང་ར་སྐབས་དེ་རིང་སྒང་ལ་ཨ་ནི་ཉི་ཧོང་གི་ཕྱོགས་གཏོགས་འདྲ་བོ་ཡིན་པ་སོང་ཙང་ཁོ་དྲག་པོ་གི་དམག་གི་དབང་ཆ་དེ་ཁོ་ཡོད་རེད། ད་དེའི་སྐབས་ལ་ཨ་ནི་ག་རེ་བྱས་ཡོད་རེད་ན། དམག་སྤྱི་དང་ཨ་ནི་སྲིད་འཛིན་གཉིས་ཆ་གི་བར་གི་དབང་ཆ་དེ་ཨ་ནི་གཅིག་འོག་གཅིག་ལ་འདུས་གི་ཡོད་མ་རེད། ད་ང་ཚོས་ཅིག་འདྲ་བོ་འདྲ་བོ་ཅིག་བཟོ་བྱ་ཡོད་རེད་ད། ད་དེའི་གི་རྒྱུན་གཅིག་དེ་དེ་རེད། སྐབས་དེ་རིང་སྒང་ལ་འབར་མ་གི་རྒྱལ་ཁབ་དེའི་མིང་ལ་ག་རེ་ཟེར་དགོས་རེད་ན། The State of Burma ལབ་དགོས་རེད། ཨ་ནི་འབར་མ་གི་རྒྱལ་ཁབ་དེ་རེད། དེའི་རྗེས་ནས་1962 63ཟིག་ནས་བཟུང་སྟེ། ད་ངས་ད་ལྟ་བཤད་ནང་བཞིན་འབར་མ་ར་རེ་ཌི་ཀ་ཌི་ཆགས་པའི་ཁ་ཐུག་ལ་རྒྱལ་ཁབ་ཀྱི་མིང་འགྱུར་བ་བཏང་ནས་ཀྱི་ད་སོ་ཤི་ལིསྟ། སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཡིན་ལབ་དགོས། ད་དེ་བྱས་ནས་སྒང་ལ་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཀྱི་དེ་ནང་ན་སྲིད་འཛིན་འདྲ་དེ་འདྲའི་གི་རྐུབ་བཀྱག་ཡོད་མ་རེད། ད་ད་ལྟ་རྒྱ་ནག་ལ་ཀྲུའུ་ཞི་ལབ་གི་ཡོད་ནང་བཞིན་བྱས་ནས་ཀྱི་ཨ་ནི་ཀྲུའུ་ཞི་གི་ལམ་ལུགས་འདྲ་བོ་ཅིག་བྱས། ད་དམག་སྤྱི་དེ་ཚོ་ལ་ནི་དམག་སྤྱི་གི་ཇེ་ནེ་རལ་དེ་ཚོ་གི་ཟིན་བསྡད་གི་འབར་མ་དེ་འདྲས་ཅིག་རེད། ད་ནི་74 75ཟིག་ནས་ནི་ལམ་ལུགས་དེ་གི་ཁུངས་མ་འཁྱོལ་ལ་བྱས་ནས་ཀྱི་ད་ད་ལྟའི་སྐབས་ལ་འབར་མ་གི་རྒྱལ་ཁབ་ཀྱི་མིང་དེ་འདི་རེད་འདུག་ཨ། Republic of Union ཨ་ནི་འབར་མ་ཟེར་ཏེ། Union of Myanmar ད་འབར་མ་ལབ་དགོས། ད་ཨིན་ཇིའི་ཐོག་ནས་འབར་མ་ལ་ཚིག་གཉིས་བེད་སྤྱོད་བཏང་གི་འདུག་ཨ། གཅིག་མེ་ཡ་མ་ཟེར་ཡ་དང་གཅིག་འབར་མ་ཟེར་ཡ་དེ་རེད། ད་དེ་ལ་རྩོད་གཞི་མང་པོ་ཅིག་འདུག་དེ་ས་མིང་དང་མི་མང་གི་བར་གྱི་རྩོད་གཞི་ཅིག་རེད་ཤག་ད་ང་ཚོ་དེ་བཤད་ན་ད་དེ་སྐད་ཆ་འདི་འཆོལ་འགྲོ་གི་འདུག་ད་གང་ལྟར་ཨིན་ཇིའི་ཐོག་ནས་འབར་མ་ལ་འབར་མ་དང་མེ་ཡ་མ་ཟེར་ཡ་གི་ཚིག་དེ་གཉིས་བེད་སྤྱོད་གཏོང་དགོས། ད་ང་ཚོ་བོད་སྐད་ཐོག་ནས་འབར་མ་གི་མིང་དེ་བརྟན་པོ་ཅིག་རེད་བ། ང་ཚོ་འབར་མ་འབར་མ་ལབ་དགོས། དེ་ལོ་རྒྱུས་ཐོག་ནས་ང་ཚོ་བོད་སྐད་ཡིག་ལ་མ་འབར་མ་ཟེར་སླེབས་དགོས་རེད། འདི་ནི་ད་འོ་ད་དེ་ཅི་ད་ད་ལྟའི་སྐབས་ལ་འབར་མ་གི་རྒྱལ་ཁབ་ཀྱི་མིང་ལ་ག་རེ་ཟེར་དགོས་ན། ཨ་ནི་དེ་འདྲའི་Republic of the Union of Myanmar ད་དེ་རེད། ད་དེ་བྱས་ནས་སྒང་ལ་ད་འདི་གི་རི་པབ་ལི་ཁན་ཡིན་ན་ད་ག་རེ་དགོས་དགོས་ན། རི་པབ་ལི་ཁན་ལ་སྲིད་འཛིན་གྱི་ལམ་ལུགས་ད་དེའི་འོག་ནས་སྲིད་འཛིན་ལམ་ལུགས། གྲོས་ཚོགས་ཀྱི་སྲིད་འཛིན་ལམ་ལུགས་འདྲ་བོ་ཅིག་རེད། ཡིན་ན་ད་དེ་སྲིད་འཛིན་དེ་རེད། ད་ད་ལྟ་གི་ཡོངས་གྲགས་ཀྱི་ཐོག་བྱས་ན་ཨ་རིའི་སྲིད་འཛིན་ན་འདི་གི་དབང་ཆ་ཡོད་རེད། མཁའ་མཚོ་སྐམ་གསུམ་གྱི་དམག་གི་དབང་ཆ་ཡོད་རེད། དབང་ཆ་ཆེ་ཤོས་དེ་རེད། ཨ་ནི་ད་ལྟ་གི་ད་སྲིད་འཛིན་ལམ་ལུགས་གང་ཡིན་ན་རེད། འབར་མ་གི་སྲིད་འཛིན་ན་དེ་ཡོད་མ་རེད། དམག་མི་ཁོ་རང་གི་རང་སྐྱོང་སྡེ་ཚན་ཅིག་རེད། དེ་གཅིག་དེའི་འོག་ག་འདུག་གི་ཡོད་མ་རེད། ད་ག་ནང་བཞིན་གི་འབར་མ་གི་ད་ལྟ་གི་ཅིག་རྒྱལ་ཁབ་གི་རྩ་ཁྲིམས་འདྲ་བོ་དེ་འདྲས་ཅིག་བཟོ་རྒྱུ་དེའི་ནང་ལ་རེད། རྩ་ཁྲིམས་གི་ནང་གི་དམག་མི་ལ་ཞབས་བཀྱག་ད་རྐུབ་བཀྱག་དེ་རྒྱས་བཅོས་བྱས་ནས་ཅིག་ཨ་ནི་བརྒྱ་ཆ་གི་25་ཟིག་དེ་དམག་མི་དང་ཨ་ནི་དམག་མི་གི་འགོ་ཁྲིད་པའི་ད་པར་ཊི་རྫུན་མ་ཅིག་ཡོད། ད་དམག་མི་ཚོ་ལ་སྤྲད་དགོས་མ་ཟད་ད་ལྟ་དམག་མི་གི་ཡང་དམག་མིའི་དཔོན་པོ་དེ་ཚོ་མ་འདི་དམག་གི་གོ་གནས་ཐོག་ནས་མར་བབས་བྱས་ན་ཁོ་ཚོ་དམག་ལ་ལོ་ཚོད་ལ་ཁྱད་པར་ཅིག་འདུག་བ། ལོ་65་སྒང་ནས་ཨ་ནི་དམག་སྤྱི་དེ་བྱས་ན་འགྲིག་གི་མི་འདུག་དེ་ཡིན་པ་སོང་ཙང་ད་ལྟ་གི་འབར་མ་གི་དམག་སྤྱི་མེན་ཧ་ལན་ཟེར་ཡ་འདི་ལོ་གཅིག་གི་རྗེས་ནས་ལོ་60་འདི་ཆགས་བསྡད་ཡོད། ད་65་ཆགས་འདུག་དེ་ནས་ཁོ་དགོངས་པ་ཨ་ནི་རྒན་ཡོལ་ན་འགྲོ་དགོས་ཀྱི་ཡོད་རེད། ད་དེ་ཡིན་པ་སོང་ཙང་འབར་མ་གི་དམག་སྤྱི་དེ་ཚོ་རྒན་ཡོལ་འདྲ་དེ་འགྲོ་ན་ད་མུ་མཐུད་དུ་ཆབ་སྲིད་ཀྱི་ནང་ནས་གོ་གནས་ཟིན་བསྡད་ཡ་གི་ཆེད་དུ་ཁོ་རང་ཚོ་གི་ཆབ་སྲིད་པར་ཊི་འདྲ་བོ་ཞིག་ཡོད་རེད། ཚོགས་པ་ཅིག་དེའི་མིང་ལ་འདི་རེད། USDP། ད་དེ་རེད། ད་ཁ་སང་འབར་མ་གི་ཕྱི་ཟླ་11་པའི་ནང་ལ་འབར་མ་གི་འོས་འདེམས་ཅིག་བྱས་ཡོང་པའི་ཁ་ཐུག་ལ་ཨ་ནི་མགོ་རྟིང་ཁོ་རང་ལོག་ནས་ཅིག་ཨ་ནི་ད་ལྟ་གི་ཨན་སང་སུ་ཅི་གི་འགོ་ཁྲིད་པའི་NLD རེད་བ། འབར་མ་དམངས་གཙོ་མཉམ་འབྲེལ་ཚོགས་པ་ལ་བརྒྱ་ཆ་གི་82་ལྷག་ཟིག་ཐོབ་ཚར་རེད། འབར་མ་གི་གྲོས་ཚོགས་ནང་གི་ད་བརྒྱ་ཆ་གི་82། རྐུབ་བཀྱག་400་ཅིག་ཡོད་རེད། དེའི་ནང་གི་ཕལ་ཆེར་360་70་ཐོབ་ཚར་རེད། དམག་མི་ཚོ་ལ་རྐུབ་བཀྱག་རྒྱས་བཅོས་བྱེད་དགོས་ཡ་དེ་ཙམ་མ་ཡིན་པའི་དེ་ཙམ་རེད་མ་གཏོགས་གཞན་པ་གི་ཁོ་རང་ཚོ་པར་ཊི་དེ་གཉིས་ཆ་བསྡོམས་ན་རེད། ད་ད་ལྟ་གི་USDP ཟེར་ཡ་གི་པར་ཊི་དེ་བསྡོམས་ན་དེ་བརྒྱ་ཆ་6་རེད་ཟེར་གི་འདུག་བརྒྱ་ཆ། དེ་ཡིན་པ་སོང་ཙང་ད་ཉེན་ཁ་ཚ་བོ་ཞེ་པོ་ཆགས་ཚར་རེད། ཡིན་ན་ད་ད་ལྟ་གི་དམག་མི་དེ་ཚོ་གི་ཨ་ནི་ད་གལ་ཆེ་ཤོས་ག་རེ་ན། ད་ཆབ་སྲིད་ཀྱི་དབང་ཆ་དེ་དུས་སུ་བྱས་ནས་ཟིན་པ་མ་ཟད་གྲོས་ཚོགས་ཀྱི་ནང་ན་ཡིན་ན་དམག་མི་ལ་ད་ཞབས་བཀྱག་དེ་ཚོ་བྱས་ནས་རྒྱས་བཅོས་བྱས་ནས་ད་ང་ཚོ་བཙན་བྱོལ་ལ་ཆ་བཞག་ན་བུད་མེད་གཉིས་ཆོལ་ཁ་རེ་གི་མི་10་རེ་འདེམས་དགོས་ན་ཡིན་གཅིག་མིན་གཉིས་ནང་ལ་བུད་མེད་གཉིས་འདེམས་དགོས་ཟེར་ཡ་ནང་བཞིན་དམག་མི་དཔོན་པོ་གི་བརྒྱ་ཆ་གི་25་གི་དམག་དཔོན་ཚོ་གི་རྐུབ་བཀྱག་དེ་འགྱུར་བ་བཏང་ཐུབ་ཀྱི་མ་རེད། ད་དེ་བྱས་ན་ད་འབར་མ་གི་གལ་སྲིད་འབར་མ་གི་རྩ་ཁྲིམས་ལ་འགྱུར་བ་ཅིག་བཏང་དགོས་དགོས་ན་རྩ་ཁྲིམས་ལ་འགྱུར་བ་འགྲོ་དགོས་དགོས་ན་བརྒྱ་ཆ་75་གི་སྒང་གི་མོས་མཐུན་མེད་ན་རྩ་ཁྲིམས་ལ་འགྱུར་བ་བཏང་ཐུབ་ཆོག་གི་ཡོད་མ་རེད། གྲོས་ཚོགས་ནང་གི་བརྒྱ་ཆ་75་གི་སྒང་ལ་ག་རེ་ཅིག་འགྲོ་དགོས་མ་རེད་ན་དམག་མི་གི་25་གི་སྒང་ལ་བཞག་བཞག་ན་དམག་མི་དང་ད་ལྟ་གི་པར་ཊི་དེའི་ནང་གི་ཁོ་རང་ཚོ་གི་དམག་མི་གི་བཙུགས་རྒྱུ་དེ་གཉིས་ཁ་ཤས་ཟིག་བཞག་བཞག་ན་དེ་ནས་འབར་མའི་རྩ་ཁྲིམས་ལ་འགྱུར་བ་འགྲོ་ཐུབ་གི་མ་རེད། འབར་མའི་རྩ་ཁྲིམས་ལ་འགྱུར་བ་འགྲོ་མ་ཐུབ་ན་དམག་མི་ལ་ཡོད་རྒྱུ་གི་ཞབས་བཀྱག་དེ་ལ་འགྱུར་བ་འགྲོ་ཐུབ་གི་ཡོད་མ་རེད། ད་ག་ནང་བཞིན་གི་དམག་མི་ཚོ་གི་རྒྱལ་ཁབ་ཀྱི་རྒྱལ་སྲུང་དང་ནང་ཁུལ་གྱི་བདེ་འཇགས་གཉིས་ཆ་རྦད་དེ་སྲིད་འཛིན་འདྲ་འདི་འབྲེལ་བ་མེད་པའི་ཐོག་ནས་དམག་མི་གི་ཨ་ནི་ད་ག་རེ་ཟེར་དགོས་རེད། ད་དམག་མི་གཅིག་པུ་གི་ཨ་ནི་ད་སྒེར་གཅོད་ཀྱིས་ཟིན་ཆོག་ཡ་གི་ལམ་ཁ་དེ་འགྱུར་བ་བཏང་ཐུབ་གི་མ་རེད། ད་ཡིན་ན་ད་ལོ་གི་འབར་མ་གི་ནང་གི་འོས་འདེམས་ཡོང་སྟངས་འདིའི་ཐོག་ནས་ཨ་ནི་ད་གྲོས་ཚོགས་ཀྱི་ནང་ནས་ད་དམག་མི་ར་ཨ་ནི་དེའི་ཕྱོགས་གཏོགས་དེ་ད་མང་ཉུང་གི་ཐོག་ནས་བརྒྱ་ཆ་100་ཤོར་འགྲོ་གོ། ད་འདི་ཤོར་སོང་ན་ཨ་ནི་ཨན་སང་སུ་ཅི་ར་ཁོ་རང་ཚོ་གི་པར་ཊི་གི་NLD གི་ག་རེ་བྱེད་ཡ་གི་འཆར་གཞི་ཡོད་ན། NLD གི་མ་འོངས་པ་ན་རྩ་ཁྲིམས་ལ་འགྱུར་བ་ཞིག་བཏང་ན་དམག་མི་དེ་སྟོབས་ཤུགས་ཀྱི་ཁྱབ་ཁོངས་ནས་རྦད་དེ་ཕུད་ཐུབ་ཡ་གི་ད་སྐད་ཆ་བཤད་དགོས། དེ་ཡིན་པ་སོང་ཙང་ད་ད་ལྟ་གི་དམག་སྤྱི་འདི་ཚོ་གོ་སྐབས་དེ་ཟིན་ནས་ཀྱི་ཨ་ནི་ད་ཡར་ལངས་རྒྱབ་ཡ་གི་དམིགས་ཚད་དམིགས་ཡུལ་གཅིག་དེ་རེད། ཡིན་ན་ད་དེའི་ཐོག་ན་ནི་རྩ་ཁྲིམས་ཀྱི་དཀའ་ངལ་ཡོད་རེད། ད་དེ་དེ་ཞིབ་ཕྲ་འདྲ་བོ་རེད། སྐད་ཆ་དེ་དེ་དབྱེ་ཞིབ་བྱས་ནས་མ་གཏོགས་མི་མང་ལ་དེ་བཤད་གྲྭ་བཤད་གྲྭ་དེའི་རིགས་དེ་ཐད་ཀར་འབྲེལ་བ་ཡོད་མ་རེད། ད་ངས་དེ་རིང་འདི་བཤད་དགོས་ཡ་གཅིག་ལ། ད་རྒྱ་ནག་སྐོར་དུ་ང་ཚོ་བོད་ཟིག་བཤད་ཚར་རེད། ད་འདི་ནས་གལ་ཆེ་ཤོས་དེ། ད་ད་ལྟའི་སྐབས་ལ་འབར་མ་གི་ནང་གི་གནད་དོན་འདི་ཕྱོགས་གསུམ་ལ་འབྲེལ་བ་ཡོད་རེད། ཨ་རི། རྒྱ་ནག་རྒྱ་ནག་གི་སྐོར་དེ་ང་ཚོ་བཤད་ཚར། ད་ཨ་རི་ག་རེ་རེད། དེ་ནས་རྒྱ་གར། རྒྱ་གར་ལ་འབྲེལ་བ་ངེས་ཅན་ཅིག་ཡོད། ལག་པ་ངེས་ཅན་ཅིག་ཡོད་རེད། ད་དེའི་ཁ་ཐུག་ལ་ད་འདི་འདྲའི་འདྲ་བོ་ཅིག་རེད། ཨ་རིའི་སྲིད་འཛིན་ཨོ་པ་མ་2008་གི་ལོ་དང་པོ་ཨ་རིའི་སྲིད་འཛིན་ལ་ཐོབ་པ་རེད། ད་ཐོབ་པའི་ཁ་ཐུག་ལ་ཁོ་ཨེ་ཤི་ཡ་ལ་ཞེ་དྲག་ཇུས་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། ཨེ་ཤི་ཡ་གི་ད་གཙོ་བོ་རྒྱ་ནག་གི་སྐོར་ལ་ཁོ་ཇུས་གཏོགས་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། དེའི་སྔོན་གྱི་ཁོ་རང་གི་སྔོན་གྱི་ཇོར་ཇི་ཌབ་ལུ་བུ་ཤི་ར་དེ་ཚོ་སྐབས་ལ་ཨ་རི་གི་ནུས་པ་ཆ་ཚང་བེད་སྤྱོད་བཏང་ནས་ཨ་ནི་མི་ཌལ་ཨི་སི་ཊི་ལ་རེད་བ། ད་ཁ་ཆེ་གི་འཇིགས་སྐུལ་པ་ལ་ཕར་རྒོལ་བྱེད་ཀྱི་ཡོད་ཟེར། ཨ་རི་གི་སྟོབས་ཤུགས་ཆ་ཚང་དེའི་ཐོག་ལ་བེད་སྤྱོད་བཏང་བཞག་ཡོད་རེད། ད་ཨི་རན་གི་དམག་བརྒྱབ་པ་རེད། ཨ་ནི་ད་ཨི་རག་གི་དམག་བརྒྱབ་པ་རེད། ཨབ་གྷ་ནི་སི་ཐན་གི་དམག་ས་ད་དེ་འདྲའི་གི་ནང་ཟུག་བསྡད་ཡོད་རེད། ཡིན་ན་དེའི་ལོ་བཞི་གི་རྗེས་ནས་ཨ་ནི་ཁོ་ད་ཅིག་ཨེ་ཤི་ཡ་ལ་རྒྱ་ནག་གི་སྐོར་ལ་ཨ་ནི་དོ་སྣང་བྱེད་ཡ་གི་ད་ཨོ་པ་མ་ར་དེ་ཚོ་གི་སྲིད་ཇུས་དེ་དེ་རེད། རྒྱ་ནག་སྐོར་ལ་ཨ་ནི་ཁ་གཏད་བྱེད་ཡ། ད་དེའི་བར་ལ་ཨ་རི་གི་ཨ་ནི་བུ་ཤི་ར་དེ་ཚོ་གི་ཨ་ནི་ད་མི་ཌལ་ཨི་སི་ཊི་གི་ནང་གི་རྙོག་དྲ་ནང་ཅིག་ཚུད་ཡོང་ནས་སྒང་ལ་ རྒྱ་ནག་གི་ར་ད་གི་འཇིགས་སྐུལ་པ་ངོ་རྒོལ་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ཅིག་ཨ་རིའི་མཐུན་ཕྱོགས་ཡིན་མདོག་མདོག་བྱས། གལ་ཆེ་ཤོས་དེ་ཨེ་ཤི་ཡ་གི་ཐོག་ནས་ད་རྒྱ་ནག་རྒྱབ་སྐྱོར་བྱེད་ཡ། ཨེ་ཤི་ཡ་གི་དམག་དོན་འདྲ་འདིའི་ཐོག་ནས་རྒྱ་ནག་ལ་གོ་སྐབས་ཞེ་པོ་ཅིག་རག་ཚར་རེད། ད་དེ་ཅི་ཡང་ཡིན་གང་ལ་ཕ་གི་ལ་མི་ཌལ་ཨིསི་ཊི་གི་གནས་སྟངས་འདྲ་བོ་མ་ར་ཅིག་འཇམ་ནས་ཨོ་པ་མ་གི་སྐབས་ལ་དེ་ཅིག་ལྷིང་འཇགས་འདྲ་བོ་ཅིག་ཆགས་ཡོང་དུས་གང་ལ་ད་ཨེ་ཤི་ཡ་ནང་ན་མེ་འབར་ཡོང་གོ་རེད། ད་རྒྱ་ནག་གི་སོང་ནས་ཨེ་ཤི་ཡ་གི་ད་ལྟ་གི་ད་སྒྲིག་ལམ་ཆ་ཚང་གཏོར། གླིང་ཕྲན་ཆ་ངེས་ཆུང་ངེས་ཆ་ཚང་གི་ཐོག་ལ་ཨ་ནི་རྒྱལ་ཁབ་གཞན་པ་གི་མངའ་ཁོངས་ན་ཡོད་རྒྱུ་དེ་ཚོ་ཆ་ཚང་རྒྱ་ནག་གི་ཨ་ནི་བདག་དབང་གི་ཁོངས་ཡིན་ལབ། ད་འདྲ་མི་འདྲ་བྱས་ནས་ཅིག་ཨ་ནི་ཨེ་ཤི་ཡ་གི་རྒྱལ་ཁབ་མང་ཆེ་བ་ཟིག་གི་ད་རེ་བ་བྱས་ནས་ད་རྒྱ་ནག་གི་བས་ད་ལྟ་གི་འཛམ་གླིང་གི་ཡོད་བསྡད་པའི་ད་མ་ལག་འདི་ཆ་ཚང་གཏོར་གི་ཡོད་རེད། དེ་ཡིན་པ་སོང་ཙང་ད་རྒྱ་ནག་གི་གཏོར་ཡ་ད་ཐེ་ཝན་ཐོག་བཙན་འཛུལ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་ད་འདྲ་མི་འདྲ་བཤད་བསྡད་ཡོད་རེད་བ། དེའི་ཁ་ཐུག་ལ་ནི་ཨོ་པ་མ་གི་སྲིད་ཇུས་དེའི་མིང་ལ་ད་ག་རེ་ལབ་དགོས་ན་འདི་རེད། Asian Pacific Rebalance Strategy དེ་རེད། ད་རྒྱ་སྐད་ཐོག་ནས་བཤད་ན་重返亚太战略ཡིན་ན་ཅིག་རེད། ཡང་བསྐྱར་ཨེ་ཤི་ཡ་ལ་བསྐྱར་དུ་ལོག་པ། ད་ང་ཚོ་བོད་སྐད་ཐོག་ནས་བཤད་ན་འདི་ལབ་ན་འགྲིག་གི་རེད། ཨེ་ཤ་ཡ་བསྐྱར་དུ་སྙོམས་སྒྲིག་ད་དེ་གི་སྲིད་ཇུས་ཅིག་ཟིན་པ་རེད། ཨེ་ཤི་ཡ་བསྐྱར་དུ་སྙོམས་སྒྲིག་དེ་ཨོ་པ་མ་གི་སྐབས་གཉིས་པ་2011ལོ་ནས་ཨ་ནི་འགོ་བཙུགས་ཚར་རེད། ད་དེ་བྱས་ནས་ཅི། ཨ་ནི་དེ་བྱས་ནས་གང་ལ་ཨ་ནི་སྲིད་ཇུས་དེ་གི་ལྟེ་བ། དམིགས་ཡུལ་ལྟེ་བ་འཛིན་ས་དེ་གང་ཆགས་འདུག་ན་ཨེ་ཤི་ཡ་ནང་ནས་ད་འབར་མ་ཆགས་འདུག་རེད། ད་དེ་ཡིན་པ་སོང་ཙང་ཨ་ནི་ད་འབར་མ་གི་གནས་སྟངས་དེ་སྐབས་དེ་རིང་གང་ལ་ག་རེ་རེད་ཟེར་ན། རྒྱ་ནག་གི་འབར་མ་དེ་ཁོ་རང་ཚོ་གི་པང་ལ་ཚུར་འཐེན་ཡ་ཅིག་ཨ་རིས་ཨ་ནི་འབར་མ་གི་ས་ཐོག་ལ་འཛུལ་མ་ཐུབ་པ་ཅིག་རྒྱ་གར་གི་འབར་མ་བུད་མ་ཐུབ་པ་ཅིག་འདི་འདྲས་ཅིག་རེད། ད་འདི་ཕ་ད་ངས་ད་འདི་བཤད་ན་ད་ཧ་ལམ་བྱང་ཚོང་མ་འདྲ་བོ་ཅིག་རེད། ད་འདི་ཚོ་ཆ་ཚང་གི་ཐོག་ནས་འབར་མ་གི་ཐོག་ལ་ད་ཨིན་ཊེ་རེ་སི་ཊི་ཡོད་རེད། ཡིན་ན་མང་ཆེ་བ་ཟིག་འབར་མ་ག་ལེ་ག་ལེ་ཨ་ནི་རྒྱ་ནག་གི་ཨ་ནི་པང་ལ་ལོག་འགྲོ་གི་རེད། ཨ་རིས་འབར་མ་གི་ས་ཐོག་ནས་ཨོ་པ་མ་སྐབས་ལ་དགའ་རོགས་བྱུང་བ་རེད། ཨོ་པ་མ་སྐབས་ལ་དགའ་རོགས་བྱུང་བ་དེ་ག་རེ་རེད་ན། ཨོ་པ་མ་གི་ཨེ་ཤི་ཡ་བསྐྱར་དུ་ལོག་པའི་སྲིད་ཇུས་དེའི་ནང་ནས་ད་སྔོན་མ་ངས་ད་ལྟ་བཤད་ཡ་ནང་བཞིན་རེད། འབར་མ་རེ་ཌི་གྷ་ཌི་ཡིན་པའི་ཁ་ཐུག་ལ། དམར་ཤོག་ལ་ངན་གྲོགས་བྱས་ནས་དེ་འདྲས་ཡིན་པའི་ཁ་ཐུག་ལ་རྒྱ་ནག་ར་དེ་ཚོ་ཁ་ཐུག་ལ་འཛམ་གླིང་གི་དཔལ་འབྱོར་གྱི་ཉེས་ཆད་བཅད། ད་ཉེས་ཆད་བཅད་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་ན། ཁོ་ཕྱི་ལ་ཅིག་ཆེན་པོ་ཅིག་བྱེད་དགོས་མ་རེད། ད་ནང་ལ་ཁྲིམས་མེད་ལུགས་མེད་ད་སོ་སོ་གི་མི་མང་གི་མགོ་ལ་ནི་རྒྱ་ནག་གི་མི་མང་གི་བྱེད་སྟངས་ད་ད་ག་རང་བྱེད་དགོས་རེད། ད་དེ་ཡིན་པ་སོང་ཙང་རྒྱ་ནག་གི་གཞུང་གི་ནི་མི་མང་ཐོག་ལ་བྱེད་སྟངས་དེ་ཡིན་པ་སོང་ཙང་རྒྱལ་སྤྱི་གི་འབར་མ་ལ་ཉེས་ཆད་བཀལ་བཞག་ཡོད་རེད། ཨ་རི་དེ་གཙོ་བོ་རེད། ད་ཨོ་པ་མ་གི་སྐབས་དེ་ལ་ནི་ད་ཅིག་ག་ལེ་ག་ལེ་ཨ་ནི་འདི་འདྲ་བོ་ཅིག་དམངས་གཙོ་གི་ས་བོན་འདྲ་བོ་ད་སྔོན་མ་ནས་བཏབ་ཡོད་རེད། ད་དེ་ཡ་ཅིག་ཅིག་ཨ་ནི་དེའི་ཐོག་ལ་ནི་འབར་མ་གི་ནང་གི་འདི་ག་རེ་ཟེར་དགོས་རེད། ཨ་ནི་ཉེས་ཆད་བཀལ་བྱ་རྒྱུ་དེ་ཚོ་ཕྱིར་འཐེན་བྱས་པ་རེད། ཨ་རི་གི་ཕྱིར་འཐེན་བྱས་ན་རྒྱལ་ཁབ་མང་ཆེ་བ་ཟིག་གི་ཕྱིར་འཐེན་བྱེད་ཀྱི་རེད་བ། དེ་བྱས་ནས་འབར་མ་གི་དཔལ་འབྱོར་དེ་ཏོག་ཙམ་ཡར་རྒྱས་འགྲོ། ད་ཁྱད་པར་དུ་གི་ཨོ་པ་མ་གི་འདི་རེད། 2014ལོ། 2012ལོ་རེད། ཨོ་པ་མ་ཡང་བསྐྱར་ཐོབ་པའི་ཁ་ཐུག་ལ་ཨོ་པ་མ་གི་ཨེ་ཤི་ཡ་གི་གཟིགས་སྐོར་དང་པོ་དེ། ཨ་ནི་འདི་བྱས་ཡོད་རེད། འབར་མ་ནང་ལ་བྱས་ཡོད་ད། དཔེར་ན་ད་ཨ་རི་ལ་ཆ་བཞག་ན་སྲིད་འཛིན་ཅིག་ཐོབ་ནས་སྲིད་འཛིན་དེ་གི་ཨ་ནི་ཐོབ་པའི་སྐབས་ཀྱི་ད་སྐབས་དང་པོ་གི་ཁོ་ཐོབ་པའི་སྐབས་ཀྱི་རྒྱལ་ཁབ་སུ་ཟིག་ལ་གཟིགས་སྐོར་བྱེད་དགོས་ན་ད་དེ་ཆབ་སྲིད་ཀྱི་གནད་འགག་བརྩི་དགོས། དེ་མ་སོང་ནས་ཨེ་ཤི་ཡ་གི་གཟིགས་སྐོར་གི་ཨོ་པ་མ་སྐབས་གཉིས་པ་ཐོབ་ནས་ད་ཨ་ནི་ཕ་གི་བྱེད་ས་དེ་གཟིགས་སྐོར་བྱེད་ས་དེ་འབར་མ་ཆགས་རེད། ད་ག་ནང་བཞིན་གྱི་2014ལོ་ཨོ་པ་མ་ཡང་བསྐྱར་འབར་མ་ལ་སླེབས་པ་རེད། སླེབས་ནས་སྒང་ལ་ད་སྐབས་དེ་རིང་སྒང་ལ་ནི་འབར་མ་གི་ད་ཨན་སང་སུ་ཅི་སྐབས་དེ་རིང་སྒང་ལ་ད་ལྟ་གི་པར་ཊི་ཐོབ་ཡོད་མ་རེད། ཡིན་ན་ཨན་སང་སུ་ཅི་བཟང་བཙོན་འོག་ནས་གློད་ཚར་རེད། ཨ་རི་གི་ད་ཤུགས་རྒྱབ་དེ་བྱས་ནས་ཀྱི་ཨན་སང་སུ་ཅི་ཐུག་ཡོད་རེད། ཨ་ནི་སྐབས་དེ་རིང་གི་འབར་མ་གི་ད་ཅིག་སྲིད་འཛིན་འདྲ་དེ་ཚོ་ཐུག་ཡོད་རེད། དམག་སྤྱི་དེ་ཚོ་ཐུག་ཡོད་རེད། དེ་བྱས་ནས་ཀྱི་ཨན་སང་སུ་ཅི་ར་པར་ཊི་འདི་ཡང་བསྐྱར་ཐོབ་ཐུབ་ཡ་དང་། དེ་ཨ་རི་གི་ད་སྐབས་དེ་རིང་སྒང་ལ་ཨ་རི་གི་འབར་མ་ལ་རོགས་དངུལ་བྱས་ནས་སྒོར་མོ་དུང་ཕྱུར་1དང་ཨ་སྒོར་དུང་ཕྱུར་1དང་ད་ས་ཡ་700ཡིན་ན་ཅིག་དེ་འདྲའི་ཅིག་གི་འབར་མ་ལ་རོགས་དངུལ་ཁོ་རང་སྤྲད་ནས་ཅིག་ད་དེ་བྱས་ཡོད་རེད། ད་དེ་གི་ཨ་ནི་རྒྱུ་མཚན་ཅིག་གི་ཐོག་ནས་ནི་ད་ལྟ་གི་ཨན་སང་སུ་ཅི་ར་འདི་ཚོ་པར་ཊི་ལ་ད་ཅིག་ཐོབ་ཡ་དང་དམངས་གཙོ་གི་ཕྱོགས་ལ་འབར་མ་ཅིག་གོམ་པ་ཅིག་སྤོ་ཐུབ་ཡ་དེ་ཨོ་པ་མ་གི་ཨེ་ཤི་ཡ་བསྐྱར་དུ་སྙོམས་སྒྲིག་གི་སྲིད་ཇུས་རེད་བ། འདི་Asian Pacific Rebalance Strategy ད་དེ་ལ་འབྲེལ་བ་ཏན་ཏན་ཡོད་ལབ་དགོས་རེད། ཡིན་ན་ད་དེའི་ཐོག་ནས་བལྟ་ན་ཨ་ནི་ད་འདི་རེད། ད་གལ་ཆེ་ཤོས་ག་རེ་རེད་ཟེར་ན། ད་ཁ་སང་འབར་མ་གི་སྲིད་འགྱུར་བསླངས་པ་འདི། དམག་གི་སྲིད་འགྱུར་བསླངས་པ་འདི། འདིའི་ཐོག་ནས་ཨ་རི་གི་སྟོབས་ཤུགས་ཉམས་རྒུད་ཕྱིན་པ། འབར་མ་གི་ནང་ནས་ ག་ལེ་ག་ལེ་འབར་མ་དེ་ངས་ད་ལྟ་གང་ནས་བཤད་ན་འབར་མ་ལ་རྒྱལ་སྤྱི་གི་ཐོག་ནས་ཉེས་ཆད་བཀལ་ཡོང་ནས་སྒང་ལ་འབར་མ་གི་གཞུང་དང་དེ་ཚོ་ཡང་བསྐྱར་ཕར་རྒྱ་ནག་ལ་ཉེ་དགོས་བྱུང་། ཨ་ནི་གཞུང་མང་གཉིས་ཆ་རྒྱ་ནག་ལ་ཉེ་དགོས་པའི་ཁ་ཐུག་ལ་ཨ་རི་གི་སྟོབས་ཤུགས་རང་ཤུགས་ཀྱིས་འབར་མ་གི་ས་ཁུལ་ནས་ཉམས་འགྲོ་གི་ཡོད་རེད། ད་ཁྱད་པར་དུ་གི་དེ་ཉམས་དགོས་ཡ་གི་རྒྱུ་མཚན་གལ་ཆེ་ཤོས་ཅིག་འདི་ལ་རག་ལས་གི་རེད། ག་རེ་ཟ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རག་ལས་གི་རེད། ཌོ་ནལ་ཁྲོམ་ཡར་སླེབས་ནས་ཀྱི་2018་དུ་བ་ནས་བཟུང་སྟེ་ནི་ཁོ་ཁྱབ་བསྒྲགས་བྱས་ནས་ད་ནས་བཟུང་སྟེ་ཨོ་བྷ་མ་གི་ཨེ་ཤི་ཡ་བསྐྱར་ལོག་ཟེར་ཡ་གི་སྲིད་ཇུས་དེ་ཚོ་རིགས་དེ་ཡོད་མ་རེད་ཟེར། ཨ་ནི་ཁོ་ད་ལྟ་གི་APEC་ར་དེ་དེ་འདྲའི་གི་ད་ཨེ་ཤི་ཡ་གི་དེ་ཚོགས་འདུ་དེའི་ནང་ནས་ར་ཨ་རི་འཐེན་གི་ཡིན་ཟེར། དེ་བྱས་ནས་སྒང་ལ་ཨ་རི་དེ་ཚོའི་ནང་ནས་ཅིག་ཆབ་སྲིད་རང་བཞིན་གི་རྒྱ་ནག་ལ་དེ་ཕ་གི་ད་སྟངས་འཛིན་བྱེད་ཡ་གི་དེ་ཚོའི་ནང་ནས་འཐེན་ཚར་རེད། ཁོ་རྒྱ་ནག་ལ་ཁ་གཏད་དམག་རྒྱབ་ཡ་ར་མ་གཏོགས་ཨ་ནི་དེ་ཉེ་འཁོར་གི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཨ་རི་གི་དེའི་ཐོག་ལ་དོ་སྣང་བྱེད་ཡ་ད་འཐུས་ཤོར་འགྲོ་ཡོད་རེད། ད་ཅིག་དེ་ཡིན་པ་སོང་ཙང་ཨ་ནི་ད་རེས་གི་དམག་མི་གི་ཤོག་ཁག་གི་གྱེན་ལོག་རྒྱབ་ཡ་དང་ཨན་སང་སུ་ཅི་ར་དེ་ཚོ་ཤོར་དགོས་ཡ་དེ་ཌོ་ནལ་ཁྲོམ་གི་སྲིད་ཇུས་ལ་ད་ཐད་ཀར་འབྲེལ་བ་ཡོད་རེད་ལབ་ན་འགྲིག་གོ་རེད། དེ་གཅིག་རེད། ད་ག་ནང་བཞིན་གི་དམག་སྤྱི་དེ་ཚོ་གི་ཨ་ནི་ཅིག་ཁ་ཁེ་ཡ་གི་ད་སྐད་ཆ་གི་ནང་གི་གཅིག་ར་ག་རེ་ཡོང་དགོས་རེད་ན་འདི་རེད། ད་ཨ་རི་གི་མང་གཙོ་ཚོགས་པ་གི་ཨ་ནི་འོས་ཤོག་གི་ཐོག་ལ་རྫུན་མ་དེ་འདྲས་ཅིག་བྱེད་གི་ཡོད་རེད། ཨ་རིའི་མང་གཙོ་ཚོགས་པ་གི་ཚོ་རྫུན་མ་དེ་འདྲས་བྱས་ནས་ཌོ་ནལ་ཁྲོམ་གི་ལམ་ཁ་བཀག་ཡ་གི་རྫུན་མ་དེ་འདྲས་བྱེད་གི་ཡོད་ན་ད་ཨ་ནི་ཨན་སང་སུ་ཅི་གི་འགོ་ཁྲིད་པའི་ཐའི་ལེན་ཌི་ད་ཡིན། ཐའི་ལེན་ཌི་མ་རེད། འབར་མ་ད་ཡིན་ཡིན་པ་རེད། འབར་མ་གི་རེད་དེ་བྱས་ཡོད་རེད། དམག་སྤྱི་དེ་ཚོ་གི་དེ་ལབ་གི་ཡོད། ད་དེ་ཡིན་པ་སོང་ཙང་དེའི་ཐོག་ལ་ཐད་ཀར་གི་འབྲེལ་བ་མ་ཡོད་པ་མ་ཟད་ཨ་རི་ལ་ཨ་རི་གི་སྣང་ཚུལ་གི་ཐོག་ནས་ར་ཡག་པོ་ཅིག་ཨ་ནི་འབར་མ་ནང་ལ་སྣང་ཚུལ་ཡག་པོ་ཅིག་བསྐྲུན་ཐུབ་ཡོད་མ་རེད། དེ་ཡིན་པ་སོང་ཙང་ད་འབར་མ་གི་དམག་སྤྱི་དེ་ཚོ་གི་ཨན་སང་སུ་ཅི་ལ་ཉེས་པ་བཙུགས་པའི་ཁ་ཐུག་ལ་དེ་ནས་འོས་ཤོག་དེ་རྫུན་མ་བྱུང་བ་ད་ལོ་གི་ད་དེ་བཤད་བསྡད་ཡོད་རེད་བ། འོས་ཤོག་རྫུན་མ་བྱུང་བ་རེད། ད་ག་ནང་བཞིན་གི་ཅིག་ཨ་རི་གི་ཅིག་འོས་ཤོག་བཤེར་ཡ་གི་ད་ལྟ་གི་འཕྲུལ་ཆས་དེ་ཚོ་ལ་སྐྱོན་ཡོད་པ་ནང་བཞིན་ཨ་ནི་ཨན་སང་སུ་ཅི་ར་དེ་ཚོ་གི་ཨ་ནི་འཕྲུལ་ཆས་དེ་འདྲས་ཉོ་ཡོད་རེད། ད་དེ་ར་སྐྱོན་ཡོད་རེད་ཟེར་ཡ་འདྲ་བོ། ད་སྤྱིར་བཏང་གི་འབར་མ་གི་ད་ལོ་གི་ད་ལོ་མ་རེད། ལོ་སྔོན་མ་གི་སྤྱི་ཟླ་11པའི་ནང་གི་འོས་འདེམས་དེ་ལ་དཀའ་ངལ་གང་ལ་གང་འཚམ་བྱུང་ཡོད་རེད། ག་རེ་ན་ས་ཁུལ་འབར་མ་གི་ད་འབར་མ་གི་ད་ལྟ་གི་རྒྱལ་ཁབ་གི་དེ་ཅིག་མཐའ་འཁོབ་དུ་བ་ཟེར་གོ་ར་ད་དུ་བ་ལ་ད་ལྟ་གྱེན་ལོག་གི་དམག་མི་ར་དེ་འདྲས་ཡོད་བསྡད་པ་ཅིག་རེད། དེ་ཡིན་པ་སོང་ཙང་གྱེན་ལོག་གི་ཡུལ་དམག་དེ་ཚོ་གི་ཡོད་ས་གི་ས་ཁུལ་མང་ཆེ་བ་ལ་ཨ་ནི་འབར་མ་གི་འོས་ཤོག་དེ་འགྲོ་ཐུབ་ཡོད་མ་རེད། ཕྱིར་འཐེན་བྱེད་དགོས་བྱུང་བ་རེད། ཨ་ནི་ད་ག་ནང་བཞིན་གི་ད་ད་ལོ་གི་ད་རྒྱ་ནད་གི་རྐྱེན་པས་ཝུ་ཧན་གི་ཨ་ནི་ཁོ་རོ་ན་བྷ་རི་སི་གི་རྐྱེན་པས་ས་ཁུལ་སྐོར་ཅིག་ལ་འོས་ཤོག་དེ་ཡག་པོ་འགྲོ་ཐུབ་ཡོད་མ་རེད། འབར་མ་ནང་ནས། དེ་ཡིན་པ་སོང་ཙང་ཧ་ལམ་འབར་མ་གི་མི་ས་ཡ་གཅིག་ར་ཁྲི་ལྔ་ཟིག་གི་འོས་ཤོག་བྱེ་བ་ལྔ་ཟིག་གི་ཕལ་ཆེར་འོས་ཤོག་བླུགས་ཐུབ་ཡོད་མེད་གི་སྐད་ཆ་བཤད་གི་ཡོད་རེད། ད་དེའི་ནང་བཞིན་ཡིན་ན་དམག་མི་དེ་ཚོ་ལ་སྐྱོན་ཅིག་ཡོད་རེད། ཡིན་ན་ད་རྒྱལ་སྤྱི་གི་ཐོག་གི་ཁྱོན་ཡོངས་གི་འབར་མ་གི་འོས་འདི་ད་ལོ་གི་ཞིབ་འཇུག་བྱས་ནས་དེ་འདྲའི་གི་ཚོགས་པ་དེ་ཚོ་གི་བཤད་སྐོར་ད། ད་དེ་ཚོ་ཨ་ནི་ད་ག་རེ་ཟེར་དགོས་རེད། ད་དོན་རྐྱེན་གཞན་པ་དེ་འདྲའི་བྱུང་ནས་ཀྱི་ཁྱོན་ཡོངས་ནས་བཤད་ན་དཀའ་ངལ་འཕྲད་ཡ་རེད་མ་གཏོགས་འོས་འདེམས་རང་རྫུན་མ་བྱས་མི་འདུག་ཟེར། ད་དེ་གསལ་བསྒྲགས་བྱས་ཡོད་རེད། འོས་འདེམས་རང་གི་གོ་རིམ་དེ་འོས་བསྡུ་ལས་ཁུངས་ར་དེ་ཚོ་གི་ཨ་ནི་རྫུན་མ་དང་མངོན་གསལ་དོད་པོ་གི་ཆབ་སྲིད་ཀྱི་ཧམ་པ་དེ་འདྲའི་འཁྲབ་ཡོད་མ་རེད་ཟེར། ད་དེ་རྒྱལ་སྤྱི་གི་ཐོག་ན་ངོས་འཛིན་ནོ། ད་ཡིན་ན་དམག་མི་གི་དེ་ཁས་ལེན་གོ་མ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་ད་དེའི་ཐོག་ནས་ད་གལ་ཆེ་ཤོས་ག་རེ་ན་ད་ཨ་རི་ལ་འབྲེལ་བ་ཡོད་རེད། ཨ་རི་གི་སྔོན་མ་ནས་ཨོ་བྷ་མ་གི་སྐབས་ཀྱི་སྲིད་ཇུས་དེ་འདྲའི་འདྲ་བོ་ཅིག་ཡོད་ན། ད་རེས་གི་ག་རེ་ན་འབར་མ་གི་ཨན་སང་སུ་ཅི་སྲིད་འཛིན་ན་ཐོབ་ཡ་དང་ད་ལྟ་གི་འབར་མ་གི་དམངས་གཙོ་ཚོགས་པ་ལ་སྲིད་དབང་ཐོབ་ཡ་དང་དེ་ཚོ་ཆ་ཚང་གི་རྒྱབ་ལོགས་ན་ཨ་རི་གི་ར་ད་འདི་གི་ཤུགས་རྐྱེན་ཡོད་རེད། ད་རེས་གི་དམག་མི་སླེབས་པ་དེ་ད་ངས་ད་ལྟ་བཤད་ཡ་ནང་བཞིན་དམག་མི་གི་གྱེན་ལོག་བྱས་པ་དེ་རྒྱབ་ལོགས་ན་ཨ་ནི་དམག་མི་དེ་ཚོ་ཡོད་རེད། ད་རྒྱ་ནག་དང་། ད་ར་ཤི་ཡ་ཨུ་རུ་སུ་ར་ད་ཡོད་སྲིད་པའི་གནས་སྟངས་རེད། འོ་ད་དེ་འདྲའི་གི་གནས་སྟངས་ཅིག་ཡོད་རེད། ག་རེ་ན་རྒྱ་ནག་གི་ད་གང་ལྟར་དམག་མི་དེ་ཚོ་ལ་མཉམ་འབྲེལ་བྱིན་པ་ཡིན་ན་མ་འོངས་པ་རྒྱ་ནག་ལ་ད་ཅིག་ལྟ་བ་མཐུན་པ་དང་ཅིག་ཚོང་ར་དེ་ཕྱོགས་གང་ཐད་ནས་ཨ་ནི་རྒྱ་ནག་ག་ཁེ་བཟང་ཡོད་པ་ཅིག་ངོས་འཛིན་བྱེད་དགོས་རེད། སྤྱིར་བཏང་གི་དམངས་གཙོ་གི་རྣམ་པ་འདི་ད་རྒྱ་ནག་གཞུང་ལ་དགའ་གི་ཡོད་མ་རེད་བ། ད་འདི་རྒྱ་ནག་གཞུང་གི་ཕུགས་རྒྱང་རིང་པོ་གི་ཨ་ནི་ཆབ་སྲིད་ཀྱི་དཔལ་འབྱོར་གྱི་ཁེ་ཕན་ད་ད་ལྟ་གི་སུའི་ལག་ནས་ཡིན་ན་རག་གི་རེད། ད་ཡིན་ན་འདིའི་དམངས་གཙོ་གི་རྣམ་པ་འདི་རྒྱ་ནག་གཞུང་དགའ་གི་མ་རེད་བ། འོ་དེ་ཡིན་པ་སོང་ཙང་ད་དེ་འབར་མ་ནང་གི་དཀའ་ངལ་གཅིག་རེད། ད་དེའི་གནད་དོན་དེའི་ཐོག་ནས་རེད། ད་ནི་རྒྱ་གར་གི་འབར་མ་གི་ཐོག་ལ་ད་སྲིད་ཇུས་བརྟན་པོ་ཟིག་རྒྱ་གར་གི་འབར་མ་ཐོག་ལ་ཞེ་དྲག་ཟིན་ཡོད་མ་རེད། ཡིན་ན་ར་རྒྱ་གར་གཞུང་དེ་ཨན་སང་སུ་ཅི་ལ་སྔོན་མ་ཡིན་ན་རྒྱབ་སྐྱོར་ད་ཕྲན་ལ་ཕྲན་བུ་ཡོད་ནི་རེད། གལ་ཆེ་ཤོས་ད་ཡིན་ན་དེའི་རྗེས་ནས་ད་རོ་ཧིན་ཇ་གནད་དོན་འདྲ་འདིའི་ཐོག་ནས་རྒྱ་གར་གཞུང་ཡིན་ན་ར་ཨན་སང་སུ་ཅི་གི་གཞུང་དེ་ཁྱོན་ནས་ད་དགའ་བོ་བྱུང་ཡོད་མ་རེད། དེ་གསལ་བོ་རེད། ད་ག་ནང་བཞིན་གི་ད་རྒྱ་གར་གཞུང་མགོ་ན་དེ་དེ་ག་རེ་རེད་ཟེར་ན་དམག་མི་དེ་ཚོ་རེད། འབར་མ་གི་གཞུང་དེ་ངོ་མ་གི་དྲག་པོ་གི་ཟིན་བསྡད་པའི་ཁ་ཐུག་ལ། ད་རྒྱ་གར་གཞུང་ལ་དཀའ་ངལ་ཞེ་དྲག་སྤྲད་ཡོད། ད་འབར་མ་གི་ས་ཐོག་ཏུ་ནས་ག་རེ་བྱས་ནས་རྒྱ་གར་གཞུང་ལ་དཀའ་ངལ་དེ་འདྲ་ཞིག་སྤྲད་ཡོད་ན་ད་འདི་རེད། ད་གཙོ་བོ་དེ་འབར་མ་རྒྱལ་སྤྱི་གི་ཐོག་ནས་ཨ་ནི་ད་ཁོ་འདི་ཆགས་རེད། རེ་ཌི་གྷ་ཌི་ཆགས་ནས་དྭ་ཕྲུག་ཆགས་རེད། བོད་པ་ལ་ད་ཨེ་ཤི་ཡ་གི་འཁྲུག་ཆེན་གཉིས་པ་སྐབས་ནས་བཟུང་སྟེ་ཨ་ནི་ཨེ་ཤི་ཡ་གི་དྭ་ཕྲུག་རེད་ལབ་གི་ཡོད། དེ་ནང་བཞིན་གི་ད་འབར་མ་ར་དྭ་ཕྲུག་འདྲ་བོ་ཅིག་རེད། འབར་མ་འཛམ་བུ་གླིང་ལ་ཅིག་ཚོང་དང་དཔལ་འབྱོར་གི་ཐོག་ནས་འགྲོ་ས་ཡོད་མ་རེད། ཁོ་རང་ཚོ་གི་བྱ་སྤྱོད་པ་དེ་གི་འབར་མ་ཆ་ཚང་སྒོ་བརྒྱབ་བཞག་ཡོད་རེད། ད་སྐབས་དེ་ལ་འབར་མ་ལ་བྱེད་ཡ་ཅིག་ཡོད་པ་དེ་ག་རེ་རེད་ན། རྒྱ་ནག་གི་ས་ཁུལ་ལ་འགྲོ་ནས་མཚོན་ཆ་ར་དེ་ཚོ་ཉག་གེ་ཉོག་གེ་ད་ཉོ། རྒྱ་ནག་གི་དེ་ཚོ་ད་རྒྱ་ནག་གི་མང་ཆེ་བ་ཟིག་འབར་མ་གི་དམག་མི་ཚོ་ཞལ་འདེབས་རེ་རྒྱབ་གི་ཡོད་རེད། འབར་མ་གི་དམག་མི་ཟིག་ཡིན་ན་རྒྱ་ནག་གི་སོང་བའི་སི་ཁྲོན་གི་དམག་ཁུལ་ནང་སོང་ཐོ་གཅིག་རྒྱབ་བྱས་ན་མེ་མདའ་གཅིག་རག་གི་རེད་ཟེར། ད་དེ་གཅིག་གོ་གྱེན་ལོག་རྒྱབ་ཡ་གི་ཆེད་དུ་དེ་འདྲའི་གི་འབྲེལ་བ་ཡོད་རེད། དེ་སོང་ཙང་ནས་འབར་མ་གི་ས་ཐོག་ལ་མཚོན་ཆ་ད་ད་ལྟ་གི་རྒྱ་ནག་གི་ཅིག་ད་AK-47་ཟེར་ཡ་འདྲ་བོ་དང་ད་རྒྱ་ནག་གི་ད་ལྟ་གི་ཨ་ནི་ད་མེ་མདའ་གི་རིགས་དེ་དཔེ་མང་པོ་ཞེ་པོ་ནག་ཚོང་བྱེད་ཡ་ཡོད་རེད། ད་ག་ནང་བཞིན་གི་ད་དམག་མི་དེ་ཚོ་གི་སེམས་པའི་ཁ་ཐུག་ལ་ད་དཔལ་འབྱོར་ཡར་རྒྱས་བཏང་ས་ཟིག་ཡོད་མ་རེད། ད་ཐ་མག་ནག་པོ་བཏབ་ཅིག་ཡོད་རེད། ད་ནག་ཚོང་རྒྱབ་ཅིག་ཡོད་རེད། འབར་མ་ས་ཐོག་ནས་དེ་བྱས་ནས་སྒང་ལ་ད་དེ་ཕྱི་ལོགས་གི་ཨེ་ཤི་ཡ་གི་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་ཚོ་ཆ་ཚང་གི་ནང་ལ་ད་འབར་མ་གི་དཀའ་ངལ་ཞིག་བཟོ་བྱ་ནི་སྒང་ལ་དཀའ་ངལ་དེ་གི་ཡོང་ཁུངས་གང་ན་ཡོང་དགོས་ན་རྒྱ་ནག་ན་ཡོང་དགོས། ད་འབར་མ་ཟེར་ན་མི་ཆ་ཚང་མགོ་ན་དགོས་ཡ་ཞིག་བཟོ་བྱ་དགོས། ད་འབར་མ་དེའི་ཆ་ཤས་གི་ནང་ད་རྒྱ་གར་རེད། ད་རྒྱ་གར་ལ་འབར་མ་གི་དེའི་ད་ད་ལྟ་གི་མཚོན་ཆ་ར་ད་ནག་ཚོང་གི་རིགས་ར་ད་དེ་ཆ་ཚང་རྒྱ་གར་ལ་ཨ་སམ་གི་ཕྱོགས་འདི་བརྒྱུད་ནས་ད་ཡོང་གི་ཡོད་རེད། ད་རྒྱ་གར་གི་དེའི་ལམ་ཁ་དེ་བཀག་མ་ཐུབ་པ་བྱས་ནས། ཨ་རི་འཛུལ་མ་ཐུབ་པ་དོ་རེད། འབར་མ་གི་ས་ཐོག་ལ་རྒྱ་ནག་གི་འབར་མ་ཕར་འཐེན་མ་ཐུབ་པ་དོ་རེད། རྒྱ་གར་གི་འབར་མ་དེ་སྒོ་རྒྱག་མ་ཐུབ་པ་བཀག་མ་ཐུབ་པ་དོ། སྐྱབས་བཅོལ་བ་ཡོང་གི་ཡོད་རེད། ནག་ཚོང་ཡོང་གི་རེད། ད་དེ་བས་ཀྱང་གལ་ཆེ་ཞིག་ལ་རྒྱ་གར་གཞུང་གི་ད་འདི་རེད་བ། ཨ་སམ་གི་ཕྱོགས་དུ་བ་ལ་ད་རྒྱ་གར་གཞུང་ལ་ཅིག་ངོ་ལོག་ནས་ཟེར་ན་ད་དེ་འདྲའི་གི་ད་ཁ་བྲལ་པ་ཡིན་ཟེར་ནས་རྒྱ་གར་གི་དེ་འདྲའི་ཨ་སམ་གི་ཕྱོགས་ན་དེ་འདྲའི་ཡོད་རེད། ད་ཚོགས་ཁག་དེ་འདྲའི། ད་དེ་ཚོ་གི་འགོ་བ་དེ་ཚོ་གི་ཅིག་འགོ་བ་དེ་ཚོ་ཨ་ནི་འབར་མ་ནང་ལ་འགྲོ། ད་མཚོན་ཆ་ར་དེའི་ནག་ཚོང་ཅིག་དགོས་ན་དེ་རྒྱ་གར་ནང་ང་ཁྲིད་ཡོང་། ད་ག་ནང་བཞིན་གི་དེ་ཚོའི་རིགས་དེ་ཨ་ནི་འབར་མ་བརྒྱུད་ནས་ཅིག་ཨ་ནི་རྒྱ་ནག་ལ་འགྲོ། རྒྱ་ནག་གི་སྦྱོང་བརྡར་སྤྲད། ཨ་ནི་ད་མ་འོངས་པ་ན་རྒྱ་གར་གཏོར་དགོས་ཡ་གི་རྒྱུ་མཚན་ད་དེ་ཚོ་གི་སྦྱོང་བརྡར་ཊེ་ནིང་འདྲ་བོ་ཉག་ག་ཉོག་ག་18་ཅིག་ཨ་ནི་འབར་མ་བརྒྱུད་ནས་ཅིག་དགོས། ད་དེ་ཡིན་པ་སོང་ཙང་འབར་མ་གི་ནང་གི་གནས་སྟངས་དེ་བདེ་འཇགས་འདྲ་བོ་ཅིག་ཆགས་ན། ཨ་ནི་རྒྱ་གར་ལ་ད་དེ་ལྟ་སྲོལ་ཞིག་ཡོད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་འབར་མ་གི་དཀའ་ངལ་རྒྱ་གར་གི་དཀའ་ངལ་དེ་དེ་རེད། དེ་ཡིན་པ་སོང་ཙང་ད་རྒྱ་གར་ལ་དཀའ་ངལ་འདི་ཡོད་རེད། ད་དེ་ནས་ད་ད་ལྟའི་སྐབས་ལ་འབར་མ་གི་གནས་ཚུལ་དེ་འདི་འདྲས་བྱས་ནས་ཅིག་ད་མདོར་ན། ཨ་རི། རྒྱ་ནག་རྒྱ་གར་འདི་ཚོ་ཆ་ཚང་གི་ཨ་ནི་ད་འགྲན་རྩོད་དེ་འདིའི་འོག་ནས་ཡར་བྱུང་རྒྱུ་ཞིག་རེད། ད་དེ་ནས་ང་ཚོ་ལོ་རྒྱུས་ཐོག་ལ་ཡར་རྒྱབ་བཤད་ཅིག་བརྒྱབ་ན་ད་འཁྲུག་ཆེན་གཉིས་པ་དེ་རེད། ད་འཁྲུག་ཆེན་གཉིས་པ་ཁ་ཐུག་ལ་ད་ང་ཚོ་བོད་པར་འབྲེལ་བ་ཡོད་རེད། ག་རེ་རེད་ཟེར་ན། འཁྲུག་ཆེན་གཉིས་པ་ཁ་ཐུག་ལ་འབར་མ་དེ་རྒྱལ་སྤྱི་གི་དམག་ས་ཆགས་དགོས་ཡ་གི་རྒྱུ་མཚན་ང་ཚོ་བོད་པར་འབྲེལ་བ་ཡོད་རེད། དེ་ག་རེ་རེད་ཟེར་ན། འཁྲུག་ཆེན་གཉིས་པ་ཁ་ཐུག་ལ་1941 42་ལོ་དུ་བ་ལ་ང་ཚོ་བོད་པ་གི་ཕྱོགས་གཏོགས་དེ་སྲིད་དབང་དེ་སྟག་བྲག་གིས་ཟིན་བསྡད་ཡོད་རེད། རབ་འབྲིང་མ་ཕམ་ཚར་རེད། སྟག་བྲག་གིས་ཟིན་པའི་ད་ལོ་10་ནང་ཚན་དེ་འཁྲུག་ཆེན་གཉིས་པ་གི་ད་ལོ་ཚོད་དེ་རེད་བ། ལོ་10་དང་ལོ་10འི་ནང་ཚན་དེ་ད་དེའི་སྐབས་ཐུག་ལ་ད་སྟག་བྲག་ཁོ་ཚོ་གི་ཐབས་སྐྱོ་བོ་ཞེ་དྲག་གནང་ཡོད་རེད། ག་རེ་རེད་ན་འདི་རེད་ད། འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་ཀྱི་ད་མཐུན་ཕྱོགས་ད་ང་ཚོ་ཧ་གོ་ར། ད་ལྟ་གི་ཅིག་ཨ་རི་ར་སྐབས་དེ་རིང་གི་ནི་དམར་ཤོག་གི་ར་ཤི་ཡ་ར་ད་སྐབས་དེ་རིང་གི་རྒྱ་ནག་འདི་མ་རེད། རྒྱ་ནག་ཅང་ཅེ་ཧྲི་གི་གཞུང་དེ་དང་ཨ་ནི་ད་ད་ལྟ་གི་དབྱིན་ཇི་དང་ཧྥ་རན་སི་དང་འདི་འདྲའི་ཁ་ཤས་ཟིག་ད་མཐུན་ཕྱོགས་རེད། ད་ག་ནང་བཞིན་གི་དེ་ཁ་གཏད་བཅད་ནས་དེ་ཨ་ནི་ད་འདི་རེད་བ། ཨ་ནི་རྒྱ་གར་ས་ད་ཉི་ཧོང་དང་ཨི་ཊ་ལི་དང་ད་ནཱ་ཛི་གི་ཕྱོགས་གཏོགས་འདི་རེད། འཇར་མ་ནི་འདི་ཚོ་རེད། སྐབས་དེ་རིང་སྒང་ལ། ཉི་ཧོང་གི་ཨེ་ཤི་ཡ་ལ་ད་ཉི་ཧོང་གི་ཨེ་ཤི་ཡ་ལ་ད་བཙན་འཛུལ་བྱས་ན་མི་འདུག་ད་དེའི་གི་ཨ་ནི་ཉི་ཧོང་གི་རྒྱལ་སྤྱི་གི་དམག་ས་གཙོ་བོ་གཅིག་ཨེ་ཤི་ཡ་ནས་དང་པོ་རྒྱ་ནག་གཏུབ་ཡ་རེད་བ། ད་དེ་ཡིན་པ་སོང་ཙང་རྒྱ་ནག་གཏུབ་ཡ་ལ་ཉེ་འཁོར་གི་རྒྱལ་ཁབ་གཅིག་ནས་རྒྱ་ནག་ནང་ལོགས་ནས་ཕར་རྒོལ་བྱེད་ཡ་དང་གཅིག་ནས་ཉེ་འཁོར་གི་རྒྱལ་ཁབ་ནས་རྒྱ་ནག་ལ་བྱེད་ཐོན་ས་མེད་པ་ཅིག་བཟོ་ཡ་ད་ཉི་ཧོང་གི་འཆར་གཞི་དེ་རེད། དེ་ཡིན་པ་སོང་ཙང་1940་ཐམ་པ་41་ནས་བཟུང་སྟེ་ཉི་ཧོང་གི་ཨེ་ཤི་ཡ་གླིང་དུ་དབང་སྒྱུར་བྱས་ནས་ཅིག་རྒྱ་ནག་གི་མཐའ་བསྐོར་རེ་རྒྱ་ནག་ར་དུམ་བུ་ཁ་ཤས་ཅིག་བཏང་ཚར་རེད། རྒྱ་ནག་གི་ད་མན་ཇུ་གི་གཞུང་ར་དེ་འདྲའི་བཙུགས་ནས་ཅིག་ཉི་ཧོང་གི་ཤུགས་རྐྱེན་འོག་ནས་དེ་བྱས་ར། ད་ དེ་བྱས་ནས་གང་ལ་ད་གལ་ཆེ་ཤོས་ག་རེ་བྱུང་ཡོད་རེད་ན། རྒྱ་ནག་གི་ཨ་ནི་1943ལོ་ཨ་ནི་ཉི་ཧོང་གི་ཐད་ཀར་ཡོང་ནས། ད་ངས་ད་ལྟ་གང་ནས་བཤད་ན་འབར་མ་གི་ཐོག་ནས་དབྱིན་ཇི་ཕར་བུད་ནས་འབར་མ་ཟིན་ཚར་རེད། འབར་མ་ཟིན་ཚར་ནས་གང་ལ་ཨ་ནི་རྒྱ་ནག་སྐབས་དེ་རིང་གང་ལ་ཕྱི་ལོགས་ལ་ཐོན་ས་གི་རྒྱ་ནག་ལ་ད་ཕྱིའི་མཐུན་ཕྱོགས་གི་རོགས་རམ་བྱེད་ས་གི་ལམ་ཁ་དེ་འབར་མ་ནས་ཨ་ནི་འདི་རེད་ད། ད་རྒྱ་ནག་ལ་འགྲོ་ས་གི་ལམ་ཁ་དེ་ཡོད་རེད། ད་ད་ལྟ་གི་ཀྲུང་མེན་ཅིན་ཅི་ཙིག་ལིང་གི་ད་ལམ་ཁ་དེ་རེད། ད་ད་ལྟའི་སྐབས་ལ་དེ་ན་སྣུམ་གི་སྦུག་ལམ་ཡོད་རེད། སྔོན་མ་ཡིན་ན་དེའི་སྣུམ་འཐེན་ཡོད་མ་རེད། ད་རྒྱ་ནག་ལ་མཐུན་ཕྱོགས་རྒྱལ་ཁབ་ཚོ་གི་ཅང་ཅེ་ཧྲི་གི་གཞུང་ལ་ད་གནམ་གྲུ་གི་ཐོག་ནས་མ་ད་ཅིག་དམག་གི་མཁོ་འདོན་བྱེད་ཡ་ད་ཟམ་འགྲུལ་གི་རིགས་ཆ་ཚང་ལམ་ཁ་དེ་བརྒྱུད་ནས་ཡོང་གི་རེད། ཉི་ཧོང་གི་འདིའི་ལོ་43ལོ་འབར་མ་ཟིན་ནས་ཀྱི་ལམ་ཁ་དེ་བཅད་ཚར་རེད། ད་དེ་བཅད་ཚར་ནས་ཀྱི་ལ་དེ་གཅོད་ཀྱི་ཡིན་པ་ཧ་གོ་ནས་ཀྱི་ཨ་ནི་ག་རེ་བྱས་ཡོད་ན། ཨ་ནི་ང་ཚོ་གྲོ་མོ་གི་ཕྱོགས་འདི་བརྒྱུད་ནས་ཀྱི་རྒྱ་གར་ནས་བོད་ཀྱི་ས་ཁུལ་བརྒྱུད་ནས་ཨ་ནི་རྒྱ་ནག་ལ་རོགས་པ་བྱེད་ཡ་གི་ལམ་ཁ་ཅིག་བཟོ་ཡ་གི་ཆེད་དུ་ད་ཅང་ཅེ་ཧྲི་གི་གཞུང་གི་ང་ཚོ་ལ་ཞུས་ཡོད་རེད། སྟག་བྲག་གི་ར་དེ་ཚོ་ལ་ཡ་ཅི་ཡོད་མ་རེད། ད་ག་ནང་བཞིན་གི་ཨ་རི་ར་དབྱིན་ཇི་ར་འདི་ཚོ་མཐུན་ཕྱོགས་གི་ཨ་ནི་བོད་པ་གི་སྡེ་བ་གཞུང་ལ་ཡར་ཞུས་ནས་འདི་ལམ་ཁ་ཅིག་སྤྲད་རོགས་ཞེས། ང་ཚོ་འདི་ནས་ལམ་ཁ་ཅིག་བཟོ་དགོས་གི་འདུག་ལབ་ཡོད་རེད། སྟག་བྲག་ར་དེ་ཚོ་གི་གཞུང་གི་ག་རེ་ལབ་ཡོད་རེད་ན། འོ་དེ་བྱེད་གི་མེད། ང་ཚོ་བོད་པ་འཁྲུག་ཆེན་གཉིས་པ་སྐབས་ལ་བར་གནས་ཡིན། དེ་བྱས་ནས་ཀྱི་ཨ་ནི་ལམ་ཁ་དེ་བཟོ་བཅུག་པ་མ་རེད། མ་བཅུག་པ་ལ་ད་རྒྱུ་མཚན་བཤད་ཡོད་རེད། བོད་གཞུང་གི་ཚོགས་འདུ་རྒྱས་པ་གི་ཐོག་ནས་ལམ་ཁ་དེ་བཟོ་ཡ་གི་ཆོག་མཆན་སྤྲད་མ་སོང་ཟེར་ཡ་འདྲ་བོ་དེ་འདྲས་རེད། དེ་42ལོ་དུ་བ་བྱུང་རྒྱུ་རེད། 4142ལོ་དུ་བ། ད་དེ་ད་ལྟ་ཡིག་ལམ་ཁག་ལ་གསལ་བོ་ཡོད་རེད། དེ་ཡིན་པ་སོང་ཙང་ད་སྐབས་དེ་གི་གནས་སྟངས་དེའི་འོག་ནས་ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་ད་བོད་ཀྱི་ལམ་ཁ་དེ་བཟོ་མ་བཅུག་པ་སོང་ཙང་ད་རྒྱ་ནག་གཞུང་གི་ངས་ད་ལྟ་གང་ནས་བཤད་ཅང་ཅེ་ཧྲི་གི་གཞུང་གི་ད་འབར་མ་གི་ས་ཐོག་ལ་དམག་མང་པོ་ཅིག་བཏང་དགོས་ཡ་གི་རྒྱུ་མཚན་ག་རེ་ན། ད་ལམ་ཁ་དེ་མེད་ན་རྒྱ་ནག་ཉི་ཧོང་ལག་ནས་ཕམ་གྱི་ཡིན་པ་རེད། ད་ཕྱིའི་རོགས་པ་མེད་ན་སྐབས་དེར་རྒྱ་ནག་གི་ལ་ཁེ་གོ་མ་རེད། དེ་ཡིན་པ་སོང་ཙང་རྒྱ་ནག་གི་ཁྲི་མ་30-40ཟིག་ཕར་བཏང་ནས་ཁྲི་མ་40ལྷག་ཟིག་བཏང་ཡོད་རེད། དེའི་ཐོག་ནས་དམག་ཁྲི་20རྩ་མེད་འགྲོ་དགོས་ཡ་གི་རྒྱུ་མཚན་དེ་བོད་ཀྱི་ལམ་ཁ་དེ་བཟོ་མ་བཅུག་ཨ་ནི་རྒྱ་ནག་གི་ཨ་ནི་ད་ལམ་ཁ་དེ་རྒྱ་གར་བརྒྱུད་ནས་ཀྱི་ཨ་ནི་འབར་མ་གི་ས་ཁུལ་ནས་ས་ཐོག་ནས་ཕ་གི་ལ་སི་ཁྲོན་གི་ད་ང་ཚོ་ད་ལྟ་ཏེ་མིན་ཀུང་ལུ་ཟེར་ཡ་ད་དེ་འཐེན་རེད་བ། ཡུན་ནན་གི་ཕྱོགས་དེ་འཐེན་རེད། ད་དེ་མ་གཏོགས་ངོ་མ་ཡིན་ན་དེ་བོད་ནས་ཕར་ངོ་ནས་དེ་འཐེན་ཡོད་ན་རྒྱ་ནག་གི་ཡོན་ཀྲེན་ཅུན་དེ་འདྲས་ཅིག་བཏང་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། འོ་དེ་ཡིན་པ་སོང་ཙང་ད་དེ་གི་ཆེད་དུ་ནི་རྒྱ་ནག་གི་དམག་དེ་འདྲས་ཅིག་ཤི་ཡོད་རེད། ང་ཚོ་གི་སྐབས་དེ་གི་སྟག་བྲག་ར་ཁོ་ཚོ་གི་ཨ་ནི་དང་པོ་ང་འདི་འཛམ་གླིང་འཁྲུག་ཆེན་གཉིས་པ་གི་ཤོག་ཁག་ནང་ང་ཞུགས་གི་མེད་ལབ་ནས་ཀྱི་རོགས་པ་བྱས་ཡོད་མ་རེད། ཨ་ནི་རྗེས་ནས་འཛམ་གླིང་འཁྲུག་ཆེན་གཉིས་པ་གི་ད་ཁོ་རང་ཚོ་ཚད་བརྒལ་ཐུབ་གོ་མ་རེད། འཁྲུག་ཆེན་གཉིས་པ་གི་རྗེས་ནས་མཐའ་མཇུག་དེ་ལ་སུས་རྒྱལ་ཁ་ཐོབ་པ་རེད་ཟེར་ན། ཨ་ནི་ཤོག་ཁག་ཨིན་ཇི་ར་འདི་གི་ཤོག་ཐོག་རྒྱལ་ཁ་ཐོབ་སོང་ནས་སྒང་ལ་ཡང་ང་རང་ཚོ་གི་45ལོ་དུ་བ་ཅིག་ལ་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཡིན་ན་ཅིག་ཞུ་གི་འགྲོ་ཡིན་ཟེར་མི་ཁ་ཟིག་བཏང་པ་རེད་ཡ་མ། ད་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཞུ་གི་བཏང་བ་རེད། ད་ཡིན་ན་དངོས་གནས་ཁོ་ཚོ་ལ་དགོས་མཁོ་ཡོད་པའི་ཁ་ཐུག་ལ་ང་རང་ཚོ་གི་རོགས་པ་བྱས་ཡོད་མ་རེད། དེ་དེ་གཅིག་རེད། ད་དེའི་ཐོག་ནས་ག་རེ་མཚོན་དགོས་རེད་ན། དངོས་གནས་ད་སྐབས་དེ་རིང་སྒང་ལ་ང་ཚོ་བོད་པ་གི་ད་འཁྲུག་ཆེན་གཉིས་པ་སྐབས་ཀྱི་མི་སྣ་གཙོ་བོ་དེ་ད་ད་ལྟ་ཡང་ཅིག་ཐག་རིང་ཙམ་བཤད་ན་རྭ་སྒྲེང་ར་སྟག་བྲག་གཉིས་ཀ་རེད། ར་སྟག་དོན་རྐྱེན་དེ་ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་ལ་དེ་བྱུང་བསྡད་ཡོད་རེད་བ། ང་ཚོ་གི་གནས་ཚུལ་གི་ཐོག་ནས་ར་སྟག་དོན་རྐྱེན་དེའི་ཐོག་ནས་གལ་ཆེ་ཤོས་འདི་རེད་ད། གལ་སྲིད་རྭ་སྒྲེང་སྐབས་དེ་རིང་སྒང་ལ་ཇུས་ཉེས་བྱུང་མེད་ན། རྭ་སྒྲེང་གི་ཕལ་ཆེར་གོ་མིན་ཏང་གི་ཞུ་སྐུལ་དེ་དང་ལེན་བྱེད་ཀྱི་རེད་བསམ་གི་འདུག་དེ་ནས་ལམ་ཁ་དེ་བཟོ་བཅུག་ཡོད་རེད། ལམ་ཁ་དེ་བཟོ་བཅུག་ཡོད་ན། དེ་དང་མཉམ་གཅིག་ཏུ་གོ་མིན་ཏང་ལ་གལ་སྲིད་ཅིག་རེ་བ་འདྲ་བོ་རེ་ཅིག་ཞུས་ཡོད་ན། ཨ་ནི་ངས་ཁྱེད་ཚོ་ལ་ལམ་ཁ་བཟོ་བཅུག་གོ། ཡང་ང་ལ་མཐུན་རྐྱེན་འདི་འདྲས་འདི་འདྲས་ཡོད་ལབ་ན། གོ་མིན་ཏང་སྐབས་དེ་རིང་སྒང་ལ་ད་རྦད་དེ་ད་ཛ་དྲག་ཐུག་དོར་བོད་ཀྱི་རེ་བ་ག་རེ་བྱས་པ་ཡིན་ན། དེ་བྱེད་རྒྱུ་ཡིན་པ་རེད་བསམ་གི་འདུག་རེད་བ། ད་ཡིན་ན་ལོ་རྒྱུས་ལ་ང་རང་ཚོ་གི་ཅིག་ད་དབྱེ་ཞིབ་བྱས་ནས་སྒང་ལ་ལོ་རྒྱུས་ཀྱི་ཐོག་ལ་དེ་འདྲའི་གི་ཅིག་ཐག་ཆོད་ནས་བཤད་ཀྱི་ཡོད་མ་རེད། ད་ཡིན་ན་དེ་གོ་སྐབས་ཅིག་ཏན་ཏན་ཤོར་ཡོད་རེད་སྐབས་དེ་རིང་སྒང་ལ། ཨ་ནི་ག་རེ་ན་རྭ་སྒྲེང་ཇུས་ཉེས་ཕོག་རེད། སྟག་བྲག་ད་དེ་ས་དེ་ཕྱོགས་གི་བཤད་ན་ཨིན་ཇི་ར་འདི་ཚོ་ཕྱོགས་ཡིན་ཟེར་ང་ཚོ་ལབ་བསྡད་ཡོད་རེད་བ། ཡིན་ན་འཁྲུག་ཆེན་གཉིས་པ་སྐབས་ལ་ཨིན་ཇི་གི་ཕྱོགས་ར་ད་ཅི་ཤེས་ཡོད་མ་རེད། དེ་འདྲའི་ཅིག་བྱས་ནས་ཅིག་ཨ་ནི་གོ་སྐབས་དེ་ཤོར་ར་རེད། དེ་གཅིག་རེད། ད་སྐབས་དེ་རིང་སྒང་ལ་ཡང་ན་སྟག་བྲག་ར་དེ་ཚོ་དངོས་གནས་དྲང་གནས་འཁྲུག་ཆེན་གཉིས་པ་གི་སྐབས་ལ་ཉི་ཧོང་གི་ཕྱོགས་ནས་ལངས་ནས་ཀྱི། རེད་བ། ད་ཉི་ཧོང་ལ་རྒྱབ་སྐྱོར་བྱས་ཡོད་ན། སྐབས་དེ་རིང་སྒང་ལ་ཉི་ཧོང་གི་འཇར་པན་གི་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་མང་ཆེ་བ་ལ་ད་ཉི་ཧོང་གི་ཤུགས་རྐྱེན་གི་འོག་ན་རང་བཙན་ཐོབ་ཡོང་གོ་རེད། སྐབས་དེ་རིང་སྒང་ལ་ངས་ད་ལྟ་བཤད་ཡ་ནང་བཞིན། ཐའི་ལེན་ཌི་ལ། ཐའི་ལེན་ཌི་མ་རེད། འབར་མ་ལ་དང་པོ་རང་བཙན་ཁྱབ་བསྒྲགས་བྱས་ནས་དེ། དངོས་གནས་བཤད་ན་འདི་རེད། ཉི་ཧོང་གི་ཤུགས་རྐྱེན་གྱི་འོག་ནས་རང་བཙན་སྔོན་མ་ཐོབ་ཚར་རེད། རྗེས་ནས་ཕར་གཅིག་པའི་ཡང་བསྐྱར་གཅིག་རེད་མ་གཏོགས། དེ་ཡིན་པ་སོང་ཙང་། ད་ལྟ་གི། ད་དཔེར་ན་ཆ་བཞག་ན་ད་ང་ཚོ་འདིའི་བར་ལ་གནད་དོན་འདི་ཡོང་དགོས་རེད། རྒྱ་གར་གི་སུ་པར་ཅན་དུ་བོ་སི་ར་ཁོ་ཚོ་གི་རྒྱ་གར་གི་པར་རྒོལ་གཞུང་། རྒྱ་གར་གི་པར་རྒོལ་གཞུང་ཟེར་ན་རེད། དེ་འདི་ནས་བཙུགས་ཡོད་རེད། བཙུགས་ས་ལྟེ་བ་དེ་འབར་མ་གི་ས་ཐོག་ནས་བཙུགས་ཡོད་རེད། སུ་པར་ཅན་དུ་བོ་སི། འབར་མ་གི་ས་ཐོག་ནས་བཙུགས་ནས་ཀྱི། ཨ་ནི་ད་ཁྱབ་བསྒྲགས་བྱེད་ས་ད་སིང་ག་པོ་རེད། སྐབས་དེར་གང་ལ་སིང་ག་པོ་རྒྱལ་ཁབ་ཟིག་ཡིན་ན་རེད་མིན་ན་རེད། ད་དེ་འདྲས་བྱས་ནས་ཀྱི་ཉི་ཧོང་གི་ཤུགས་རྐྱེན་འོག་ན་ཡོད་རེད། འཇར་པན་གི་ཤུགས་རྐྱེན་འོག་ན་ཡོད་རེད། ཁྱབ་བསྒྲགས་ཕ་གིར་བྱས་ཡོད་རེད། ཡིན་ན་ལས་འགུལ་སྤེལ་ས་ཡོད་ལ་མེད་ལ་དེ་སུ་པར་ཅན་དུ་བོ་སི་རེད། དེ་ཚོ་གི་འབར་མ་ས་ཐོག་ག་རེ་ན་འབར་མ་ས་ཐོག་དེ་རྒྱ་གར་ས་འབྲེལ་རེད་བ། དེ་ཡིན་པ་སོང་ཙང་ད་དམག་གི་རྟེན་གཞི་རེད། དེ་ཆ་ཚང་དེ་རྒྱ་གར་གི་པར་རྒོལ་གཞུང་ལ་དམག་ཡོད་རེད། སུ་པར་ཅན་དུ་བོ་སི་ར་ཁོ་ཚོ་ལ་དམག་ར་ཧ་ལམ་ཁྲི་15་16་ཟིག་གི་སྐད་ཆ་ཡོད་རེད། དེ་ཡིན་པ་སོང་ཙང་ད། སུ་པར་ཅན་དུ་བོ་སི་ར་ཁོ་ཚོ་གི་རྒྱ་གར་གི་རང་བཙན་དེ་ག་དུས་ཁྱབ་བསྒྲགས་བྱས་ཡོད་ན། 1943་ལོ་རྒྱ་གར་རང་བཙན་ཡིན་ཟེར། རྒྱ་གར་གི་རང་བཙན་གཞུང་བཙུགས་ནས་སུ་པར་ཅན་དུ་བོ་སི་ཁོ་རང་རྒྱལ་ཁབ་གི་གཙོ་འཛིན་ན་བསྡད་དེ་བྱས་ཡོད་རེད། འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་དེ་ལ་དངོས་གནས་དྲང་གནས་བཤད་ཡོང་ན། གལ་སྲིད་མཐུན་ཕྱོགས་གཞན་པ་དེ་ཐོབ་ཡོད་ན། འཇར་པན་ར་འདི་ཚོའི་རིགས་འདི་ཐོབ་ཡོད་ན། ནཱ་ཛི་ར་འདི་ཚོའི་ཕྱོགས་གཏོགས་ཐོབ་ཡོད་ན་ཟེར་གོ་ར། འཇར་མ་ནི། རྒྱ་གར་རང་བཙན་ད་ཡིན་ཡིན་པ་རེད། ག་རེ་ན། རྒྱ་གར་གི་དེང་སང་གི་གན་དྷི་དང་ནེ་རུ་དེ་ཚོ་ད་སུ་པར་ཅན་དུ་བོ་སི་ལས་མཐོ་ཟིག་བཞག་གི་ཡོད་རེད་བ། ཅིག་རྒྱ་གར་གི་དེའི་རྒྱལ་ཁབ་བཙུགས་ནས་གི་ད་ཡབ་ཆེན་ཟེར་ན་རེད། དེའི་ནང་ལ་མཚན་གནས་གི་ཐོག་ལ་དངོས་གནས་ན་གན་དྷི་བལྟས་ན་ར་སུ་པར་ཅན་དུ་བོ་སི་མཐོ་གི་རེད། ག་རེ་ན་ཁོ་དང་པོ་བཙུགས་ནས་དེ་རེད་བ། སུ་པར་ཅན་དུ་བོ་སི་ར་གན་དྷི་གཉིས་ཀ་སྤྱིར་བཏང་འཆམ་ར་འཆམ་གི་མ་རེད། ད་དོན་དག་རྡོག་རྡོག་བཤད་ན་སུ་པར་ཅན་དུ་བོ་སི་དེ་དེང་རབས་ཀྱི་རྒྱལ་ཁབ་ཅིག་བཙུགས་དགོས་ལབ་ནས་དམག་དོན་འདི་དེ་རེད། གན་དྷི་གི་འཚེ་མེད་ཞི་བ་ར་དེ་འདྲས་བྱས་ནས་ཀྱི་གནའ་སྔོན་མ་གི་ཐང་ཐག་ཡ་ར་ད་དེ་ཚོ་དེ་རིང་ངས་བཀོད་འདུག་ནོ་གི་སྟོད་ལུང་འདི་ཚོ་རིགས་འདི་འཚེམ་ནས་ཀྱི། ད་འདི་འདྲས་གི་མི་ཚེ་སྐྱེལ་དགོས་ལབ་ནས་ཅིག་རེད། ད་འདིའི་རིགས་འདི་ང་ཡིན་ན་དགའ་བོ་ཡོད། ཡིན་ན་ར་ད་རྒྱལ་ཁབ་ཅིག་འདི་འདྲས་གི་སྐྱོང་ཐུབ་མི་ཐུབ་ད་གནས་ཚུལ་ལོགས་པ་རེད་བ། དེ་འབའ་ཚང་སུ་པར་ཅན་དུ་བོ་སི་དངོས་གནས་དྲང་གནས་དེང་རབས་ཀྱི་ལྟ་བ་ཡོད་རྒྱུ་དེ་འདྲས་རེད། ད་ག་ནང་བཞིན་གི་ཁོ་མི་སྤྱང་པོ་རེད། སུ་པར་ཅན་དུ་བོ་སི་གི་ད་ངས་ད་ལྟ་བཤད་རེད། འབར་མ་གི་ས་ཐོག་ནས་ཨ་ནི་དམག་གི་རྟེན་གཞི་བཙུགས། རྒྱ་གར་ལ་ཕར་རྒོལ་གྱིས་གཞུང་བཙུགས། དེ་བྱས་ནས་གང་ལ་དོན་དག་ག་རེ་ན་རྒྱ་གར་གི་སྐབས་དེ་རིང་གི་སུ་པར་ཅན་དུ་བོ་སི་ར་དེ་ཚོ་གི་གཞུང་དེ་བཙུགས་ནས་ལོ་2་ལྷག་ཟིག་གནས་ཡོད་རེད། དེའི་ནང་ཚན་ན་རྒྱལ་ཁབ་མང་པོ་གི་དེ་རྒྱ་གར་གི་གཞུང་རེད་ལབ་ནས་ངོས་ལེན་བྱས་ཚར་རེད་ད། རེད་བ། རྒྱལ་ཁབ་མང་པོ་ཡོད་རེད། དེའི་ནང་ལ་ད་ཉི་ཧོང་ཡིན་ཡིན་པ་ཅིག་ཡོ་རོབ་ནས་འཇར་མ་ནི་ཡིན་ཡིན་པ་ཅིག་དབྱིན་ཇི་གི་སྐོ་ཊི་ལན་ཌི་གི་དེའི་རང་བཙན་བཙལ་ནས་སྐབས་དེ་རིང་ནས་ཡོད་རེད། དེ་ཚོ་གིས་ར་ངོས་ལེན་བྱས་ཡོད་རེད། ད་ཨེ་ཤི་ཡ་ནས་ད་ཐའི་ལེན་ཌི་ཟེར་ཡ་འདྲ་བོ་ད་ཅིག་ད་འདི་ཚོ་རིགས་དེ་ད་སིང་ག་པོ་ཟེར་ཡ་འདྲ་བོ་འདི་ཚོ་གི་རིགས་ད་ཡིན་ཡིན་པ་ཅིག་མན་ཇུ་གི་གཞུང་སྐབས་དེ་རིང་གང་ལ་རྒྱ་ནག་ན་གཞུང་ཁ་ཤས་ཅིག་ཡོད་རེད། ཉི་ཧོང་གི་གཏོར་ནས་ཅིག་མན་ཇུ་གི་གཞུང་གིས་ར་ཨ་ནི་རྒྱ་གར་གི་པར་རྒོལ་གཞུང་དེ་ངོས་ལེན་གནང་ཡོད་རེད། ད་དེ་ཡིན་པ་སོང་ཙང་སྐབས་དེ་རིང་སྒང་ལ་ཨ་ན་ར་སྟག་བྲག་ར་འདི་ཚོ་འགྲོ་ནས་ཀྱི་ཉི་ཧོང་ལ་དངོས་གནས་དྲང་ནས་ཅིག་སྐྱབས་བཅོལ་ཟེར་ན་མི་འདུག་ཉི་ཧོང་ལ་འབྲེལ་བ་ཡག་པོ་ཅིག་བཙུགས་དགོས་ན་ཉི་ཧོང་གི་སྐབས་དེ་རིང་སྒང་ལ་བོད་པ་རང་བཙན་འདི་ཚོས་ཁྱབ་བསྒྲགས་བྱེད་རྒྱུ་ཡིན་པ་དེ་དག་གསལ་བོ་ཆགས་བསྡད་ཡོད། ད་ཉི་ཧོང་གི་དེ་དཔེ་དག་གསལ་བོ་ཞིག་རེད། ཡིན་ན་ད་ང་རང་ཚོ་གི་དེ་ཡ་ཅི་ཡོད་མ་རེད་ཨ། དེ་ཡ་ཅི་མེད་པ་སོང་ཙང་ད་འདུག་སེ་ལྷག་རེད། གལ་སྲིད་ཉི་ཧོང་གི་སྐབས་དེ་རིང་སྒང་ལ་ཁྱབ་བསྒྲགས་ཅིག་བྱས་ནས་ཀྱི་རྗེས་ནས་ཉི་ཧོང་དེ་དམག་ཤོར་སོང་ན་དེ་གི་ང་ཚོ་བོད་རང་བཙན་ནི་གནས་ཐུབ་ཀྱི་མེད་ན་རེད། ད་དེ་རིང་ང་ཚོ་ལ་ལོ་རྒྱུས་ཀྱི་ཐོག་ན་བོད་ཉེ་རབས་ལོ་རྒྱུས་ཀྱི་ཐོག་ན་བོད་རང་བཙན་ཡིན་པའི་ཆིངས་ཡིག་གི་ཡིག་ཆ་ཁ་ཤས་ཟིག་ང་ཚོ་ཅིག་གི་ད་བསྟན་གི་ཡོད་རེད་བ། གལ་སྲིད་དེ་འདྲས་ཅིག་དགོས་ཀྱི་ཡོད་ན་སྐབས་དེ་རིང་ཉི་ཧོང་གི་ལག་ནས་འཇར་པན་གི་ལག་ནས་ང་ཚོ་ཅིག་རག་རྒྱུ་ཡིན་པ་དེ་གསལ་བོ་རེད། རེད་བ། ད་དེས་ན་དེ་ང་ཚོ་དེ་རུ་བྱུང་ཡོད་མ་རེད། ད་འཛམ་གླིང་འཁྲུག་ཆེན་གཉིས་པ་གི་དེའི་འགྲན་རྩོད་དེའི་གོ་སྐབས་ཁྲོད་ནས་ང་རང་ཚོ་སྤྱང་པོ་འདྲ་བོ་ཅིག་བྱེད་ཁ་ཅིག་ད་དོན་དག་རྡོག་རྡོག་བཤད་ན་སུ་གང་གི་ནང་ལ་ཞུགས་ཡ་གི་བློ་ཁོག་མེད་ལ་བར་རུ་ཅིག་ནས་ལྷག་སོང་བ་རེད། འཛམ་གླིང་འཁྲུག་ཆེན་གཉིས་པའི་རྗེས་ནས་ཨ་ནི་ང་ཚོ་དྭ་ཕྲུག་ལ་ལྷག་པ་དེ་ད་རྒྱལ་སྤྱིའི་གི་འགྲན་རྩོད་ཀྱི་ཁྲོད་ནས་ད་ང་ཚོ་ལ་རིན་ཐང་མེད་པ་བེ་ལོ་ཆགས་སོང་བ་རེད། ཡིན་ན་སྔོན་མ་ང་ཚོ་ལ་རིན་ཐང་དེ་ཙམ་ཡོད་པའི་ཁ་ཐུག་ལ་སོ་སོས་སོ་སོ་གང་གི་ངོ་སྦྱར་དགོས་མིན་འདྲ་མ་ཤེས་པའི་རྗེས་ནས་ཨ་ནི་སྤྱང་པོ་འདྲ་བོ་བྱེད་ཁ་བྱས་ནས་ད་འཁྲུག་ཆེན་གཉིས་པ་སྐབས་ལ་ང་ཚོ་དུས་སུ་ལྷག་པ་རེད། དེ་མ་གཏོགས་ད་དཔེར་ན་ཆ་བཞག་ན་ཟེར་བ་ར། གལ་སྲིད་འཁྲུག་ཆེན་གཉིས་པ་གི་ཕྱོགས་གཏོགས་ནས་འཇར་མ་ནི་ར་ད་ལྟ་གི་ཉི་ཧོང་ར་ཨ་ནི་ད་ཅིག་ཨི་ཊ་ལི་ར་འདི་ཚོ་གི་སྐབས་ཀྱི་དམག་དེ་འདིའི་ཐོབ་ནས་དེ་འདི་ཡིན་པ་ཡིན་ན། ཨ་ནི་བོད་རང་བཙན་ཡིན་པར་ག་རེ་ན་འདི་ཐོབ་པ་དང་མཉམ་གཅིག་ཏུ་ཉི་ཧོང་ཐོབ་པ་དང་མཉམ་གཅིག་ཏུ་རྒྱ་ནག་རྒྱལ་ཁབ་དུམ་བུ་ཁ་ཤས་ཟིག་རེད། དེའི་ནང་ནས་བོད་རང་བཙན་ཡིན་ཡིན་པ་རེད། ཡིན་ན་ད། གཅིག་ནས་སྟབས་ཡག་ག་ཟེར་གོ་ར། ད་དེང་སང་གི་དྲང་ཕྱོགས་ནས་བཤད་ན་དེ་འཇར་མ་ནི་གི་ནཱ་ཛི་ར་ད་འདི་ཚོ་ཞེད་སྣང་ཚ་བོ་ཉི་ཧོང་གི་དམག་གི་བཙན་རྒྱལ་གི་རྒྱལ་ཁབ་འདི་ཚོ་ཕམ་པ་འདི་ད་ཞེ་བོ་རེད། ད་ཡག་པོ་རེད་ལབ་གོ་རེད། ཡིན་ན་རྒྱལ་ཁབ་གི་ཆབ་སྲིད་ཐོག་ནས་བཤད་ན་དེ་ང་ཚོ་གྱོང་རག་ཡོད་རེད་ད། ད་དེ་ལ་སྐད་ཆ་བཤད་སྟངས་གཅིག་ཡོད་རེད། མའོ་ཙེ་ཏུང་ལ་སྐད་ཆ་འདི་འདྲས་གཅིག་ཡོད་རེད། ད་ལྟ་མའོ་ཙེ་ཏུང་ར་ཅང་ཅེ་ཧྲི་གཉིས་ཀ་འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་ནས། ད་རྒྱ་ནག་ནང་གི་ནང་འཁྲུག་གཙོ་བོ་དེ་ཁོ་གཉིས་ཀྱིས་བརྒྱབ་པ་རེད་བ། དེ་ཡིན་པ་སོང་ཙང་། ཅང་ཅེ་ཧྲི་གི་ཅིག་ད་དཀའ་ལས་འདྲ་བོ་རྒྱབ་རྒྱབ་ནས་ད་ཅང་ཅེ་ཧྲི་གི་རྒྱབ་སྐྱོར་ར་མ་རེད། ད་ཅིག་མཐུན་ཕྱོགས་ཆ་ཚང་གི་ཅིག་མཉམ་འབྲེལ་འདྲ་བོ་བྱས་ནས་ཅིག་ཨ་ནི་ཉི་ཧོང་ར་འདིའི་ཕྱོགས་གཏོགས་འདི་ཕམ་པ་རེད་རྒྱ་ནག་ནས། ཡིན་ན་འདིའི་དམག་རྒྱབ་པའི་ཁ་ཐུག་ལ་ཅང་ཅེ་ཧྲི་གི་ད་ལྟ་བཤད་ཁྲི་མ་ཁ་ཤས་ཟིག་འདི་འབར་མ་ར་འདིའི་ཕྱོགས་པ་དང་འདི་འདྲས་ཕྱིན་པའི་ཁ་ཐུག་ལ་གུང་ཁྲན་ཏང་གི་གང་བྱེད་དགོས་ན་གོ་མིན་ཏང་གི་རྒྱབ་ལོགས་ལ་འགྲོ་ནས་ཅིག་གོ་མིན་ཏང་གི་རྒྱབ་ལོགས་ན་གུང་ཁྲན་ཏང་གི་དེད་ཤ་ལངས་ཡོང་དགོས། གོ་མིན་ཏང་མདུན་གི་དམག་ས་ན་གོ་མིན་ཏང་གི་ཕར་ར་དགྲ་བོ་ལ་ཕར་རྒོལ་བྱེད་པའི་ཁ་ཐུག་ལ་གུང་ཁྲན་ཏང་གི་རྒྱབ་ལོགས་ན་གོ་མིན་ཏང་གི་ཨ་ནི་ད་གར་ཚོ་རྐང་པ་ནས་མར་ར་འཐེན་ནས་ཅིག་ལ་སི་ཨ་ནི་ཅང་ཅེ་ཧྲི་ར་འདིའི་ཕྱོགས་གཏོགས་འདི་ཅིག་ཕྱིའི་ཁ་ཐུག་གི་གཡུལ་ས་ནས་ཅིག་ད་རྒྱལ་ཁ་འདྲ་བོ་ཐོབ་པའི་ཁ་ཐུག་ལ་ནང་ལོགས་ནས་རྐང་པ་བཙུགས་ས་མེད་པ་ཆགས་ཚར། གུང་ཁྲན་ཏང་ད་ལྟོས་སུ་རྒྱལ་ཁ་ཐོབ་པ་རེད་བ། དེ་ཡིན་པ་སོང་ཙང་མའོ་ཙེ་ཏུང་གི་ག་རེ་བཤད་སྐོར་ན་འཛམ་གླིང་འཁྲུག་ཆེན་གཉིས་པ་གི་ཁྱོད་ཀྱི་འཇར་པན་གྱི་རྒྱ་ནག་ལ་བཙན་འཛུལ་དེ་ཨ་ནི་ད་གུང་ཁྲན་ཏང་གི་སྲིད་དབང་ལ་མཚོན་ན་གལ་ཆེན་པོ་ཞེ་པོ་ཡིན་ཟེར་མའོ་ཙེ་ཏུང་སྐད་ཆ་དེ་བཤད་པ། ད་གལ་སྲིད་འཇར་པན་གྱི་རྒྱ་ནག་ལ་བཙན་འཛུལ་བྱས་མེད་ན་ཨ་ནི་གུང་ཁྲན་ཏང་སྲིད་དབང་ཐོབ་ཡ་ཡོད་མ་རེད། ག་རེ་ན་ཅང་ཅེ་ཧྲི་ར་དེ་ཚོ་ཕྱོགས་གཏོགས་ཀྱི་ཨ་ནི་ནུས་པ་ཡོངས་རྫོགས་བེད་སྤྱོད་བཏང་ནས་དམར་ཤོག་ཚོགས་པ་ནན་བྱས་ནས་སྒང་ལ་དམར་ཤོག་ཚོགས་པ་མགོ་འབུས་ཐུབ་གོ་མ་རེད། ཅང་ཅེ་ཧྲི་ར་ཁོ་ཚོ་གི་ནུས་པ་ཆ་ཚང་གི་རི་འགོག་དམག་འཁྲུག་བྱིན་པ་སོང་ཙང་ཨ་ནི་རྒྱ་ནག་དམར་ཤོག་ཚོགས་པ་གི་དེའི་རྒྱབ་ལོགས་ནས་ཨ་ནི་གོ་མིན་ཏང་གི་རྐང་པ་ནས་མར་འཐེན་ཡ་བྱུང་བ་རེད་བ། འོ་ད་དེ་འདྲའི་ནང་བཞིན་བྱས་ནས་གོ་མིན་ཏང་གི་སྲིད་དབང་ཕམ་དགོས་ཡ་དང་གུང་ཁྲན་ཏང་ལ་འཁྲུག་ཆེན་གཉིས་པ་སྐབས་ནས་གོ་སྐབས་ཅིག་རག་རེད། ཡིན་ན་ད་ང་རང་ཚོ་ལ་འཁྲུག་ཆེན་གཉིས་པ་སྐབས་ནས་ཆི་གང་མ་རག་ག་བྱས་ནས་ཅིག་ད་ལ་སི་གི་ད་ཚད་འདི་བར་དུ་སླེབས་པ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་ལྟ་ངས་གང་ནས་བཤད་ན་ཅིག་རྒྱ་གར་ལ་ཆ་བཞག་ན་ར་སུ་བྷ་ཅན་དྲ་བོ་སི་ར་ཁོ་ཚོ་གི་གཞུང་བཙུགས་པ་དེ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་དབྱིན་ཇི་གི་ཨེ་ཤི་ཡ་ནས་དབྱིན་ཇི་གི་གཞུང་ད་འཐེན་པ་དེ། དབྱིན་ཇི་གི་མི་སེར་སྤེལ་ཡུལ་དེ་འཐེན་པ་དེ། ད་སྤྱིར་བཏང་བྱས་ན་ཨེ་ཤི་ཡ་གི་མི་མང་གི་རེད། ད་གང་ལྟར་ད་མི་མང་གི་གོ་རྟོགས་ཅིག་གི་ངང་ནས་ངོ་རྒོལ་བྱིན་པ་རེད་ལབ་དགོས་རེད། ཡིན་ན་མི་མང་གི་གོ་རྟོགས་དེ་འདྲ་ཅིག་འཕེལ་ཡ་དང་མི་མང་གི་སྟོབས་ཤུགས་དེ་ལ་གང་གི་འབྲེལ་བ་ཡོད་ན་འཇར་པན་གི་སྐབས་དེ་རིགས་སྒང་ལ་རྒྱབ་སྐྱོར་བྱས་ཡོད་རེད། ཨེ་ཤི་ཡ་གི་མི་སེར་སྤེལ་མཁན་དབྱིན་ཇི་གི་འོག་གི་མི་སེར་སྤེལ་མཁན་གི་ས་ཁུལ་དུ་མང་ཆེ་བ་ཟིག་འཇར་པན་སྟོབས་ཤུགས་ཡར་སླེབས་ནས་ཀྱི་མང་ཆེ་བ་ཟིག་གཡོ་འགུལ་བཏང་ནས་མར་བུད་མ་ཐུབ་པ་ཡིན་ན་གནས་མི་ཐུབ་པ་ཅིག་བཟོ་ཚར་རེད་ད། ང་ཚོ་ད་ལྟ་གང་ནས་བཤད་ན་ཨན་སང་སུ་ཅི་གི་པཱ་ལགས་འཇར་པན་གི་སྐྱེད་སྲིང་བྱེད་རྒྱུ་རེད་བ། ཨན་སང་སུ་ཅི་གི་པཱ་ལགས་ཡིན་པ་རེད། རྒྱ་གར་གི་སུ་བྷ་ཅན་དྲ་བོ་སི་ཨ་ནི་དབྱིན་ཇི་གི་སྐྱེད་སྲིང་བྱེད་རྒྱུ་རེད་བ། ད་ད་ག་ནང་བཞིན་གི་ཅིག་ཨེ་ཤི་ཡ་གི་སྐབས་དེ་རིགས་ཀྱི་ལས་འགུལ་སྤེལ་ནས་མང་པོ་ཟིག་འཇར་པན་གྱི་སྐྱེད་སྲིང་བྱས་ཡོད་རེད། དབྱིན་ཇི་ལ་ཁ་གཏད་བྱས་ནས། ཡིན་ན་ད་ཨན་སང་སུ་ཅི་གི་པཱ་ལགས་དེ་ཚོ་ཉི་ཧོང་གི་མི་ཞེ་དྲག་ཡིག་ལམ་མ་སླེབས་པ་ཡིན་ན་མི་ཞེ་དྲག་ཡག་པོ་བརྩི་དགོས་པ་མ་རེད། མི་ཨ་ནི་གདོང་པ་རེད་དེ་ན་ར་ལྟ་སྲོལ་མེད་རྒྱུ། ཨ་ནི་ཅིག་ག་རེ་ཟེར་དགོས་ད་དཔང་རྟགས་ཡོད་རྒྱུ་ཟེར་དགོས་ར། ད་དེ་འདྲའི་གི་མི་བྱས་ཨ་ནི་ཁྱད་པར་དུ་མི་ཨ་ནི་འདི་ཡིད་ཆེས་ཀྱི་རུང་བ་གི་མི་མ་རེད་ཟེར་དེ་ལབ་དགོས་རེད། ག་རེ་ན་དང་པོ་འཇར་པན་གི་རོགས་པ་བྱས། རྗེས་ནས་འཇར་པན་གི་སྟོབས་ཤུགས་གི་འོག་ཁེལ་ནས་ཀྱི་དབྱིན་ཇི་གི་ཅིག་འབར་མ་ས་ཐོག་ནས་དབྱིན་ཇི་བུད་པའི་ཁ་ཐུག་ལ་ཁོ་ནུས་པ་ཅིག་ཐོན་ཡོད་རེད། ཡིན་ན་ཡང་ལམ་སང་ཁ་ཕར་ལོག་ནས་ཀྱི་ཡང་ཉི་ཧོང་གི་ཐོག་ལ་ཁ་ལོག་ཡང་ཕྱིར་ཉི་ཧོང་གི་དམག་ཐོག་ལ་ཡང་ཁོ་དམག་བརྒྱབ། ཁོ་རང་གི་དེ་བྱས་ནས་ཀྱི་ད་འཇར་པན་གི་བཤད་དེ་དེ་དངོས་གནས་ཏག་ཏག་འདྲ་བོ་ཅིག་བྱུང་ཡོད་རེད། དེ་ཡིན་པ་སོང་ཙང་ཨན་སང་སུ་ཅི་གི་སྤྱིར་བཏང་ར་ད་པཱ་ལགས་གི་སྤྱིར་བཏང་འདྲ་བོ་ཅིག་རེད། ཨ་རི་ར་དམངས་གཙོ་གི་ཤོག་ཁག་གི་སྐྱེད་སྲིང་བྱས་ནས་མོ་ལག་པ་ཅིག་དབང་ཆ་འདྲ་བོ་ཅིག་རག་ཡ་ཅིག་ཡོང་ནས་སྒང་ལ་མོ་ལམ་སང་ཁ་ཕར་འཁོར་ནས་ཀྱི་ཨ་ནི་རྒྱ་ནག་གི་གྲོགས་པོ་བསྒྲིགས་ནས་ཀྱི་ཨ་ནི་རོ་ཧིན་ད་ར་མི་རིགས་ར་འདི་ཚོ་གི་ཐོག་ལ་ཨ་ནི་བཙན་འཛུལ་བྱེད་ཡ་འགོ་བཙུགས། ད་རང་མོ་གི་སྐད་ཆ་ག་རེ་བཤད་དགོས་ན་ང་ལས་འགུལ་པ་མིན། དམངས་གཙོ་ར་འགྲོ་བ་མིའི་ཐོབ་ཐང་བརྩི་ནས་གི་ལས་འགུལ་པ་མིན། ང་ཆབ་སྲིད་པ་ཟིག་ཡིན་ཟེར་སྐད་ཆ་དེ་འདྲས་བཤད་ཡོད། ད་དེ་པཱ་ལགས་ར་དེ་ཚོ་གི་ཤུགས་རྐྱེན་རེད་ལབ་དགོས། ད་པཱ་ལགས་དེ་ཚོ་དེ་འདྲས་བྱས་ནས་ཅིག་རེད་ཟེར་དགོས་རེད་ད། འོ་ད་དེ་འདྲའི་སྐབས་ལ་ནི་ད་ག་རེ་ཡིན་མིན་ལ་མ་ལྟོས་པའི་ཨན་སང་སུ་ཅི་གི་པཱ་ལགས་དེ་ཉི་ཧོང་གི་སྐྱེད་སྲིང་བྱེད་རྒྱུ་རེད། ད་ངས་ད་ལྟ་གང་ནས་བཤད་ནང་བཞིན་ཡིན་ན་ཉི་ཧོང་གི་མི་དེ་འདྲས་ཅིག་ཡིན་པ་སོང་ཙང་། ཉི་ཧོང་གི་འབར་མ་གི་གཞུང་དེ་དང་པོ་བཙུགས་པའི་ཁ་ཐུག་ལ་སྲིད་དབང་དེ་ཁོའི་ལག་པ་རྩིས་མ་སྤྲད་ལ་བྱས་ནས་བྱས། ཨ་ནི་ད་བ་མོན་ལ་སྤྲད་ཡོད་རེད། བ་མོན་ཟེར་དམག་སྤྱི་དེ་སྤྲད་རེད། ཡིན་ན་དངོས་གནས་དྲང་ད་དེ་ཨན་སང་དེ་དགའ་ཡོད་མ་རེད་ལབ་དགོས་རེད། ཡིན་ན་ཉི་ཧོང་གི་ཐོག་ནས་བཤད་ན་ཨན་སང་དེ་མི་བརྟན་པོ་ཅིག་ག་ངོས་འཛིན་བྱེད་དགོས་མ་རེད། ཡིན་ན་སུ་བྷ་ཅན་དྲ་བོ་སི་དེ་ཚོ་དེ་འདྲས་མ་རེད། མི་དངོས་གནས་བརྟན་པོ་རིག་པ་ཕ་གི་ཅན་ཟིག་རེད། དེ་ཡིན་པ་སོང་ཙང་རྒྱ་གར་གི་སུ་བྷ་ཅན་དྲ་བོ་སི་ལ་ཡིད་ཆེས་ཞེ་དྲག་རྒྱ་གར་མ་རེད། ཉི་ཧོང་གི་ཡིད་ཆེས་ཞེ་དྲག་བྱེད་དགོས་རེད། སུ་བྷ་ཅན་དྲ་བོ་སི་ད་རྗེས་ནས་གྲོངས་པ་ང་ཚོ་ཧ་གོ་འདི་ཐའེ་ཝན་ནས་གྲོངས་པ་རེད་བ། ཐའེ་ཝན་ནས་གྲོངས་དགོས་རྒྱུ་མཚན་ག་རེ་ན་1945་ལོ་འབར་མ་གི་ས་ཁུལ་ནས་ད་ཉི་ཧོང་ཕམ་ཚར་རེད། དེ་རྗེས་ནས་སྒང་ལ་ད་ཁྱོན་ཡོངས་ཀྱི་འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་ཀྱི་ཉི་ཧོང་གི་ཕྱོགས་གཏོགས་འདི་ཕམ་གི་ཡོད་པ་ཧ་གོ་སོང་བ་རེད། དེ་གོ་ནས་སྒང་ལ་ཁོ་ལམ་སང་ཐའེ་ཝན་ན་བྲོས། ཐའེ་ཝན་ན་བྲོས་ནས་ཀྱི་ཐའེ་ཝན་ནས་ཨ་ནི་གནམ་གྲུ་བསྡད་ནས་ཨུ་རུ་སུ་འགྲོ་ཡ་རེད། ཨུ་རུ་སུ་འགྲོ་ཡ་གི་རྒྱུ་མཚན་ག་རེ་རེད་ན། སྐབས་དེ་རིང་སྒང་ལ་འཛམ་གླིང་འཁྲུག་ཆེན་གཉིས་པ་བགོ་བཤའ་རྒྱབ་སྟངས་བྱས་ན་ད་མཐུན་ཕྱོགས་རྒྱལ་ཁབ་ཨུ་རུ་སུ་དང་ཨ་རི་དང་ད་འདི་ཚོ་ཐོབ་ཡོད་རེད། ཡིན་ན་ཁོ་ག་རེ་ཧ་གོ་རེད་ན། ཨུ་རུ་སུ་དང་ཨ་རི། ད་དམངས་གཙོ་དང་སྤྱི་ཚོགས་རིང་ལུགས་འདི་མཐུན་རྒྱུ་མིན་པ་ཧ་གོ་ཚར་རེད། དེ་ཡིན་པ་སོང་ཙང་ཁོ་ལམ་སང་སོང་ནས་ཨ་ནི་ཨུ་རུ་སུ་ལ་ཨ་ནི་ཕ་གི་ལ་ད་རོགས་པ་བྱས་པ་ཡིན་ན་ཨུ་རུ་སུ་གི་ཨ་ནི་ཁོ་རོགས་པ་བྱེད་སྲིད་པ་ཅིག་ལ་ངོས་འཛིན་བྱེད་དགོས། ག་རེ་ན་ཨུ་རུ་སུ་དང་ཨ་རི་དང་ཨ་ནི་དབྱིན་ཇིའི་ལུང་པ་འདི་ཚོ་ད་དམངས་གཙོ་དང་སྤྱི་ཚོགས་རིང་ལུགས་ཀྱི་བར་གྱི་འགལ་བ་སོང་ཙང་ཨུ་རུ་སུ་གི་ཨ་ནི་ཁོ་རོགས་པ་བྱེད་གི་རེད་བསམ་ནས་ཅིག་ཨ་ནི་ཁོ་ཨུ་རུ་སུ་འགྲོ་ཡ་གི་འཆར་གཞི་ཡོད་རེད། ཡིན་ན་ད་དེ་འགྲོ་མ་ཐུབ་པ་གནམ་གྲུ་བརྡབ་སྐྱོན་བྱུང་ནས་སྐུ་གཤེགས་པ་རེད། གཤེགས་ནས་སྒང་ལ་ནི་དེ་ད་ལྟ་སུ་བྷ་ཤ་ཅན་དྲ་བོ་སི་གི་སྐུ་ཕུང་དེ། ད་ཕ་གི་ལ་ཨ་ནི་སྦྱིན་སྲེག་བྱས་ནས་ཅིག་དེའི་སྐུ་ཕུང་གི་གདུང་ཐལ་དེ་ཉི་ཧོང་ལ་དེང་སང་ཊོ་ཁིའོ་ན་ཡོད་རེད། དགོན་པ་ཅིག་གི་ནང་ལ་ནང་པ་དགོན་པ་འདྲ་བོ་ཅིག་གི་ནང་ལ་ཡོད་རེད། དེ་བྱས་ནས་སྒང་ལ་རྒྱ་གར་གི་ཕྱི་སྲིད་ཀྱི་མི་སྣ་ཛ་དྲག་གི་དེ་ཚོ་ད་ཅིག་ཉི་ཧོང་ནང་ལ་འགྲོ་བའི་ཁ་ཐུག་ལ་ཡིན་གཅིག་མིན་གཉིས་དགོན་པ་དེའི་ནང་ལ་མཆོད་མཇལ་འགྲོ་དགོས་རེད། སུ་བྷ་ཤ་ཅན་དྲ་བོ་སི་ལ་ཨ་ནི་དེའི་གདུང་ཐལ་དེ་ལ་ན་རེན་དྲ་མོ་དི་ར་ན་ནིང་འགྲོ་ནས། དགོན་པ་ནང་སོང་སུ་བྷ་ཤ་ཅན་དྲ་བོ་སི་ལ་མཇལ་དེ་འདྲ་བྱས་ཡོད་རེད་གདུང་ཐལ་ལ། ད་དེའི་ཐོག་ན་ག་རེ་བཤད་དགོས་རེད་ན་འཛམ་གླིང་འཁྲུག་ཆེན་གཉིས་པ་གི་གཡོ་འཁྱོམ་དེའི་འོག་ནས་གནས་སྟངས་མང་པོ་ཟིག་འགྱུར་བ་ཐེབས་རེད། ལོ་རྒྱུས་ཀྱི་མི་སྣ་གི་ལ་ང་ཚོ་དབྱེ་བ་རྒྱབ་སྟངས་ཀྱི་ཐོག་ནས་རེད། ད་གཅིག་ཡག་ག་རེད་གཅིག་སྡུག་ག་རེད་ཟེར་ཡ་དེ་འདྲ་ཅིག་རེད། དངོས་གནས་དྲང་གནས་བཤད་ཡོང་ན་གལ་སྲིད་ཕྱོགས་འདི་འདྲ་ཅིག་གིས་འཛམ་གླིང་དེ་འདུག་སེ་བྱས་ནས་འཕེལ་ཡོད་ན། ཟེར་གོ་ར། ཨ་ནི་རྒྱ་གར་གི་དེང་སང་གི་རྒྱལ་ཁབ་བཙུགས་ནས་གི་ཡབ་ཆེན་འདི་འདི་མ་རེད། གན་དྷི་མ་རེད། སུ་བྷ་ཤ་ཅན་དྲ་བོ་སི་ཆགས་གི་རེད། འདི་གཅིག་རེད། ད་ག་ནང་བཞིན་གི་འབར་མ་གི་ནང་ནས་ཆ་བཞག་ན་ར་འབར་མ་གི་རྒྱལ་ཁབ་བཙུགས་ནས་གི་ཡབ་ཆེན་ད་དེང་སང་ཆ་བཞག་ན་འདི་ཨན་སང་སུ་ཅི་གི་པཱ་ལགས་ཡིན་ལབ་གོ་རེད། ཨན་སང་སུ་ཅི་པཱ་ལགས་ཆགས་གི་མ་རེད། ཨ་ནི་སུ་ཆགས་གི་རེད་ཟེར་ན་བ་མོན་ཆགས་གི་རེད། བ་མོན་སྐབས་དེ་རིང་སྒང་ལ་ཁོ་ལས་ཉི་ཧོང་གི་བརྩི་མཐོང་ཆེ་ཡ་ཡོད་རེད། ཉི་ཧོང་དམག་ཤོར་པའི་ཁ་ཐུག་ལ་ཁོ་ཉི་ཧོང་བ་བྲོས་ཕྱིན་པ་རེད། འོ་ད་མིའི་ལོ་རྒྱུས་ཐོག་ནས་དེ་འདྲ་ཡོད་རེད། ད་ཡིན་ན་ང་རང་ཚོ་ལ་ད་རབ་འབྲིང་ར་སྟག་བྲག་གཉིས་ཆ་གི་ཅིག་སྤྱན་གི་གཟིགས་ཚད་དེ་སོ་སོ་གི་ནང་ཁུལ་གི་དེ་འདྲའི་ཆ་ངེས་བྱུང་ཡོད་རེད་མ་གཏོགས། ད་དེ་འདྲའི་གི་ཅིག་རྒྱ་ཆེན་པོ་ཟིག་གི་ཐོག་ནས་ང་ཚོ་གོ་སྐབས་ཟིག་ལེན་ཐུབ་ཡོད་མ་རེད། བོད་པ་གི་འཛམ་གླིང་འཁྲུག་ཆེན་གཉིས་པ་གི་སྐབས་གི་ད་བོད་པ་དེ་འདྲའི་འདྲ་བོ་ཅིག་ལྷག་སོང་བ་རེད། ད་ཡིན་ན་ང་ཚོ་ད་ལྟ་མཐའ་མཇུག་འདི་ལ་ང་ཚོ་ཧ་གོ་དགོས་ཡ་ཅིག་ལ་ད་འདི་འདྲའི་འདྲ་བོ་ཅིག་རེད། དམག་གི་གཞུང་ད་ཐབས་སྐྱོ་བོ་ཞེ་པོ་རེད། འབར་མ་གི་དམག་གི་གཞུང་དེ་འཛམ་བུ་གླིང་གི་གཞུང་གི་ནང་གི་སྡུག་སྐྱག་ང་ཚོ་ན་གཞོན་ཚོ་གི་ཧ་གོ་དགོས་ཡ་ཅིག་ལ། གཞུང་ལ་ད་གཞུང་ཅིག་ག་འདྲ་ཅིག་གཞུང་ཡིན་དགོས་གི་རེད། གཞུང་ཡག་ཤོས་ག་འདྲ་རེད་ལབ་ན། ད་དེ་རིགས་ལམ་གི་ཐོག་ནས་ང་ཚོ་ད་ཕི་ལོ་སོ་ཕར་ད་ཆབ་སྲིད་པ་ར་དེ་ཚོ་གི་བཤད་སྟངས་མང་པོ་ཡོད་རེད། རེད་བ། ཡིན་ན་ད་དེ་ཆ་ཚང་ལག་བསྟར་བཏབ་ཐུབ་ཡོད་མེད་དང་། དེ་ཨའི་ཌི་ཡོ་ལོ་ཇི་གི་ཅིག་ལྟ་བ་འདུ་ཤེས་འཛིན་སྟངས་ཡིན་མིན་དེ་ཚོ་གནས་ཚུལ་ལོགས་པ་རེད། ད་ཡིན་ན་ད་ལྟའི་སྐབས་ལ་ང་ཚོ་ཆབ་སྲིད་ཀྱི་ལམ་ལུགས་ཟིག་ལག་བསྟར་བྱས་ཡོང་པའི་བརྒྱུད་རིམ་གྱི་ཁྲོད་ནས། ད་དམངས་གཙོ་ཟེར་ཡ་འདི་ད་ད་ལྟའི་སྐབས་ལ་མིའི་རིགས་ཀྱི་ད་ཡག་ཤོས་ཟེར་ན་མི་འདུག་ད་འདི་མ་ཤེས་འགྲོ་ས་མེད་པ་ཅིག་བདམས་ཡོད་རེད། ད་འདིའི་ཁྲོད་ནས་དམངས་གཙོ་གི་འགལ་བ། དམངས་གཙོ་གི་དགྲ་གཙོ་བོ་དེ། ད་རེད་བ། ད་དམངས་གཙོ་གི་ཁ་གཏད་གཙོ་བོ་དེ་ད་གཞུང་གསུམ་ངོས་འཛིན་བྱེད་དགོས་རེད། གཞུང་གསུམ་དེ། གཞུང་གསུམ་དེ་གང་རེད་ན། ཆོས་སྲིད་ཟུང་འབྲེལ། ཨ་ནི་ད་ཐེ་ཨོ་ཁོ་རེ་སི་སི་སི་ཊེམ། ད་དེར་སྡུག་ཤོས་བརྩི་གི་ཡོད་རེད། དཔེར་ན་ཡོ་རོབ་ཀྱི་དུས་རབས་བར་མ་གི་ཆོས་དཔོན་ཚོ་གི་མཉམ་འབྲེལ་བྱས་པ། དེང་སང་ཨ་རབ་པའི་གི་རྒྱལ་རྒྱུད་དང་ཀུ་རན་དང་འདི་ཚོ་ལ་འབྲེལ་བཏགས་ནས་ཀྱི་ཨ་རབ་ས་ཁུལ་ན་ཅིག་རྒྱལ་རྒྱུད་ཀྱི་དབང་འཛིན་ལམ་ལུགས། རྒྱལ་རྒྱུད་དང་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་ཚོ་ད་གཅིག་པ་བརྩི་གི་ཡོད་རེད། འདིར་སྡུག་སྐྱ་ཞེ་པོ་བརྩི་གི་ཡོད་རེད། ད་ག་ནང་བཞིན་གི་ད་དེའི་ག་རེ་རེད་ཟེར་ན། གཅིག་ནི་ད་ཆོས་སྲིད་ཟུང་འབྲེལ་ལ་ཡིན་ན། མགོ་ནས་ད་ནི་དེ་ཆོས་པ་ཡིན་པའི་རྒྱུ་མཚན་ཙམ་ར་མ་རེད། ད་ཆོས་ལུགས་ཀྱི་ནང་གི་ཀུ་རན་དང་ཏོ་ར་དང་། ད་ཅིག་ནང་པ་ར། ད་ནང་པའི་ནང་ད་ད་ཞེ་དྲག་ཞེ་དྲག་ཅིག་ཉུང་བ་འདྲ་བོ་རེད། ད་དེའི་ནང་གི་ཆོས་ལུགས་ཀྱི་ནང་གི་ཨ་ནི་མི་སྤྱོད་ལས་འདས་པའི་ད་ཚད་གཞི་གི་དེ་ཚོ་མར་འཁྱེར་ཡོང་ནས་རྒྱལ་ཁབ་ཀྱི་ཁྲིམས་བཟོ། ད་འདྲ་མི་འདྲ་བྱས་ནས་ཆོས་སྲིད་ཟུང་འབྲེལ་གྱི་ཞེད་སྣང་ཚ་ཤོས་ཅིག་ད་དེ་ཆགས་སྐོར། དེ་འབའ་སོང་ཙང་དམངས་གཙོ་གི་གཞུང་གི་ནང་གི་དམངས་གཙོ་གི་གཞུང་ཅིག་ལ་དགྲ་གཙོ་བོ་དེ་ཆོས་སྲིད་ཟུང་འབྲེལ་རེད། དེ་ནས་གཉིས་པ་དེ་འདི་རེད་ད། ཨ་ནི་ད་དམར་ཤོག་ར་ནཱ་ཛི་ར་ད་སྔོན་མ་གི་འདི་ཚོ་ལ་ཁ་གཡར་ནས་བཙུགས་ཡོང་རྒྱུ་གི་སོ་པ་ཉུལ་མ་ར་ཉེན་རྟོག་པའི་རྒྱལ་ཁབ་རེད། ད་རྒྱ་ནག་ར་ད་ལྟ་གི་སྐབས་ན་ཨུ་རུ་སུ་གི་ཕུ་ཅིན་གི་གཞུང་ར་འདི་ཚོ་ད་ཁ་གཏད་ཚོགས་པ་ར་ད་སོ་སོ་གི་སྤྱི་ཚོགས་ནང་གི་ཅིག་ཡ་མགོ་ཅིག་འབུར་གི་རེད་བསམ་ན། ཨ་ནི་ཉེན་རྟོག་པ་ར་དེ་ཚོ་གི་ཁྲིམས་འདྲ་མི་འདྲ་བཟོ། གསང་བའི་ལས་ཁུངས་ར་དེ་གི་རྒྱབ་ནས་ལྐོག་གསོད་བྱས་ནས་ཅིག་ད་ཀོ་རི་ཡ་གི་རྒྱག་པ་ར་ད་འདི་ཚོ་བྲིས་རེད། འདི་ལ་ག་རེ་བཟོ་ན། ད་ང་ཚོ་དེ་གི་གཞུང་གི་ཐོག་ནས་ཆོས་སྲིད་ཟུང་འབྲེལ་གྱི་ཅིག་གི་ཞེད་སྣང་ཚ་ཤོས་འདི་དེ་རེད། ད་དེ་ལས་ཀྱང་མངོན་གསལ་དོད་པོ་ཟིག་གང་རེད་ན། ད་དམག་མི་གི་བཙན་བཟུང་བྱས་པ་འདི་རེད་ད། དེ་འབའ་སོང་ད་དེ་རིང་འབར་མ་གི་ནང་ན་བྱུང་འདུག་ད་དམག་མི་གི་བཙན་བཟུང་བྱས་པ་འདི་ཚོ། ད་འདི་ཚོ་འདི་གསུམ་འདི། ད་དམག་མི་གི་བཙན་བཟུང་བྱས་པ་གི་མཇུག་འབྲས་ད་ཁྱེད་ཀྱིས་བཤད་དགོས་ཀྱི་མ་རེད་བ། ད་དེ་ཡིན་པ་སོང་ཙང་དམག་མི་གི་བཙན་བཟུང་བྱས་པ་དང་སོ་བ་ཉུལ་མ་དང་ཉེན་རྟོག་པའི་རྒྱལ་ཁབ་དང་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་སྡུག་ཤོས་རེད། དེ་ཡིན་པ་སོང་ཙང་ད་དེ་རིང་འབར་མ་གི་ས་ཁུལ་ལ་གང་བྱུང་འདུག་ཟེར་ན། ད་ད་ལྟ་གི་དམག་གི་བཙན་བཟུང་བྱེད་རྒྱུ་གི་རྒྱལ་ཁབ་འདི་བྱུང་འདུག་དེ་ཡིན་པ་སོང་ཙང་སྲིད་དོན་གི་རིགས་ལམ་གི་ཐོག་ནས་བལྟས་ན་འདི་ཧ་ཅང་གི་ད་ཐབས་སྐྱོ་བོ་ཅིག་ངོས་འཛིན་བྱེད་དགོས་རེད། དེ་ཡིན་པ་སོང་ད་རྒྱ་ནག་གཞུང་ལ་ཆ་བཞག་ན་འདི་དམག་གི་བཙན་བཟུང་བྱས་པ་ཅིག་རེད་དང་མ་རེད་གི་ཐོག་ནས་ར་ནང་ཁུལ་གི་འགལ་བ་རེད་མདོག་མདོག་བྱེད་དགོས་རེད། ཇོ་བྷའི་ཌེན་འདྲ་དེ་ཚོ་གི་རེད། ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྐད་ཆ་དེ་འདྲས་བཤད་གི་འདུག་བ། སྤྱིར་བཏང་དམངས་གཙོ་གི་གཞུང་དྲག་པོ་གི་ལེན་ཆོག་གི་མ་རེད་ཟེར་ཡ་འདྲ་མ་གཏོགས། ཐད་ཀར་དུ་དམག་གི་ཅིག་བཙན་འཛུལ་བྱས་པ་གི་ཚིག་དེ་བེད་སྤྱོད་གཏོང་གི་ཡོད་པ་མ་རེད། ད་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་ད་ད་འདི་གི་ད་མཐའ་མཇུག་དེ་ལ་ང་ཚོ་ཧ་གོ་དགོས་ཡ་ཅིག་ལ། འབར་མ་གི་གནད་དོན་འདི་ག་བ་འགྲོ་གི་ཡིན་མིན་ནི་ང་ཚོ་ད་ལྟ་ཐག་ཆོད་གི་ཡོད་པ་མ་རེད། ད་ག་རེ་ན་རྒྱལ་སྤྱི་གི་སྟོབས་ཤུགས་འདི་ཚོ་གི་འབར་མ་གི་ས་ཐོག་ནས་ལག་པ་ག་རེ་ག་རེ་འཆང་གི་རེད། ག་རེ་ག་རེ་བྱེད་ས་རེད། དེ་དེ་འབྲེལ་བ་ཡོད་རེད། ད་འབར་མ་གི་ཡུལ་མི་ལ་སྟོབས་ཤུགས་ཅིག་ཡོད་རེད། ད་ད་ལྟའི་སྐབས་ལ། ཁྱད་པར་དུ་གི་འབར་མ་གི་ལོ་15་20་ཟིག་གི་ནང་ཚུད་ན་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ད་ཅིག་རང་དབང་དང་དམངས་གཙོ་གི་མཁའ་དབུགས་ཟིག་ཅིག་འཇིབ་ཡ་གི་འགོ་ཚུགས། དྲ་རྒྱ་ར་དེ་ཚོ་ཅིག་དར་ཏེ་ཡོང་ནས་སྒང་ལ་ན་གཞོན་ཚོ་ར་དེ་ཚོ་ལ་རེ་བ་ཅིག་ཡོད་རེད། ད་ཡིན་ན་འབར་མ་ནང་གི་དཀའ་ངལ་དེ་ངས་ད་ལྟ་བཤད་ནང་བཞིན་ད་ཐ་མག་ནག་པོ་ར་ནག་ཚོང་ར་ད་དེ་ཚོ་གི་རིགས་གི་ན་གཞོན་མང་ཆེ་བ་འཕྲོ་བརླག་བཏང་བཞག་ཡོད་རེད། ང་འབར་མ་གི་ལས་འགུལ་པ་དེ་ཚོ་ངོ་ཤེས་ནས་ཡོད་རེད། ཁོ་རང་ཚོ་གི་སེམས་ཁྲལ་ཆེ་ཤོས་ཅིག་ག་རེ་ན་འབར་མ་གི་ན་གཞོན་ཚོ་ཐ་མག་ནག་པོ་ར་འདི་གི་འཕྲོ་བརླག་བཏང་བཞག་ཡོད། ད་ཨ་རག་ཚོད་མེད་དང་ཐ་མག་ནག་པོ་འཐེན་ད་ཞེའུ་ད་དམག་མི་གི་ད་ད་ལྟ་གི་ངས་སྔོན་ན་བཤད་དམག་མི་གི་གཞུང་དེ་ཚོ་གི་འབར་མ་ཟིན་བསྡད་པའི་ཁ་ད་དེ་ཚོ་སྙིང་རྗེ་ཟིག་སྐྱེ་ཡོད་མ་རེད། གྱེན་ལོག་མ་བྱས་ན་དེ་རེད། དེ་འབའ་ཞིག་ནི་རྒྱ་ཆེའི་མི་མང་ལ་ད་རབ་བཟོ་ཅིག་ད་ང་རང་ཚོ་བོད་པ་ཚོ་ཆ་བཞག་ན་མི་མང་རབ་བཟོ་ཅིག་ཡ་ལ་ལྷ་སྒྲུང་བེད་སྤྱོད་བཏང་གི་ཡོད་ར། ཁོ་རང་ཚོའི་མི་མང་རབ་བཟོ་ཅིག་ཡ་ལ་ཐད་ཀར་དུ་ཐ་མག་ནག་པོ་ར་དུག་ཉ་ཐ་ཆང་འདི་བེད་སྤྱོད་བཏང་ནས་ད་ན་གཞོན་མང་ཆེ་བ་འབར་མ་ནང་ན་འཕྲོ་བརླག་འགྲོ་བསྡད་ཡོད་ད། ད་ཡིན་ན་ད་འབར་མ་ནང་ན་ད་ལྟ་ལྟ་ཡོང་དུས་སྒང་ལ་ཅིག་ལས་འགུལ་ཅིག་དྲང་ཕྱོགས་ཀྱི་ལངས་ནས་ཅིག་དེའི་དྲག་པོའི་གཞུང་ལ་ངོ་རྒོལ་བྱས་ནས་གི་ད་སྟོབས་ཤུགས་ཅིག་ཡོད་རེད། མི་མང་གི་ངོ་རྒོལ་དེ་ཤུགས་ཆེན་པོ་ཡོང་གི་རེད། ད་ཡིན་ན་མི་མང་གི་ངོ་རྒོལ་འདི་ཕྱོགས་གཅིག་ལ་འདུས་ནས་འདི་ཆབ་སྲིད་ཀྱི་སྟོབས་ཤུགས་ཅིག་ཆགས་ནས་ད་ལྟ་གི་དྲག་པོ་གི་གཞུང་དེ་མར་ཕུད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ན་ད་དེའི་དཀའ་ངལ་མང་པོ་ཅིག་ག་གདོང་ལེན་བྱེད་དགོས་རེད། ད་གལ་ཆེ་ཤོས་དེ་དེ་འདྲའི་གི་འགོ་ཁྲིད་ཅིག་ཡོད་མེད་དེ་རེད། འབར་མ་ནང་ལ། ད་ཆབ་སྲིད་ཀྱི་ལས་འགུལ་ཡིན་པའི་ཁ་ཐུག་ལ་ད་འགོ་ཁྲིད་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་རེད། ད་སྔོན་མ་ལོ་མང་པོ་ཅིག་ལ་རྒྱལ་ཁབ་ཕྱི་ནང་གཉིས་ཆ་ནས་ལྷ་སྒྲུང་བཟོ་ནས་ཡོང་བའི་ནང་བཞིན་གྱི་ཅིག་བཟོ་རྒྱུ་དེ་ཨན་སང་སུ་ཅི་རེད། ཨན་སང་སུ་ཅི་ད་ལྟ་མི་མང་ནང་ན་རྒྱབ་སྐྱོར་ཡག་པོ་ཡོད་རེད་ཨན་སང་སུ་ཅི་ལ། ཡིན་ན་ད་ཨན་སང་སུ་ཅི་གི་མཚན་སྙན་གྲགས་དེ་རྒྱ་ནག་ལ་ངན་འབྲེལ་གྱིས་རོ་ཧིན་ཇ་གི་མི་རིགས་ཀྱི་ཐོག་ལ་གཞུང་གི་དྲག་གནོན་བྱིན་པ་དེའི་ཐོག་ལ་མིས་སྐད་ཆ་ཡག་པོ་མ་བཤད་བྱས་ནས་ཨན་སང་སུ་ཅི་གི་ད་ཁྱོན་ནས་ཡོང་ནས་བཤད་ན་ཨན་སང་སུ་ཅི་གི་གདོང་པ་དེ་ད་སྔོན་མ་ནང་བཞིན་གི་མཛེས་མ་ཅིག་ཡོད་མ་རེད། རྒྱལ་སྤྱིའི་ཐོག་ལ་བསྟན་ཆོག་ཆོག་ཅིག་ཨན་སང་སུ་ཅི་གི་རྟགས་མ་ར་མང་པོ་ཕྱིར་འཐེན་བྱས་ཚར་རེད། ད་ད་རེས་དམག་མི་གི་དྲག་པོའི་གཞུང་གི་གྱེན་ལོག་ཅིག་བྱས་ནས་སྒང་ལ་ད་ཨན་སང་སུ་ཅི་ཟིན་ཚར་རེད། ཡང་གདུང་སེམས་མཉམ་སྐྱེད་ཅིག་བྱེད་གི་ཡོད་རེད་མ་གཏོགས་ཨན་སང་སུ་ཅི་ར་འདི་ཚོ་ག་རེ་ཡིན་པ་མི་མང་གི་ཧ་གོ་ཚར། དེ་ཡིན་པ་སོང་ཙང་ད་འབར་མ་གི་ནང་ལ་དངོས་གནས་རེ་བ་རྒྱབ་ས་གི་འགོ་ཁྲིད་ཡག་པོ་ཅིག་ཐོན་ཐུབ་གི་ཡོད་རེད་མ་རེད། ད་དེ་དཀའ་ངལ་རེད། ད་གལ་སྲིད་ཨན་སང་སུ་ཅི་ལ་རེ་བ་ཅིག་བརྒྱབ་པ་ཡིན་ན་ཨན་སང་སུ་ཅི་ལོ་75་སླེབས་ཚར་རེད། གཟུགས་པོ་ར་ཞེ་དྲག་བདེ་བོ་ཡོད་མ་རེད། ཀི་ལོ་40་མ་ཤི་ཡོད་མ་རེད་གཟུགས་པོ་ལ། ན་ནིང་སྔོན་མ་གཤག་བཅོས་ཅིག་བྱས་ཚར་རེད། ཨ་ནི་ད་ག་ནང་བཞིན་གི་ད་སྤྱན་ར་མིག་ར་ཡག་པོ་མཐོང་གི་ཡོད་མ་རེད་ཟེར་སྐོར་ད་དེ་ཅིག་གཤག་བཅོས་བྱས་དེ་འདྲས་བྱས་ཡོད་རེད། ད་དེ་ཡིན་པ་སོང་ཙང་ཨན་སང་སུ་ཅི་ད་ལོ་དང་གཟུགས་པོ་གི་གནས་སྟངས་གི་ཐོག་ནས་ལྕོགས་མིན་གི་ད་སྔོན་མ་ལོ་རབས་70 70 80 ད་ལོ་རབས་80 90་ནང་ལ་ད་ཨན་སང་སུ་ཅི་མཛེས་མ་ཡོད་རེད། ལས་འགུལ་ནང་ནས་ཧུར་པོ་ཡོད་རེད། ད་རྒྱལ་སྤྱི་གི་རོགས་པ་བྱས་རེད། ད་གང་ལྟར་ཡག་པོ་བྱུང་བ་རེད། ད་ད་ལྟ་ཕྱོགས་གང་ཐད་ནས་ཨན་སང་སུ་ཅི་གི་ཨན་སང་སུ་ཅི་ག་རེ་ཡིན་པ་ཧ་གོ་ཚར། འབར་མ་ག་རེ་ཡིན་པ་ཧ་གོ་ཚར། དེ་ནས་མོ་གཟུགས་པོ་ལྕོགས་མི་ལྕོགས་དེ་རེད། དེའི་སྟབས་ཀྱིས་ད་ཨན་སང་སུ་ཅི་གི་པར་ཊི་འདི་མ་འོངས་པ་ན་ཡང་བསྐྱར་འབར་མ་དེ་ཅིག་ཡག་པོ་ཅིག་བཟོ་ཐུབ་མིན་དེ་ར་ད་ད་ལྟ་རྒྱལ་སྤྱིའི་ཐོག་ནས་རྩོད་གཞི་ཆགས་འདུག་ཡིན་ན་ར་ད་ང་རང་ཚོ་གི་ཧ་གོ་དགོས་ཡ་ཅིག་ལ་ད་འབར་མ་ག་རེ་ཡིན་མིན་ན་མ་བལྟས། ད་ང་རང་ཚོ་གི་བོད་པ་ཚོ་གི་འབར་མ་གི་གནས་ཚུལ་འདི་སྟེང་གི་ནས་ཧ་གོ་དགོས་ཡ་ཅིག་ལ། ང་ཚོ་ཨེ་ཤི་ཡ་གི་རྒྱལ་ཁབ་འདི་ཚོ་ཆབ་སྲིད་ཐོག་ནས་བཤད་ན་ཨེ་ཤི་ཡ་གི་རྒྱལ་ཁབ་འདིའི་གྲས་འདི་བོད་པ་གི་ཤི་གསོན་དང་འབྲེལ་བ་ཡོད་རེད། ངས་དེ་རིང་ཤེས་ན་མ་ཤེས་ན་ན་གཞོན་ཚོ་ལ་འདིའི་སྐོར་ཅིག་ཡ་མ་ཅིག་སྐད་ཆ་རིང་པོ་འདྲ་བོ་རྒྱ་ཆེ་བོ་འདྲ་བོ་ད་ཅིག་དེ་འདྲས་ཅིག་བཤད་དགོས་ཡ་རྒྱུ་མཚན་ག་རེ་ན་ང་ཚོ་ལོ་ཆུང་ཆུང་ན་གཞོན་ཚོ་གི་འདིའི་ངས་བཤད་རྒྱུ་དེ་རང་རིགས་ལམ་ཅིག་གི་སྒོ་ཕྱེ་བ་ཙམ་ཟིག་ད་རྣམ་པ་ཚོ་གི་འདིའི་ནང་ནས་དབྱེ་ཞིབ་མང་ཟིག་བྱེད་དགོས་རེད། གལ་ཆེ་ཤོས་དེ་ག་རེ་རེད་ན་ང་ཚོ་བོད་པ་ལ་འབར་མ་རིག་པ། ཐའི་ལེན་ཌི་རིག་པ། ཉི་ཧོང་རིག་པ། ར་ཤི་ཡ་རིག་པ། ད་རྒྱ་གར་རིག་པ་ད་ཡིན་པར་འདིའི་ཐོག་གི་ན་གཞོན་ཚོ་གི་སློབ་སྦྱོང་བྱེད་དགོས་ཡ། ན་གཞོན་ཚོ་གི་དང་བླངས་བྱས་ནས་ཀྱི་ཨེ་ཤི་ཡ་གི་རྒྱལ་ཁབ་འདི་ཚོ་ན་སློབ་གྲྭ་ཡག་པོ་ཡོད་རེད། འདི་ཚོའི་ནང་ལ་སློབ་གྲྭ་གི་སི་ཀོ་ལར་ཤིབ་ར་དེ་ཨ་རག་གི་དེ་འདི་འགྲོ་ཡ། དེ་ང་ཚོ་འཐབ་རྩོད་བྱེད་དགོས་ན་འདི་འབྲེལ་བ་ཡོད་རེད། བོད་ཀྱི་ཤི་གསོན་མ་འོངས་པ་ན་གལ་ཆེ་ཤོས་ཅིག་ཨེ་ཤི་ཡ་གི་རྒྱལ་ཁབ་ཚོ་འབྲེལ་བ་ཡོད་རེད། ངས་ད་ལྟ་གོང་ནས་ཞུས་པ་ནང་བཞིན། གལ་སྲིད་བོད་རང་བཙན་ལ་མ་འོངས་པ་རྒྱབ་སྐྱོར་ཅིག་འཚོལ་དགོས་ཀྱི་ཡོད་ན། བོད་ཀྱི་འཐབ་རྩོད་ལ་དངོས་གནས་དྲང་རྒྱབ་སྐྱོར་བྱེད་དགོས་ན། འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་ནི་ཉི་ཧོང་ཕམ་པ་རེད། ཡིན་ན་ད་ལྟ་ཉི་ཧོང་སྟོབས་ཤུགས་ཆེན་པོ་རེད། ཉི་ཧོང་གིས་ང་ཚོ་རོགས་པ་100%བྱེད་སྲིད་ཀྱི་རེད། ད་ལྟ་ཉི་ཧོང་གིས་ང་རང་ཚོ་ཙམ་མ་ཡིན་པའི་ཤིན་ཅང་གི་ཨ་ནི་ཨུ་གུར་གི་ལས་འགུལ་བ་ཚོ་རྒྱབ་སྐྱོར་ཞེ་དྲག་ཡོད་རེད། རྟེན་གཞི་ཡག་པོ་བཙུགས་ཡོད་རེད། ཨ་ནི་ནང་སོག་གི་ལྷོ་སོག་གི་ལས་འགུལ་བ་ཚོ་རྒྱབ་སྐྱོར་ཡག་པོ་བྱེད་ཀྱི་ཡོད་རེད། ད་ཐའེ་ཝན་དང་ཧོང་ཀོང་ལ་ཉི་ཧོང་ལ་རྒྱབ་སྐྱོར་ཡག་པོ་ཡོད་རེད། ཉི་ཧོང་གི་བཙན་བྱོལ་གཞུང་དེ་ར། ཉི་ཧོང་མ་རེད། ཐའེ་ཝན་གི་བཙན་བྱོལ་གཞུང་དེ་ར་ཧ་ལམ་དང་པོ་འདི་ནས་བཙུགས་པ་ཡིན་བསམ་སོང་། ཉི་ཧོང་ནས་བཙུགས་ཀྱི་ཡོད་རེད། འཇར་པན་ནས། དེ་ཡིན་པ་སོང་ཙང་མ་འོངས་པ་ན་ཉི་ཧོང་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་རེད། ཉི་ཧོང་ལོ་རྒྱུས་ཐོག་ནས་གལ་ཆེན་པོ་རེད། འཛམ་གླིང་འཁྲུག་ཆེན་དང་པོ་གི་སྔོན་རྒྱལ་ཁམས་13པ་ནས་ད་ཡང་སྟོབས་ཤུགས་མང་པོ་ཟིག་གི་དབྱིན་ཇི་ཕ་ར་པི་མན་ཇི་ཡ་པི་ར་ཤི་ཡ་གི་སོ་པ་ཉུལ་མ་ཚོ་བར་ལ་ཚུད་བསྡད་པའི་ཁ་ཐུག་ལ། ཨ་ནི་ང་ཚོ་ཉི་ཧོང་ལ་འབྲེལ་བ་ཡག་པོ་བྱེད་མ་ཐུབ་པ་རེད་མ་གཏོགས། ཉི་ཧོང་གི་གོང་མ་ར་ཨ་ནི་དེ་ཚོ་གི་ངོས་ནས་རྒྱལ་ཁམས་13པ་གདན་འདྲེན་བྱས། ཉི་ཧོང་གི་གོང་མ་གི་འོག་གི་ད་དབུ་བློན་དྲག་པོ་གི་སྡེ་ཚན་གི་དབུ་བློན་ཆེ་ཤོས་དེ་གི་ཨ་ནི་རྒྱལ་ཁམས་13པ་ལ། ཨ་ནི་རྒྱལ་ཁམས་13པ་ད་ཕ་གི་ལ་པེ་ཅིན་ནས་ཅིག་བཞུགས་དགོས་བྱུང་བ་རེད་བ། མ་པེ་ཅིན་ན་བྲོས་ཟིན་ན་རེད། ད་དེ་མ་པེ་ཅིན་ན་འགྲོ་ནས་ཅིག་ཨ་ནི་སྐབས་དེ་རིང་སྒང་ལ་ཉི་མ་84ཅིག་ལ་ཨ་ནི་པེ་ཅིན་ནས་ད་ཕྱག་བཞུགས་གནང་བ་རེད། དེའི་ཁ་ཐུག་ལ་ཕྱི་རྒྱལ་གི་གཞུང་ཚབ་མི་སྣ་མང་པོ་རྒྱལ་ཁམས་13པ་ལ་ད་མཇལ་འཕྲད་གནང་ཡོད། དེའི་ནང་གི་གཞུང་ཚབ་མི་སྣ་གི་ནང་གི་ཆེས་ཨ་ནི་རྒྱལ་ཁམས་13པ་མཇལ་ཁ་ཞུས་ནས་གི་ནང་གི་མང་ཤོས་དེ་ཨ་ནི་ཉི་ཧོང་གི་མི་ཆགས་ཡོད། ཉི་ཧོང་སྐབས་དེ་རིང་སྒང་ལ་བོད་པ་ཡིན་ཡོད་རེད། འཛམ་གླིང་འཁྲུག་ཆེན་དང་པོ་མ་བྱུང་སྔོན་ནས་ཉི་ཧོང་ཞེ་དྲག་བོད་པ་ལ་ཡིན་ཡོད་རེད། སྐབས་དེ་རིང་སྒང་ལ་ཡིན་ན་ཉི་ཧོང་གི་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཡག་གི་རྣམ་པ་གསལ་བོ་ཡོད་རེད། རྒྱལ་ཁམས་13པ་ལ་ག་རེ་གནང་ཡོད་རེད་ན། ཉི་ཧོང་གི་གོང་མ་གི་དབུ་བློན་ད་དྲག་པོའི་སྡེ་ཚན། ད་གོང་མ་གི་ད་སྐབས་དེ་ནི་གོང་མ་གི་དབང་ཆ་ཆེ་ཤོས་ཁོ་རེད། ཁོ་གི་རྒྱལ་ཁམས་13པ་ལ་མེ་མདའ་རྔམ་པ་སྤྲད་ཡོད་རེད། མེ་མདའ་ཐུང་ཐུང་དེ་ཨ་ནི་ཕྱག་རྟགས་སྤྲད་ཡོད་རེད། ད་ག་ནང་བཞིན་གི་ཨ་ནི་འདི་སྤྲད་ཡོད་རེད། མདའ་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད། མེ་མདའ་ད་པུ་ཤི་ཏོ་རེད་བ། དེ་གི་ཐོག་ནས་ག་རེ་ན་རྒྱལ་ཁབ་དྲག་པོ་གི་རྩོད་ལེན་བྱེད་དགོས་ཡ་དང་ཉི་ཧོང་གི་རྒྱབ་སྐྱོར་བྱེད་གི་ཡིན་པ་དེ་རྣམ་པ་དེ་འདྲས་གི་ད་དེ་ང་ཚོ་བརྡ་རེད་བ། དེ་འདྲས་བཏང་ཡོད་རེད། ད་ག་ནང་བཞིན་གི་ད་ང་ཚོ་རྒྱལ་བ་14པ། ཏཱ་ལའི་བླ་མ་སྐུ་ཕྲེང་14པ་རྒྱ་གར་ནང་ལ་སྐྱབས་བཅོལ་སླེབས་ནས། རྒྱ་གར་གི་ད་ཡག་པོ་བྱས་ཟིན་ན་བྱས་རེད། ཡིན་ན་རྒྱ་དཀར་ནག་གི་དམག་འཁྲུག་62ལོ་བྱུང་རག་ཟིག་བར་དུ་རྡ་རམ་ས་ལ་ར་མ་སུ་རི་གི་རིའི་སྒང་དུ་ནས་བཞུགས་དགོས་བྱུང་ཡོད་རེད། ད་དོན་དག་དེ་རེད། དེ་ནས་ཅིག་ད་རྒྱ་དཀར་ནག་གཉིས་ཆ་ཐད་ཀར་གདོང་ཐུག་བརྒྱབ་ཡོང་ནས། ད་ཇོ་ཧ་ར་ནེ་རུ་ར་དེའི་ད་ལྟ་གི་འདི་ཚོ་གི་སྲིད་ཇུས་དེ་འབོ་ལུག་ཡོང་ནས་སྒང་ལ། ཧིན་དི་ཅི་ནས་བའི་བའི་ཟེར་ཡ་གི་སྲིད་ཇུས་འབོ་ལུག་ཨ་ནི་པན་ཆི་ཤེལ་གི་ཁོངས་མ་འཁྱོལ་རྩིས་མེད་དང་། དེའི་སྐབས་ལ་ནི་ཏཱ་ལའི་བླ་མ་རྒྱལ་བ་སྐུ་ཕྲེང་14པ་ཨ་ནི་ད་ཅིག་རྒྱ་གར་ནང་ནས་ཕྱི་ལོགས་ལ་ད་ཁྱབ་བསྒྲགས་བྱེད་ཡ་གི་ཕེབས་ཡ་གོ་སྐབས་བྱུང་བ་རེད། སྐབས་དེ་རིང་སྒང་ལ་རྒྱལ་བ་སྐུ་ཕྲེང་14པ་འདི་རྒྱ་གར་གི་ས་ཐོག་ནས་ཕྱི་ལོགས་ལ་གདན་འདྲེན་བྱས་ཕེབས་ས་དང་པོ་དེ་ཉི་ཧོང་རེད། ད་ཐའི་ལེན་ཟིག་ལ་ཅིག་བརྒྱུད་ནས་དེའི་སྔོན་ན་ཐའི་ལེན་ཟིག་ལ་ཅིག་འགྲོ་ཡོད་ཟེར། ད་ཐའི་ལེན་གི་དེ་གལ་ཆེན་པོ་ཟིག་མ་རེད། གལ་ཆེ་ཤོས་དེ་ཉི་ཧོང་གི་གདན་འདྲེན་ཞུས། ཉི་ཧོང་གི་གདན་འདྲེན་ཞུས་ཕ་གི་ནས་ཡག་པོ་བྱས། ཨ་ནི་དེ་ཅིག་ཡོང་ནས་གང་རྒྱལ་སྤྱི་གི་སྒོ་ཅིག་ཕྱེ། ཨ་ནི་ག་ལེ་ག་ལེ་ག་ལེ་ནས་ཕྱི་ལོགས་ལ་འགྲོ་ཡ་འགོ་ཅིག་བཙུགས། ཨ་ནི་ཨ་རིའི་སྲིད་འཛིན་ད་ལྟ་གི་བུ་ཤི་གི་མཇལ་འཕྲད་ཅིག་གནང་རེད་བ། དེའི་སྐབས་ནས་བཟུང་སྟེ་ཨ་ནི་ད་རྒྱལ་ཁབ་གི་སྲིད་འཛིན་རིམ་པ་གི་མཇལ་འཕྲད་གནང་ཡ་གི་འགོ་ཅིག་བཙུགས་རེད། འོ་དེ་འདྲའི་འདྲ་བོ་བྱས་ནས་ཉི་ཧོང་གི་ང་ཚོ་རྒྱབ་སྐྱོར་བྱེད་ཡ་དེ་ཁྱོན་ནས་ཨ་ནི་བློ་ཡོད་མ་རེད། དེ་ཡིན་པ་སོང་ཙང་མ་འོངས་པ་བོད་པ་ན་གཞོན་ཚོ་གི་ཨ་ནི་ཆབ་སྲིད་ལ་དོ་སྣང་ཡོད་ནི་དེ་ཚོ་གི་ད་འདི་ཚོ་གི་ས་ཁུལ་འདི་ནས་སི་ཀོ་ལར་ཤིབ་རག་གི་འདུག་མི་འདུག་དང་རོགས་སྐྱོར་འདྲ་དེ་ཚོ་རག་གི་འདུག་མི་འདུག་འདི་ཚོ་ལ་དོ་སྣང་བྱེད་དགོས་རེད། ད་ག་ནང་བཞིན་གི་སྔོན་མ་ང་ཚོ་ལོ་རྒྱུས་ཐོག་ལ་ཡ་ར་ཅིག་ལྟ་ན་འདི་ཡོད། རྒྱ་ལོ་དོན་གྲུབ་གི་ལོ་རབས་70་80པའི་ནང་ལ། 70པའི་ནང་རེད། ད་ང་ཚོ་ལོ་སྒྲིག་འཛུགས་ར་དེ་འཐོར་དེ་འདྲས་ཀྱི་རྒྱ་ནག་ར་ཨ་རིའི་གི་བར་ལ་འབྲེལ་བ་འདྲ་བོ་ཅིག་བྱུང་། ཁོལ་ཌི་ཝར་གི་ཁ་ཐུག་ད་སྔོན་དུ་བ་ལ་ཨ་ནི་རྒྱ་ལོ་དོན་གྲུབ་ཁོ་དེ་ལྡི་ལི་ན་ཡོད་པའི་ཁ་ཐུག་ལ་ར་ཤི་ཡ་གི་མི་དེ་འདྲས་ཁོའི་རྩ་ལ་ང་ཡོང་ནས་ཀྱི་ག་རེ་ལབ་སྐོར་ན། བོད་རང་བཙན་ལ་དངོས་གནས་དྲང་ནས་ཁྱེད་ཚོ་རྒྱབ་སྐྱོར་ཅིག་དགོས་ན། རྒྱ་མཚོའི་ཕ་མཐའ་ན་ཡོད་པའི་ཨ་རི་དང་དབྱིན་ཇི་དང་དེ་ཚོ་གི་རོགས་པ་ཟིག་བྱེད་ཟེར་ཡ་དེ་ད་སྒྲུང་བཤད་གི་ཡོད་རེད། དངོས་གནས་བོད་རང་བཙན་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ན། ཨ་ནི་ང་ར་ཤི་ཡ་ལ་འབྲེལ་བ་བྱེད་ར། ར་ཤི་ཡ་གི་ཁྱེད་ཚོ་འབྲེལ་བ་དངོས་གནས་བོད་རང་བཙན་ལ་ཁ་ཡོད་ལག་ཡོད་ཀྱི་འབྲེལ་བ་བྱེད་ཀྱི་རེད། ཨ་ནི་རྒྱ་ལོ་དོན་གྲུབ་ཀྱིས་ཁོ་དེ་ལབ་པ་དང་། ཨ་ནི་ཁོ་ཅིག་མི་ཁ་ཤས་ཟིག་བཏང་ཡ་གི་འཆར་གཞི་བྱིན་པ་དང་ལབ་གི་འདུག་ད་དེའི་ཐོག་ནས་དངོས་གནས་བཤད་ན་རྒྱ་ལོ་དོན་གྲུབ་ཀྱི་སྐད་ཆ་དེ་ག་རེ་རེད་ཟེར་ན། རྒྱ་ལོ་དོན་གྲུབ་ག་རེ་བཤད་མིན་ན་མ་དེ་ར་ཤི་ཡ་ལ་དེ་འདྲའི་གི་འཆར་གཞི་ཡོད་པ་100%རེད། ད་ད་ལྟའི་སྐབས་ལ་ར་ཤི་ཡ་དང་ཅིག་རྒྱ་ནག་འདྲ་བོ་ཅིག་རྒྱལ་སྤྱིའི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། ཅིག་མཐུན་ཕྱོགས་འདྲ་བོ་ཅིག་ཆགས་ཟིན་ན་མི་འདུག་འདི་འདྲས་བྱས་ནས་གཅིག་གཅིག་གི་རྒྱབ་ལ་ལངས། ད་ཕུ་ཅིན་འདྲ་ཞི་ཅིན་ཕིང་འདྲ་འདི་ཚོ་ཨ་ནི་ཅིག་མི་རིགས་རིང་ལུགས་ར་དེ་འདྲས་གི་ཅིག་ག་རེ་ཟེར། ད་ལག་ཆ་བྱས་ནས་རྒྱལ་ཁབ་སྐྱོང་ནས་དེ་རེད་བ། དེ་ཡིན་པ་སོང་ཙང་ད་ལྟ་ར་ཤི་ཡ་བརྟན་པོ་ཅིག་མ་རེད། ཡིན་ན་ཕུ་ཅིན་ཤི་གི་རེད། ཞི་ཅིན་ཕིང་ཤི་གི་རེད། ར་ཤི་ཡ་ར་རྒྱ་ནག་གཉིས་ཆ་རྩོད་གཞི་མང་པོ་ཡོད་རེད། དེ་ཡིན་པ་སོང་ཙང་ར་ཤི་ཡ་གི་མ་འོངས་པ་ན་དངོས་གནས་ཨུ་རུ་སུ་གི་ང་ཚོ་ལ་རྒྱབ་སྐྱོར་བྱེད་ཐུབ་ཡ་གི་ནུས་པ་ཡོད་རེད། དེ་ཡིན་པ་སོང་ཙང་བོད་ཀྱི་འཐབ་རྩོད་ལ་ཕ་གི་བྱེད་དགོས་ན། ཨ་ནི་ང་ཚོ་རྒྱལ་ཁབ་འདི་ཚོ་ལ་དོ་སྣང་བྱེད་དགོས་རེད། ད་ནང་རྒྱ་གར་ཡིན་པ་རེད། རྒྱ་གར་ང་ཚོ་གི་ད་ལྟ་རྒྱ་དཀར་ནག་གཉིས་ཆ་ཐུག་དར། དེ་ཡིན་པ་སོང་ཙང་ངས་ག་རེ་བཤད་དགོས་ན། ཨེ་ཤི་ཡ་ནི་རྒྱལ་ཁབ་ཀྱི་གནས་སྟངས་ལ་འགྱུར་བ་འགྲོ་བའི་ཁ་ཐུག་ལ་ང་ཚོ་གོ་སྐབས། ཆབ་སྲིད་ཀྱི་གོ་སྐབས་མང་ཆེ་བ་ཨེ་ཤི་ཡ་ལ་དོ་སྣང་སྤྲད་དགོས་རེད། ད་མི་ཚེ་སྐྱེལ་ས་དང་སློབ་སྦྱོང་བྱེད་ས་དང་། སར་ཊི་ཕི་ཀེ་ཊི་སློབ་གྲྭ་གི་ལག་འཁྱེར་རྫིག་པོ་ལེན་ས་དང་། དེ་ནས་ཅིག་ད་བརྒྱུད་ལམ་ཁག་ལ་ཨ་ནི་ཅིག་ད་ག་རེ་ཟེར་རེད། ཨ་ནི་ཤོ་ཨབ་བྱེད་ས། ཁྱབ་བསྒྲགས་ཟེར་ན་མི་འདུག་དེ་མོ་དེ་བྱེད་ས་དབྱིན་ཇིའི་ལུང་པ་ཡག་པོ་ཡོད་རེད། ང་འདྲ་བོ་ཡིན་ན་ད་ཕྱི་རྒྱལ་ལུང་པ་ཞིག་ན་བསྡད་ཡོད་རེད། སྐྱིད་པོ་འདྲ་ཟིག་འདུག་ཡིན་ན་འདི་ང་ཚོ་ཆབ་སྲིད་ཀྱི་མི་ཚེ་སྐྱེལ་ས་རེད་མ་གཏོགས། ཆབ་སྲིད་ཀྱི་ཐོག་གི་ང་ཚོ་དངོས་གནས་ཕོ་ཀ་སི་དོ་སྣང་དངོས་གནས་བྱེད་ས་དེ་ཨེ་ཤི་ཡ་རྒྱལ་ཁབ་ཚོ་ཡིན་དགོས་རེད། དེ་ཡིན་པ་སོང་ཙང་ད་ཐེ་ལན་ནས་ག་རེ་བྱུང་སོང་། འབར་མ་ནས་ག་རེ་བྱུང་གི་འདུག་ཨ་ནི་རྒྱ་དཀར་ནག་གི་འགྱུར་བ་གནས་ཚུལ་ག་རེ་འགྲོ་གི་འདུག་ད་ད་ག་ནང་བཞིན་ཧོང་ཀོང་གི་གནས་ཚུལ་ག་རེ་རེད། ད་འདི་ཧ་ཅང་གལ་ཆེན་པོ་རེད། ཨ་རི་ནས་རོགས་དངུལ་ག་ཚོད་རག་ཤག་དབྱིན་ཇི་ནས་ང་ཚོ་སྐྱབས་བཅོལ་རག་གི་འདུག་མི་འདུག་ཧྥ་རན་སི་ར་སུད་སི་ར་འདི་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ང་ཚོ་ཅིག་གློད་གི་འདུག་མི་འདུག་ཟེར་ཡ་དེ་ཁ་གསོ་ཁ་གསོ་རེད། ཡིན་ན་གལ་ཆེ་ཤོས་དེ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་རིང་གི་ལབ་བཤད་ལུང་བཤད་དེ་སྤྱིར་བཏང་གི་ཆ་ནས་རྒྱུན་རིང་པོ་ཞིག་ནས་རྦད་དེ་རྙོག་སོང་། ཡིན་ན་ད་དེ་གི་ཅིག་ད་ད་ལྟའི་སྐབས་ལ་བོད་པ་ཚོ་གསུམ་བཅུའི་དུས་དྲན་འདྲ་འདི་ཚོ་ཁ་ཐུག་ལ་ངས་གང་འདི་ཤེས་པ་ནང་བཞིན་ཅིག་ཆབ་སྲིད་ཀྱི་སྐོར་ལ་མི་མང་གི་ཅིག་ལྟ་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཐུགས་ཕན་གསོས་ནས་ཟིག་ལ་ཅིག་ཟེར་ཡ་གི་རེ་བ་ཡིན། ཨ་ནི་ད་འདིའི་ནང་ནས་གསལ་བོ་མ་བྱུང་བ་དང་ལོ་རྒྱུས་ཀྱི་མི་སྣ་ར་དེ་ཚོ་གོ་རིམ་འཆོལ་སོང་བ་དང་དེ་འདྲའི་བརྒྱ་ཆ་100་ཡོད་རེད། སྐད་ཆ་རིང་པོ་ཞེ་པོ་ཆགས་ཚར་རེད། ཨ་ནི་དེ་འདྲ་ཡིན་ནི་སྒང་ལ་མི་མང་གི་ཨ་ནི་ངའི་དྲ་རྒྱ་གི་འདིའི་འོག་ལ་ངའི་དྲ་ཐོག་བཞག་གི་རེད་བ། ངོ་དེབ་དང་ཨ་ནི་ཡུ་ཊུབ་གཉིས་ཆ་ནང་ལ་བཞག་གི་རེད། དེ་བྱས་ནས་འོག་ལ་མཆན་འདེབས་རོགས་བྱེད། ཨ་ནི་ང་ཚོ་དེ་དང་འབྲེལ་བའི་བརྗོད་གཞི་རང་གི་ཐོག་ལ་བསྐྱར་དུ་བགྲོ་གླེང་བྱས་ནས་ང་ཚོ་ཁ་གསབ་བྱེད་དགོས་ཡ་དེ་འདྲ་ཡོད་ན་དེ་བྱེད་ཆོག་གི་རེད། ཨོ་ད་དེ་འདྲའི་འདྲ་བོ་ཅིག་ཡིན། ཐུགས་རྗེ་ཆེ། ཐེངས་འདིའི་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།